འཛམ་བུ་གླིང་གི་ཁར་ཚུགས་པར་ད། ཆབ་སྲིད་ལམ་ལུགས་ཀྱི་དམངས་གཙོའི་ཆབ་སྲིད་ལམ་ལུགས་ཀྱི་སྒྲིག་འཛུགས་དེ་ན་མི་འདུག་དེ་གི་སྒྲིག་ཁྲིམས། གང་ཟག་གི་དབང་སྒྱུར་མིན་པ་ཁྲིམས་ཀྱི་དབང་སྒྱུར་ཡིན་པའི་སྤྱི་ཚོགས་ཀྱི་ལམ་ལུགས་ཅིག་ཡོད་པ། འདིའི་སྤྱི་ཚོགས་ཀྱི་ལམ་ལུགས་འདི་དེང་རབས་དམངས་གཙོའི་ཆབ་སྲིད་ཀྱི་ལམ་ལུགས་ཀྱི་སྒྲོམ་གཞི་འདི་གསར་གཏོད་གནང་ནས། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་གསར་གཏོད་ཁར་ཚུགས་པར་གསར་དུ་བཙུགས་གནང་བ་དང་། ད་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་རིམ་པས་ཨ་ནི་མིང་དོན་མཚུངས་པའི་དེང་རབས་ཀྱི་ཨ་ནི་དམངས་གཙོའི་ཨ་ནི་ཁྲིམས་བཟོ་ལྷན་ཚོགས་ཀྱི་དམངས་གཙོའི་ཁྱད་ཆོས་དང་ཁྲིམས་བཟོ་ལྷན་ཚོགས་ཀྱི་ངོ་བོ་ཅིག་ལ་བསྒྱུར་གནང་མཛད་པ། ད་ག་ནང་བཞིན་གྱི་ཨ་ནི་རིམ་པས་ང་ཚོ་བོད་མི་མང་གི་དངོས་སུ་ཨ་ནི་ཁར་ཚུགས་པར་བདམས་ཐོན་བྱས་པའི་མི་མང་གི་འོས་འདེམས་བྱས་པའི་དབུ་ཁྲིད་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་དབང་ཡོངས་རྫོགས་པ་རྩིས་སྤྲོད་གནང་ཐུབ་པ་རེད། དེ་ནས་དེ་སྐྱབས་མགོན་རིན་པོ་ཆེ་གི་འདིའི་སྐབས་ལ་བཀའ་སློབ་ག་རེ་གནང་བར་རང་ཉིད་མྱིང་དུ་བཏགས་པའི་འདོད་པའི་དོན་དེ་འགྲུབ་ཀྱི་ཡོད་ཟེར་ཁོང་རང་འགྲུབ་སོང་གསུང་གི་ཡོད། ད་ཆ་ཚང་ཟིག་ད་གསུང་གི་ཡོད་མ་རེད། ད་དེ་གི་ཆ་ཤས་ཅིག་འགྲུབ་སོང་གསུང་ནས་བཀའ་གནང་ཡོད། དེ་འདྲ་བྱེད་དུས། འདི་ནི་ག་རེ་སྟོན་དགོས་ལབ་ན། ང་ཚོའི་མི་མང་གི་མང་གཙོ་གི་ཐོག་འགན་འཁྱེར་དགོས་ཀྱི་ཡོད། མི་རེ་ངོ་རེའི་ངོས་ནས་མང་གཙོ་གི་གོ་རྟོགས་དགོས་ཀྱི་ཡོད་པ། རང་ཉིད་ཀྱི་སྐུ་ཚབ་བདམས་པའི་སྐབས་ལ་ཨ་ནི་མ་ནོར་བ་གཅིག་དང་། ཨ་ནི་གདམ་ག་མ་ནོར་བ་གཅིག་གི་ཐོག་ནས། འོས་གཅིག་དེ་འཕྲོ་བརླག་མ་འགྲོ་བ་གཅིག་གི་ཐོག་ནས་ཨ་ནི་ང་ཚོ་ཧ་གོ་དགོས་ཀྱི་ཡོད་པ་དེ་གལ་ཆེན་པོ་ཆགས་པ་རེད། སྐྱབས་མགོན་རིན་པོ་ཆེ་ཨ་ནི་དགོངས་དོན་ནང་བཞིན་འགྲུབ་མ་འགྲུབ་དེ་ཡ། ཐུགས་རེ་ནང་བཞིན་ཆགས་མ་ཆགས་དེ། ཐུགས་རེ་ནང་བཞིན་དུ་ང་ཚོ་གི་ཁར་ཚུགས་པར་རང་གི་དབུ་ཁྲིད་དེ་ཚད་ལྡན་ཞིག་བདམས་མ་ལེན་དེ་ང་ཚོ་མི་རེ་ངོ་རེ་ལ་རག་ལས་བསྡད་པ་རེད། དེ་འདྲ་གི་ཆ་ནས་ཨ་ནི་ང་ཚོ་གྲོས་ཚོགས་འདི་མང་གཙོ་གི་སྤྱི་ཚོགས་ཅིག་གི་ལམ་ལུགས་ཀྱི་ནང་གི་གྲུབ་ཆ་ཆེ་ཤོས་དེ། གྲོས་ཚོགས་མེད་པའི་རྒྱལ་ཁབ་ཅིག་དང་གྲོས་ཚོགས་མེད་པའི་སྤྱི་ཚོགས་ཅིག་གི་ནང་ལོགས་ལ་དམངས་གཙོ་ཡོད་མ་རེད་ལབ་ན་འགྲིག་གི་རེད། དེ་བྱེད་དུས་ང་ཚོ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་ད་ལྟའི་སྐབས་འདི་ལ་ཨ་ནི་བཙན་བྱོལ་གྱི་སྐབས་16པའི་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ན་མི་འདུག་གང་ལྟར་ཁྲིམས་བཟོ་ལྷན་ཚོགས་ཀྱི་འཐུས་མི་སྐབས་16པ་དེ་ད་ང་ཚོ་འོས་བསྡུ་ཆེན་མོ་དེ་སླེབས་ཡོང་གི་ཡོད་རེད། དེ་འདྲའི་སྐབས་ལ་ང་རང་ཚོ་ས་ཁོངས་འདི་ལ། ད་འཐུས་མི་གཅིག་ཞབས་བཅགས་དེ་ད་ལོ་རག་ཡོད་རེད། དེ་གཅིག་དེ་ནི་ང་ཚོའི་མི་མང་གི་ངོས་ནས་ང་རང་ཚོའི་སྐུ་ཚབ་ཟེར་ན་མི་འདུག་གང་ལྟར་བོད་མི་མང་ཁྲིམས་ཀྱི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ར་བ་གི་ནང་ལ་འགྲོ་ནས་མི་དེ་ཚད་ལྡན་གཅིག་དང་། ག་རེ་ཟེར་དགོས་རེད། ད་དེང་རབས་མང་གཙོ་གི་སྤྱི་ཚོགས་ཀྱི་ལམ་ལུགས། ཆབ་སྲིད་ཀྱི་ལམ་ལུགས་ཀྱི་ནང་ནས་མང་གཙོ་གི་གོ་རྟོགས་ཡོད་མཁན་ཅིག་མི་མང་གི་མགྲིན་ཚབ་བྱེད་ཐུབ་མཁན་ཅིག་བོད་མི་རིགས་ཀྱི་ལས་དབང་གི་སྒང་ལ་སྐད་ཆ་བཤད་དགོས་རེད་ན་རེ་བཤད་ཐུབ་ནི་ཅིག་བོད་ཕྱི་ནང་གཉིས་ཆ་ཧ་གོ་ནི་ཅིག་གདམ་དགོས་དེ་ངེས་པར་དུ་ང་ཚོ་གལ་ཆེན་པོ་ཅིག་ཆགས་བསྡད་པ་རེད། དེ་འདྲའི་གི་ཆ་ནས་ཨ་ནི་ང་ཚོ་མི་མང་དང་ད་ལྟ་འོས་བཞེངས་མཁན་རྣམ་པ་ཨ་ནི་ཅིག་མཉམ་དུ་རུབ་རུབ་བྱས་ནས་ཅིག་འཛོམས་ནས་ཚོགས་ཁང་གཅིག་གི་ནང་ཅིག་འཛོམས་ནས་ཨ་ནི་བགྲོ་གླེང་ཅིག་བྱེད་ཐུབ་པ་ཡིན་ན། འོས་བཞེངས་མཁན་རྣམ་པ་གི་ངོས་ནས་ཡིན་པ་ཡིན་ན་ཡང་སོ་སོ་གི་སྤྱི་འཐུས་ལ་ལངས་དགོས་ཡ་གི་དམིགས་ཡུལ་ག་རེ་རེད། མ་འོངས་པ་གི་ལས་འཆར་ག་རེ་ཡོད་རེད། འཆར་སྣང་ག་རེ་ཡོད་རེད། དེ་གི་དེ་མི་མང་ལ་ཨ་ནི་གསལ་བཤད་ཡང་དག་པ་ཅིག་བྱེད་ཡ་གི་གོ་སྐབས་རག་གི་ཡོད་རེད། མི་མང་གི་ངོས་ནས་ཡིན་པ་ཡིན་ན་སོ་སོ་ལ་ཨ་ནི་དོགས་སློང་བྱེད་ཡ་ག་རེ་འདུག་དྲི་བ་དོགས་འདྲི་བྱེད་ཡ་ག་རེ་འདུག་དེ་གི་དེ་གོ་སྐབས་ཅིག་རག་གི་རེད། དེ་བྱེད་དུས་སྒང་ལ་ཨ་ནི་སོ་སོ་གི་ངོ་རྟགས་ཅིག་འཕྲོད་ཡོང་གི་རེད། ཨ་ལ་ངས་ད་མ་འོངས་པ་གི་སྤྱི་འཐུས་ལ་མི་འདི་ལས་འདི་ལ་བླུགས་ན་ད་འགྲིག་ས་རེད་བསམ་ཚུལ་ངོས་འཛིན་ཅིག་ཐོབ་ཡོང་གི་རེད། དེ་འདྲ་བྱེད་དུས་སྒང་ལ་ཨ་ནི་དེ་ང་ཚོ་ཐུན་མོང་ལ་འགན་ཡོད་རེད། དེའི་ནང་ནས་ཨ་ནི་མི་མང་གི་འགན་མང་འཁྱེར་དགོས་ཀྱི་ཡོད་པ་དང་། མི་མང་གི་གོ་རྟོགས་ཤུགས་ཆེ་རུ་སླེབས་དགོས་ཀྱི་ཆ་ནས་ང་ཚོ་ད་དེ་ཡང་ང་ཚོ་བགྲོ་གླེང་དེ་དུས་སུ་ཁར་ཚོ་གོ་སྒྲིག་བྱེད་དགོས་པ་དང་དམིགས་ཡུལ་འདྲ་བོ་དེ་རྡོག་རྡོག་ཞུས་པ་ན་དེ་འདྲ་ཅིག་ཡིན། ད་དེ་ནི་གོ་སྒྲིག་སྤྱི་བཏང་གི་རིམ་པ་འདྲ་བོ་ཅིག་ཞུས་པ་ན་ང་ཚོ་རྒྱ་བལ་འབྲུག་གསུམ་ཕུད་པའི་ད་སྤྱིར་བཏང་བཅའ་ཁྲིམས་ནང་ལ་འཁོད་ཡོད་པའི་དེ་དེ་རེད། རྒྱ་བལ་འབྲུག་གསུམ་ཕུད་པའི་ཨ་ནི་ཨེ་ཤི་ཡ་དང་ཨོ་སི་ཁྲུ་ལི་ཡ་བཞི་ཡི་ས་ཁོངས་ཀྱི་སྤྱི་འཐུས་གཅིག་གསུང་གི་ཡོད་རེད། ད་དེ་སྤྱི་ཡོངས་ཀྱི་སྒང་ལ་འདི་གི་ས་ཁོངས་ཀྱི་སྤྱི་འཐུས་དེ་གྲོས་ཚོགས་ནས་ཨ་ནི་ཞབས་བཅགས་ཕུལ་ཚར་བ་དང་མཉམ་དུ་ང་ཚོ་སྐད་ཆ་དེ་རིགས་བྱུང་སོང་། སྐད་ཆ་འདི་ལ་ན་ང་རང་བསམ་བློའི་ནང་ལ་ང་ཚོ་དེ་བགྲོ་གླེང་ཞིག་ཚུགས་ཐུབ་ན་ཡག་པོ་འདུག་བསམ་ཡོད་པའི་ཐོག་མ་དེ་དེ་ཚུར་ལ་ནི་བསམ་བློ་དེ་རིགས་འཁོར་སོང་། དེ་འཁོར་ནས་ནི་དཀོན་མཆོག་ལགས་ཀྱི་ཉི་མ་གཅིག་བསམ་བློ་དེ་རིགས་ཅིག་འདུག་ཨ་ནི་ག་འདྲ་བྱེད་ག་སོང་ཁོ་རང་གི་ངོས་ནས་ཚུར་ཡོང་། ཨ་ནི་ང་གཉིས་གཅིག་གི་དུས་ཚོད་དཀོན་མཆོག་དང་བཀྲ་ཤིས་གཉིས་ཀྱིས་བཀྲ་ཤིས་ཀྱིས་དཀོན་མཆོག་ཅིག་ལབ་འདུག་དེ་འདྲའི་བྱས་ནས་ང་ཚོ་གསུམ་ཀ་ཐོག་རང་ལ་སོང་ནས་ཐུག་ནས། ཨ་ནི་དེ་འདྲའི་མང་རེ་རང་རེ་བྱས་ནས་ཐོག་རེ་ཐུག་ནས་ང་ཚོ་ད་ང་ཚོ་གསུམ་ཀ་གི་འདི་སྒང་ལ་དང་པོ་དུས་སུ་གྲོས་འདོན་མ་སོང་ནས་བཏོན་བཞག་པ་རེད། གྲོས་བཏོན་ནས་ཨ་ནི་ང་ཚོ་ཁྱབ་བསྒྲགས་དེ་ཕྱིན་པ་དང་མཉམ་དུ་དུས་སུ་ནང་ལ་བསམ་བློ་ཅིག་བཏང་འོང་དུས་ཨ་ནི་ལས་འབོར་གི་མང་ཉུང་རེད། ལས་ཀ་བྱེད་སྟངས་རེད། ཚང་མ་སྒང་ལ་དུས་མི་འབོར་ཁྱེར་ནས་ཏིས་འདང་མ་འདང་ཡོང་གི་འདུག་མི་ཏིས་མང་རུ་བཏང་དགོས་གི་བསམ་ནས་ད་ང་ཚོ་ད་འདི་ཆ་ལ་ང་ཚོ་མི་བརྒྱད་ཡོད་འདི་ནང་ལ། མི་བརྒྱད་དེ་མར་དུས་སུ་འཆམ་པོ་དེ་ཞུ་ཆོག་པ་བྱས། ཨ་ནི་བཀྲ་ཤིས་རྡོ་རྗེ་བྱས། དཀོན་མཆོག་རིན་བཟང་བྱས། ཨ་ནི་འཇིགས་མེད་རྒྱ་མཚོ་བྱས། མི་དཀོན་རྒྱམ་བྱས། ངག་དབང་གཡུང་དྲུང་བྱས། བློ་བཟང་སྦྱིན་པ་བྱས། ང་ཚོ་ད་ལྟ་ཤེས་བྱ་བློ་བཟང་སྦྱིན་པ་རེད། བྱས་ཙང་སྐུ་ཞབས་ང་ཚོ་གདན་འདྲེན་ཞུས་ནས་དེ་རང་དེ་གི་མདོ་འཛིན་པ་ཅིག་ཡ་ལ་འབོད་སྐུལ་ཞུས། སྐུ་ཞབས་ཤ་ཞིག་གནང་སོང་། ད་གང་ལྟར་དེ་རང་ལས་དོན་ཛ་དྲག་ཅིག་གི་དབང་གིས་ད་ལྟ་ཕེབས་ཐུབ་མ་སོང་། དེ་ནས་འཇིགས་མེད་གོ་ཆ་བྱས། ད་གི་ང་ཅིག་ད་ང་ཐེ་བའི་མི་དགུ་འདུག་ཁོང་ད། ད་དེ་གོ་སྒྲིག་ད་ནང་གོ་སྒྲིག་ཚོགས་ཆུང་གི་ཚོགས་མི་དེ་ཚོ་ཚང་མ་དེ་ཡིན་ཅེས་ཞུ་ཡ་ཡིན། དེ་ནས་ད་ང་ཚོ་ད་ལྟ་དེ་གི་ད་གོ་སྒྲིག་གི་དེ་གི་བགྲོ་གླེང་གི་རིམ་པ་གི་ནང་ང་ཚོ་ལས་ཀ་བྱེད་སྟངས་གི་རིམ་པ་གི་ནང་ལོགས་ལ་ང་ཚོ་ཏིས་ཅིག་ ལས་དོན་འདི་ཚགས་ཚུད་མ་ཚུད་བྱུང་ཡ་དཀའ་ངལ་ཏིག་ཏིག་ཆགས་སོང་། ང་ཚོ་དེའི་ནང་ལ་ང་ཚོ་གོ་སྒྲིག་ཚོགས་ཆུང་གི་ནང་ལོགས་ལ་ས་གནས་ཀྱི་ང་ཚོ་འོས་བསྡུ་དང་ས་གནས་ཀྱི་འོས་བསྡུ་ཚོགས་ཆུང་གི་ཚོགས་མི་དང་ས་གནས་འོས་བསྡུ་ཚོགས་ཆུང་གི་ད་ལྟ་ག་རེ་ཟེར་དགོས་རེད། ཟུར་དཔང་། དེ་འདྲའི་བགྲོ་གླེང་ནང་ཕེབས་མཁན་ནང་ལ་ཡོད་རེད། ང་ཚོ་དང་བླངས་གོ་སྒྲིག་ཚོགས་ཆུང་གི་ནང་ལ་ཡོད་དུས་སྒང་ལ་ཨ་ནི་དེ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གོང་དང་དབུས་བོད་མིའི་འོས་བསྡུ་ལྷན་ཁང་གིས་བཏང་བཞག་པའི་བཀོད་ཁྱབ་པ་གོ་བ་ལེན་སྟངས་ཀྱི་ཐོག་ནས་ང་ཚོ་དེ་དཀའ་ངལ་འཕྲད་ནས་དེ་ནང་ལ་ཆ་ཤས་ལེན་ཆོག་མ་ཆོག་གི་ཐོག་ནས་ཉི་མ་ཕལ་ཆེར་གསུམ་བཞི་དེ་འདྲའི་གི་རིང་ལ་ང་ཚོ་དེ་ཅིག་གི་ལས་ཀ་དེ་ཏག་ཏག་ཅིག་ཆ་ཤས་ལེན་ཐུབ་མ་ཐུབ་ཀྱི་གནད་དོན་ཆགས་སོང་། དེ་ང་ཚོ་དེ་ལས་དོན་འགོར་འགྱངས་འདྲ་བོ་ཅིག་ཆགས་ནས་ང་ཚོ་ཅིག་ཡང་ལས་འགུལ་རྒྱབ་ཆགས་དུས་དེ་ཡང་ལས་འགུལ་དེ་ཕར་སྤྲད་ཚུར་སྤྲད་བྱས་ནས་ཅིག་ཏིག་ཏིག་ཅིག་དེ་ཆགས་སོང་། མ་གཞི་རྩ་བའི་ང་ཚོ་ད་དྲ་ལམ་གྱི་དེང་རབས་ཀྱི་དྲ་རྒྱའི་བརྒྱུད་ལམ་གྱི་ཐོག་གི་དེ་གཡས་གཡོན་ལྟ་བ་ཚང་མ་ང་ཚོ་ཚོགས་ཞུགས་དངོས་སུ་བྱེད་མ་ཐུབ་པ་དེ་ཚོ་ལ་ང་ཚོ་དེའི་ནང་ལོགས་ཨོ་སི་ཁྲུ་ལི་ཡ་ནང་ལོགས་མངའ་སྡེ་གཞན་པ་གི་ནང་ལོགས་ཀྱི་མི་དེ་ཚོ་དྲ་རྒྱའི་བརྒྱུད་ལམ་ནས་མཉམ་ཞུགས་བྱེད་ཐུབ་ཡག་གི་འབད་བརྩོན་བྱས་ཡག་དེ་འདྲའི་གི་ལས་རིམ་ཅིག་སྤང་འགྲོ་ཡོད་དེ། ཡང་འབྲེལ་ཡོད་ཀྱི་ལག་རྩལ་ཡོད་མཁན་དུས་སུ་ཅིག་གི་ནང་ལ་ཆ་ཤས་ལེན་ཐུབ་མ་ཐུབ་ཆགས་སོང་དུས་ང་ཚོ་ལས་གཞི་དེ་ཏག་ཏག་འགྲོ་ཐུབ་མ་ཐུབ་དཀའ་ངལ་ཅིག་ཆགས་ནས་ད་ལྟ་དེ་འགོ་ཚུགས་ཐུབ་མ་སོང་ཞུ་ཡ་ཡིན། ད་ལྟའི་ང་ཚོ་དེ་གི་བརྒྱུད་རིམ་གྱི་ཐོག་ནས་དུས་སུ་རོབ་ཙམ་ཞུ་ཡ་ཡིན། ད་ང་ཚོ་གོ་སྒྲིག་ཚོགས་ཆུང་གི་ངོས་ཀྱི་ག་རེ་ཟེར་དགོས་རེད་ད། བགྲོ་གླེང་གི་ངོ་དམིགས་ཡུལ་གྱི་ག་རེ་ཟེར་དགོས་རེད། བགྲོ་གླེང་འདི་འདྲའི་ཚོགས་དགོས་ཡ་དམིགས་ཡུལ་གཙོ་བོ་དེ་ངོ་སྤྲོད་ཞུས་ཟིན་པ་ཡིན། དེ་རྗེས་ལ་ཨ་ནི་ང་ཚོ་ད་ལྟ་བགྲོ་གླེང་སྟངས་འཛིན་པ་བཀྲ་ཤིས་རྡོ་རྗེ་ལགས་ནས་ཨ་ནི་ང་ཚོའི་བགྲོ་གླེང་གི་སྒྲིག་གཞི་ཟེར་ན་མི་འདུག་བགྲོ་གླེང་གི་ནང་ལ་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཅིག་གི་དྲི་བ་བཏང་སྟངས་དང་དེ་འདྲའི་གི་ཆོག་མ་ཆོག་གི་ས་མཚམས་འགྲོ་ང་ཚོ་དོན་ཚན་གསུམ་ཅིག་སུ་ཡོད་དེ་མ་ནས་ངོ་སྤྲོད་བྱེད་རོགས་གྱིས་ཞུ་ཡ་ཡིན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། སྤྱིར་བཏང་ད་དོན་ཚན་གསུམ་འདྲ་དོན་ཚན་གསུམ་འདྲ་བོ་ཅིག་འདུག་དེ་ད་ཅིག་སྤྱིར་བཏང་ང་ཚོ་ཅིག་ག་ལ་བ་ད་ཅིག་དྲི་བ་ཏོག་ཙམ་ཅིག་ངེས་ཡོད་ལབ་ན་འགྲིག་གི་འདུག་ཅིག་ག་ལ་བ་ད་ཅིག་ཆོལ་ཁ་དང་ཆོས་ལུགས་ཅིག་ཆབ་སྲིད་ཅིག་འདུག་སེ་ཅིག་མང་པོ་ཅིག་འོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་ཅིག་དགའ་མ་དགའ་དང་ཅིག་སྣང་བ་འགྲོ་མི་རུང་བ་དེ་འདྲས་མ་བྱས་པ་དེ་དྲི་བ་དེ་དངོས་གནས་ལྷག་བསམ་རྣམ་དག་ཐོག་ནས་འདུག་སེ་དྲི་བ་སྐོར་བྱེད་ཞུ་ཡ་ཡིན། ཨ་ནི་ད་ལྟ་ད་གིན་ཞུས་པ་ནང་བཞིན་ཨ་ནི་བོད་གཞུང་སྒྲིག་འཛུགས་ཀྱི་ཨ་ནི་འོག་ལ་ཅིག་དྲི་བ་དེ་གང་བཀོད་ཐུབ་ཐུབ་ཅིག་ཐུབ་བྱེད་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ཅིག་ག་ལ་བ་ཅིག་ཡང་དུས་འདས་པ་གི་ད་ཁོ་རང་ཚོ་གི་ག་རེ་བྱས་ཡོད་མེད་ཅིག་དེ་ཚོ་ཅིག་མ་འདྲོངས་པ་བྱས། ཨ་ནི་ད་ལྟ་ཁོ་རང་ཚོ་གི་དམིགས་ཡུལ་དང་མ་འོངས་པ་གི་ད་ཅིག་ག་ལ་བ་ཅིག་དམིགས་ཡུལ་ཅིག་ག་རེ་ཡོད་མེད་དེ་གི་སྐོར་དེ་ཚོ་གི་སྐོར་དྲི་བ་སྐོར་བྱས་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ད་ལྟ་ང་ཚོ་སྐུ་མཁྱེན་ཚང་མ་མོ་བལ་སུ་ཝིཆ་ཨོཕ་མེད་ན་ཨ་ནི་ཅིག་སའི་ལེན་སི་དང་བཞག་རོགས་བྱེད། ཨ་ནི་ད་ག་ནང་བཞིན་སྤུ་གུ་བདག་པོ་དེ་ཚོ་སྤུ་གུ་དེ་ཅིག་དུས་ལྟ་རོགས་བྱེད། སྐད་མ་རྒྱག་ཡ་དང་། ཨ་ནི་ཅིག་དྲི་བ་སྣང་བ་འགྲོ་མ་འགྲོ་དེ་འདྲ་བྱས་ནས་གད་མོ་ཤོར་ཡ་དང་ཡང་ཅིག་ཁོང་ཚོ་གི་བཀའ་སློབ་གནང་དུས་ཙམ་པ་སྐུ་མཁྱེན་དོ་སྣང་ཡག་པོ་བྱས་ནས་ཨ་ནི་ཅིག་རི་སི་པེག་ཐོག་ལ་དུས་ཞུ་རོགས་བྱེད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་། གཅིག་བྱེད་ཐུབ་མ་སོང་། ད་ལྟ་འདི་ནས་ང་ཚོ་དྲ་རྒྱ་སྒང་ནས་གི་ཐེ་ཝན་ནས་གི་ཁོང་རྣམ་པ་ནང་བཞིན་གི་ཡ་སྤྱི་འཐུས་འོས་མི་ནང་ཡ་ལངས་མཁན་ཅིག་ཡོད་རེད། ཐེ་ཝན་ནས། ཨ་ནི་ཁོང་ད་ལྟ་དགྲ་བཅོམ་པ་ཟེར་དགོས་རེད། ཁོང་གི་མཚན་ལ། དེ་ད་ལྟ་ང་ཚོ་འདི་ཨོན་ལན་གི་སྟེང་ནས་གི་མཉམ་ཞུགས་བྱེད་ཐུབ་པ་ཅིག་རྣམ་པ་ཚོར་དྲི་བ་བཏང་སྲིད་གི་རེད། ཁྱེད་རྣམ་པས་ཡང་ཕར་ཐེ་ཝན་དང་འབྲེལ་བ་ཡོད་པ་དང་ད་ག་ནང་བཞིན་ད་ལྟའི་སྤྱི་འཐུས་ལས་རིམ་དང་འབྲེལ་བ་ཡོད་པའི་དྲི་བ་བཏང་ཆོག་གི་རེད་ཟེར་ཞུ་ཡིན། ཨོ་ཡ། ཨ་ནི་གཤམ་ལ་མུ་མཐུད་དུ་འགོ་ཚུགས་ན་གོ་སྒྲིག་ཞུ་ལ། དེ་ལ་ད་ང་ནི་ཤུགས་ལ་ཤུགས་ཆགས། ཐོག་མ་དེ་ད་རེས་སྐབས་16པའི་སྤྱི་འཐུས་འོས་མི་གི་ཐོག་ལ་ཡ་དམིགས་བསལ་གྱི་དང་བླངས་ནང་ཞུགས་མཁན་ང་རང་བོད་པའི་གི་མི་སྒེར་ས་གནས་ཁག་ནས་དེ་ཕེབས་ཏེ་བཞག་དེ་ག་ནང་བཞིན་གྱི་ལས་ཐོག་སྤྱི་འཐུས་སྐུ་ངོ་སྒྲོལ་དཀར་སྐྱབས། ཨ་ནི་དེ་ག་ནང་བཞིན་གྱི་ས་གནས་འདི་གི་སྐུ་ཚབ་དོན་གཅོད་སྐུ་ངོ་ལྷག་པ་མཚོ་སྒོ་ལགས། ཨ་ནི་དེ་ག་ནང་བཞིན་གྱི་ འོས་བསྡུ་ཚོགས་ཆུང་དང་ཟུར་པ་རྣམ་པ། ཨ་ནི་སྙིང་ཉེ་བའི་གི་མི་མང་ཕེབས་མཁན་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་སྤྱི་བཏང་གི་སྐར་མ་10་ཙམ་ཨ་ནི་སྐད་ཆ་བཤད་ཡ་གི་གོ་སྐབས་གནང་ཤག་ཁོ་བཤད་པ་ཡིན་ན། ཁོ་ཉི་མ་ཉིན་གང་བཤད་དེ་ཡ་ཅིག་བཤད་རྒྱུ་ཞིག་ཡོད་དེ་རེད། བྱས་ཙང་བཤད་ཡའི་ཐོག་ལ་ཡ་དུས་ཚོད་ཀྱི་རྐྱེན་པས་ཀྱིས་ཨ་ནི་སྙིང་དོན་མདོར་བསྡུས་གང་ཐུབ་ཐུབ་ཞིག་ལྷན་རྒྱས་དེ་ཐད་ཀྱི་བར་དུ་ཚོ་ལ་ཡ་ང་རང་གི་བསམ་པ་ནང་ལ་ཡ་འཆར་གཞི་དམིགས་ཡུལ། ད་ག་ནང་བཞིན་གྱི་དམ་བཅའ་ལབ་ནི་རེད། འདི་མ་དུས་ཚོད་དུ་རྐྱེན་པས་ཀྱི་མ་སྙིང་བསྡུས་ཞུ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་དང་པོ་དེ་ལ་ཡ་ང་རང་གི་ངོ་སྤྲོད་སྙིང་བསྡུས། ངའི་མིང་ལ་ཡ་ཕུར་བུ་ཁོང་ནེ་ཚང་། ཨ་ནི་ཆུང་དུས་ལོ་7་ནས་རྒྱ་གར་ལ་བོད་ནས་ཚུར་ཆོས་ཐོག་སླེབས། ཨ་ནི་ཅིག་བཙན་བྱོལ་བོད་མི་དང་གོང་ས་མཆོག་གི་བཀའ་དྲིན་གྱི་འོག་ལ་ཡ་བོད་ཕྲུག་ཁྱིམ་སྡེའི་ནང་ལ་ཡ་ལོ་16་ཙམ་འཚར་ལོངས་བྱས་ནས་ཅིག་སློབ་སྦྱོང་གི་གོ་སྐབས་ཐོབ་པ་དང་དེ་འདྲ་ཞིག་ཡིན། བྱས་ཙང་འདི་ནང་ལ་ཡ་ཅིག་ང་རང་ཚོ་ཆོལ་ཁ་གསུམ་གྱི་བོད་པའི་ཨ་བ་མཉམ་དུ་ཡ་འཚར་ལོངས་བྱས་ནས་དེའི་གི་ཁེ་ཕན་གྱི་ཐོག་ནས་གང་ལྟར་ཨ་མདོ་སྐད་རྒྱབ་པ་ཡིན་ན་རེད། ཁམས་སྐད་རྒྱབ་པ་ཡིན་ན་རེད། དབུས་སྐད་རྒྱབ་པ་ཡིན་ན་རེད། མགོ་ཚོས་ངེས་ཀྱི་ཁེ་ཕན་གྱི་དེ་འདྲ་ཞིག་སླེབས་བསྡད་ཤག་རེད་བ། བྱས་ཙང་། ད་ག་ནང་བཞིན་གྱི་ད་སློབ་གྲྭ་གི་གནས་སྟངས་ཐོག་ལ་ཡ་ཞེ་དྲག་ཞུ་མ་དགོས་པ་བྱེད་རེད་བ། ད་སློབ་སྦྱོང་འདི་དམའ་རིམ་སློབ་གྲྭ་འདི་ཕ་གི་ལ་ཡ་ཐོན་ནས་ཨ་ནི་ཕྱིས་སུ་དེ་ཨོ་སི་ཀྲོ་ལི་ཡ་ལ་སླེབས་2008་ཀྱི་ཟླ་མཇུག་ལ་ཡ། ཨ་ནི་དེ་གཞུག་གུ་དབྱིན་ཇིའི་གི་གནས་ཚད་མཐོ་བ་དེ་English Academic ལབ་ནས་དེ་འདྲ་ཞིག་དེ་ལ་ཡ་བྱས། ཨ་ནི་ཅིག་མཐོ་སློབ་ལ་ཡ་སྤྱི་ཚོགས་ཞབས་ཞུ་བའི་གི་ལག་ཁྱེར་བྱས་པ་ཡིན། ད་འདི་ནས་ཨ་ནི་ཅིག་ཚོགས་པ་ཁག་ལ་ཡ་ཞབས་ཞུ་ཞུ་ཡ་གི་དེ་འདྲ་ཞིག་ནས་འགོ་བཙུགས་པ་ཡིན་རེད་བ། ད་འདི་ཚོ་ཚང་མ་ལོ་རྒྱུས་འདི་ཚོ་བཤད་མ་དགོས་པ་ཅིག་སྤྱི་བཏང་གི་ངེད་ཀྱི་ངོ་སྤྲོད་ཀྱི་སྙིང་བསྡུས་ཤིག་མར་བཀྲམ་བཞག་ཡོད། བྱས་ཙང་ལྷན་རྒྱས་ཀྱིས་འདི་ཐོག་ལ་མར་གཟིགས་རོགས་བྱེད་རེད་བ། ད་ད་རིང་གི་འབྲེལ་ཡོད་ཀྱི་ཐོག་ལ་ཡ་མི་མང་ངོས་ནས་ཅིག་སེམས་པ་ནང་ལ་ཡ་དོགས་ཟོན་དང་ཁོ་སྤྱི་འཐུས་ལངས་པ་ཡིན་ན། ཕན་ཐོགས་ཀྱི་ཡོད་ན་མེད་ན། ཁོ་ཅིག་ལངས་པ་ཡིན་ན་ང་དངོས་གནས་ཅིག་ཡིད་ཆེས་བྱེད་ས་རེད། ལོ་2་ནང་ལ་ཡ་སིད་ནི་གི་གནས་སྟངས་ཛ་དྲག་པོའི་གི་ཐོག་ལ་ཡ་ཅིག་གང་ལྟར་ང་ལམ་འགྲོ་རྒྱུག་དགོས་རེད་ལབ་ན་རེད། གང་ལྟར་ངའི་གི་ཅིག་འཇོན་ནས་ང་རང་ཚོ་མཐུན་སྒྲིལ་གྱི་ཐོག་ལ་ཡ་ཡར་རྒྱས་བཏང་ཡ་རེད། ཚགས་ཚུད་པོ་བྱས་ནས་ལོ་2་ནང་ལ་ཡ་འགྲོ་ཐུབ་པ་དེ་རེད། དཔལ་འབྱོར་གྱི་ཐོག་ལ་ཡ་ག་ལ་གང་འཚམ་བཟོ་ཐུབ་པ་རེད། དམིགས་བསལ་གྱི་ང་རང་ཚོ་གསར་པ་400་མན་ཞིག་སྣེ་ལེན་བྱེད་ཐུབ་ཡོད་རེད། བྱས་ཙང་དེ་འདྲའི་གི་ལས་དོན་ཐོག་ལ་ཡ་འགན་འཁྱེར་ནས་ལོ་2་ནང་ལ་ཡ་ཉམས་མྱོང་བསགས་པ་ཡིན། དེ་མིན་གྱི་དབྱིན་ཇི་གི་ཚོགས་པ་རེད། རྒྱ་གར་ནང་ལ་ཡ་དགོན་སྡེ་ཁག་གི་ཚོགས་པ་རེད། དེ་འདྲ་ནང་ལ་ཡ་ལས་ཀ་མང་པོ་བྱས་མྱོང་གི་ཉམས་མྱོང་མང་པོ་ཞིག་བསགས་མྱོང་། ད་དེ་ཡི་ས་གནས་དེ་གི་འབྲེལ་བའི་གི་སྤྱི་འཐུས་ལངས་ཡ་གི་ཐོག་ལ་ཡ་བསམ་ཚུལ་འབྲེལ་ཡོད་ཀྱི་ཐོག་ལ་ཡ་ལོ་2་ལས་ལྷག་ཞིག་གི་ད་སྤྱི་ཚོགས་ནང་ལ་ཡ་ཞབས་ཞུ་ཞུ་བསྡད་པ་ཡིན། སྤྱི་ཚོགས་ལ་ཡ་ཞབས་ཞུ་ཞུ་བའི་གི་དབྱིངས་དང་འདོད་པ་ཡོད་མཁན་གྱི་མི་ཞིག་ཡིན། དེ་ཡང་ཁ་ཙམ་བདེ་པོ་ཁ་རྒྱག་པ་རང་མེད་པ་བྱས་རེད་བ། ལོ་2་ནང་ལ་ལག་རྟགས་བསྟར་ཐུབ་ངེས། དེ་འདྲའི་གི་སོ་སོ་ངོས་ནས་གང་ཐུབ་ཐུབ་ཅིག་བྱས་ཡོད་བསམ་གྱི་འདུག་རེད་བ། ཨ་ནི་དམིགས་བསལ་གྱི་ང་རང་ཚོ་གནས་ཚུལ་ཛ་དྲག་པོ་འདི་སྒང་ལ་ཡ། གོང་ས་མཆོག་དབུ་བཞུགས་པའི་ལམ་སྟོན་བཟང་པོ་དབུ་ཁྲིད་བཟང་པོ་འདིའི་འོག་ལ་ཡ། ང་རང་ཚོ་སྤྱི་ཚོགས་གང་ལྟར་ཆུང་ཆུང་རེད་ཆེན་པོ་རེད། འདི་ནང་ལ་ཡ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་ལེན་ཐུབ་ན། ང་རང་ངོས་ནས་བསོད་བདེ་བསོད་ནམས་ཅིག་ཡིན་བསམ་ནས་སེམས་པ་ནང་ལ་ཡ་འདི་ཅིག་གཞི་བཞག་ནས་ངེད་ཀྱི་ལོ་2་དང་ལྷག་ཅིག་ཚོགས་པ་ལ་ཡ་ཞབས་ཕྱི་ཞུ་དགོས་ཡ་གི་ད་སོ་སོ་སྒེར་དོན་ཚང་མ་ཕར་བཞག་ནས་ཨ་ནི་ཅིག་ཚོགས་པ་ལ་ཡ་ཞབས་ཕྱི་ཞུ་དགོས་ཡ་གི་འཆར་གཞི་འདྲ་བོ་དང་དམིགས་ཡུལ་དེ་འདྲ་འདྲ་བོ་ཅིག་ཡིན། བྱས་ཙང་། ང་རང་ཚོ་གི་གནས་སྟངས་ཐོག་ལ་ཡ་ད་བོད་ཀྱི་རྒྱ་མི་རིགས་དམངས་གཙོ་ཚོགས་པ། ད་ག་ནང་བཞིན་རྒྱ་མི་རིགས་ང་རང་ཚོ་བོད་པའི་གི་གྲོགས་པོ། ང་ཚོ་གི་དཀའ་ངལ་འགོ་ཚུགས་མཁན་ཁོ་ཚོ་མཉམ་དུ་འབྲེལ་བ་བྱས་ནས། དུས་རྒྱུན་གྱི་མཛད་སྒོ་ཆེ་ཆུང་མེད་པ་ལ་ཡ་ཁོ་རང་ཚོ་སྐུ་མགྲོན་ལ་ཡ་བཞག་སྐད་བཏང་ཡ་སོགས་པ་དེ་འདྲ་གི་ལས་གཞི་བྱེད་རྒྱུ་བྱུང་། ད་ག་ནང་བཞིན་གྱི་ས་གནས་ཆབ་སྲིད་མི་སྣ་ཁག་དང་། ད་ག་ནང་བཞིན་ས་གནས་ཀྱི་འགན་གཙོ། མེ་ཡོར། འགོ་ཁྲིད་རྣམ་པ་མཉམ་དུ་ཐུག་ནས་ཅིག་བོད་དོན་གྱི་དཀའ་ངལ། ཚོགས་པའི་དཀའ་ངལ། ཨ་ནི་དེ་འདྲའི་གི་ཐོག་ནས་ཡང་གླེང་མོལ་བྱུང་ཡག་གི་ཡང་སྲིད་མང་པོ་ཞིག་བྱུང་ཟེར་བ། ད་ལས་ཀ་བྱས་པའི་གི་བཤད་དེ་ན་ཁོ་ཡང་ཁ་ཅིག་སེམས་པ་ནང་ལ་ཡ་ཡུལ་བཤད་དེ་ངས་འགྲོ་རྒྱུ་མཐོང་གི་ཡོད་རེད། དེ་རིང་གནས་ཚུལ་འདི་ཤེས་མཁན་དེ་ཚོ་ལ་ཡ་དྲན་གསོ་དང་མ་ཤེས་མཁན་དེ་ཚོ་ལ་ཡ་ད་ངོ་སྤྲོད་འགྲོ་ཞིག་དེ་འདྲ་ཞིག་ཡིན། བྱས་ཙང་། ད་ལས་ཀ་བྱེད་བཞག་རྒྱུ་དང་ཉམས་མྱོང་བསགས་རྒྱུ་སྤྱི་ཚོགས་ལ་ཞབས་ཞུ་བྱེད། ཕལ་ཆེར་ད་དེ་ལ་ཡ་ཚང་མ་སླེབས་ཡོད་རེད། ཚང་མ་གི་དངོས་གནས་སྤྱི་ཚོགས་ལ་ཡ་ཞབས་ཞུ་ཞུ་མཁན་དང་ལྷག་བསམ་དང་དངོས་གནས་ལ་རྒྱ་ཡོད་མཁན་རྐྱང་རྐྱང་ཞིག་རེད་ཤག་རེད་བ། བྱས་ཙང་བསམ་ཚུལ་ཚང་མ་ལོ་གཅིག་པ་འདྲ་བོ་ཅིག་ཡིན་གྱི་རེད། ད་ང་སྤྱི་འཐུས་ལངས་ནས་ངས་ག་རེ་བྱེད་ཐུབ་ཀྱི་ཡོད་མེད། ད་འདི་ང་ཚོས་ཀྱི་ཧ་གོ་དགོས་ཡ་དང་དྲི་བ་གོ་དགོས་ཡ་གི་གནད་འགག་ཆེ་ཤོས་དེ་ད་རེས་འདི་ཆགས་ཀྱི་ཡོད་རེད། བྱས་ཙང་། ལོ་2་ནང་ལ་ཡ་ཞབས་ཞུ་ཞུས་པ་ཡིན། དེ་མིན་གྱི་སྤྱི་ཚོགས་ནང་ལ་ཡ་གཞུང་འབྲེལ་མིན་པའི་གི་སོ་སོ་ཚོགས་པ་མིང་ནས་མིང་མ་འཁྱེར་ནས་སྤྱི་ཚོགས་ནང་ལ་ཡ་ལས་ཀ་ཆེ་ཆུང་མང་པོ་ཞིག་ཞབས་ཞུ་ཞུས་པ་ཡིན་རེད་བ། དེའི་ནང་ལ་ཡ་སྤྱི་བཏང་སྔོན་མ་ང་སྤྱི་འཐུས་ལངས་ཡ་གི་དེ་འདྲས་ཀྱི་སོ་སོ་ལ་ཡ་གདེང་ཚོད་དང་བློ་ཁོག་ཁྱོན་ནས་མེད། ང་དེ་ལ་ཡ་སྤྱི་འཐུས་ལངས་ཡ་དེ་ང་ཤེས་ཡོན་གནས་ཚད་མཁས་པ་ཞེ་དྲག་ཞིག་ཡོད་ཟེར་ནས་ང་དེ་ལངས་པ་མེད། ང་འཇོན་ཐང་ཞེ་པོ་ཞིག་ཡོད་ལབ་ནས་ང་ལངས་པ་མེད། ང་རང་གི་སྒེར་གྱི་གནད་འགག་ཆེ་ཤོས་དེ། དབུ་ཁྲིད་བཟང་པོ་དེའི་འོག་ལ་ཡ། སོ་སོ་ངོས་ནས་ཡོད་ཚད་བཏོན་ནས་འགན་འཁྱེར་ཡ་ཞིག་ཡིན་པས་དེ་ངས་ཀྱི་ཡིད་ཆེས་བྱེད་དགོས་ཡོད་རེད་བ། བྱས་ཙང་། ང་རང་ལ་ཡ་ཡོད་པའི་གི་དུས་ཚོད་རེད། ངའི་གི་ང་རང་ལ་ཡ་ག་རེ་ཡོད་པ་དེ་སྤྱི་པའི་གི་རྒྱུ་ཡིན། བྱས་ཙང་། དེ་འདྲའི་ཅིག་གི་དུས་ཚོད་བཏོན་ཐུབ་དུས། ཨ་ནི་ཅིག་སྤོབས་པའི་གི་ཐོག་ནས། ཨ་ནི་ཅིག་ལངས་ཡ་གི་ཁས་ལེན་དམ་བཅའ་བྱེད་དགོས་ཡ་ད། འོ་འདི་དེ་འདྲ་འདྲ་བོ་ཅིག་ཡིན། ད་མ་འོངས་པ། གལ་སྲིད་ལངས་པ་ཡིན་ན་ངས་ག་རེ་བྱེད་ཐུབ་ཀྱི་རེད། ལེགས་ཆ་ག་རེ་ཡོད། ད་དེ་ནི་མ་སྤྱི་བཏང་གི་ད་རིམ་པ་མང་པོ་ཞེ་པོ་ཅིག་ཆགས་ཀྱི་འདུག་རེད་བ། བྱས་ཙང་ངས་དེ་རིང་དུས་ཚོད་དང་རྐྱེན་པས་ཀྱིས་ཅིག་སྙིང་དོན་འགྲེལ་བཤད་ཞེ་དྲག་མེད་པའི་གི་ཐོག་ལ་མ་ཅིག་བཤད་ཡ་གི་འབད་བརྩོན་བྱེད་ཀྱི་ཡིན། བྱས་ཙང་ས་གནས་འདི་དང་འབྲེལ་བའི་གི་ག་རེ་ཆགས་ཀྱི་འདུག་ལབ་ན། ང་རང་ཚོ་དགེ་འདུན་པ་དང་བཙུན་མ་མང་པོ་ཡོད་རེད། ཁོ་ཚོ་ལ་ཡ་ཞབས་བརྟན་བྱེད་ཡ་དང་ཁོ་རང་ཚོ་གི་ས་གནས་སྦྱང་བཞག་པ་འདི་ཚོ་ནུས་པ་ཐོན་ཡ་དང་ང་རང་ཚོ་མི་རིགས་ཀྱི་ཆོས་འདི་ཚོ་ཅིག་ཡར་རྒྱས་གོང་འཕེལ་བཏང་ཡ་གི་ཅིག་གནད་དོན་ཅིག་ཆགས་ཀྱི་འདུག་གཉིས་པ་དེ་ང་རང་ཚོ་ཕྲུ་གུ་ཨ་བ་ལོ་6་མ་སོན་གྱི་སྔོན་ལ་ཡ་བུ་གསོ་ཁང་ནང་བཞག་དགོས་ཀྱི་ཡོད་རེད། དེ་ཚོ་ལ་ཡ་ཅིག་ཁོར་ཡུག་བོད་སྐད་བུ་གསོ་ཁང་བོད་པའི་རང་གི་ཅིག་འཛིན་སྐྱོང་གི་འོག་ལ་ཡ་ཅིག་བོད་སྐད་དེ་མི་ཉམས་གོང་འཕེལ་བྱ་ཡ་གི་འདི་ངེད་ཀྱི་འཆར་གཞི་གཉིས་པ་དེ་ཡིན། མཇུག་བསྡུས་བྱས་ན་འགྲིག་གི་རེད། ད་དགོངས་དག་དེ་འཆར་གཞི་གལ་ཆེ་བ་ཚང་མ་ལ་ལྷག་སོང་། ད་ཡིན་ནའི་ལས་དེ་རྗེས་མི་མང་གི་གསལ་བསྒྲགས་ནང་ལ་བཏང་བཞག་ཡོད་རེད། དྲི་བ་བསྐུར་རོགས་གནང་རེད་བ། ཐུགས་རྗེ་ཆེ། གཙོ་རིམ་ཨ་ཅག་ལགས་ནས་གསུང་བཤད་གནང་རོགས་གནང་། དང་པོ་དེ་ལ་འདི་ལྟ་སྟེ་སྐུ་ཚབ་དོན་གཅོད་ལྷག་པ་ལགས་དང་། ད་ག་ནང་བཞིན་གྱི་ས་ཐག་རིང་པོ་ནས་ཕེབས་པ་དང་ང་ཚོ་འདི་ལ་ཨ་ནི་སྐབས་16པའི་གི་སྤྱི་འཐུས་མི་དགུ། ད་ག་ནང་བཞིན་གྱི་འདི་གི་བོད་རིགས་མཐུན་ཚོགས་ཀྱི་རྒྱུན་ལས་རྣམ་པ་ཡོངས་དང་། ང་རང་གི་ཉེ་ཡི་འདྲ་ཡི་སོ་སོའི་གི་གྲོགས་པོ་གྲོགས་མོ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དང་པོ་དེ་ལ་ངས་ངོ་སྤྲོད་ཆུང་ཆུང་ཅིག་གནང་པ་ཡིན་ན། ངའི་མིང་ལ་བརྩོན་འགྲུས་འོད་ཟེར་ཟེར་གྱི་ཡོད། ཁམས་མི་ཉག་ནས་ཡིན། 1997ནས་བོད་ནས་རྒྱ་གར་ལ་བཙན་བྱོལ་དུ་སླེབས་པ་ཡིན། དེའི་རྗེས་ནས་གྲྭ་ས་ལ་འགྲོ་ནས་མཚན་ཉིད་དང་ད་ག་ནང་བཞིན་གྱི་བོད་ཡིག་དང་འདི་འདྲའི་ཅིག་རྒྱ་གར་ལྷོ་ཕྱོགས་ལ་ལོ་4ཙམ་སྦྱངས་པ་ཡིན། དེའི་རྗེས་ནས་བོད་ཡིག་ལ་ཕྱིན། བོད་ཡིག་དང་མཚན་ཉིད། དབྱིན་ཇི། ད་ག་ནང་བཞིན་གྱི་གཟུགས་སྦྱོང་ལ་སོགས་པ་འདི་འདྲའི་ཅིག་ལོ་4རྗེས་བྱས་ཡིན། དེའི་རྗེས་ནས་ཨ་ནི་2005ལ་ཨོ་སི་ཁྲུ་ལི་ཡ་ལ་སླེབས་པ་ཡིན། བྱས་ཙང་ང་དེ་དེ་རིང་མི་མང་ལ་ཞུ་ཡ་ཅིག་ལ། ང་དེ་ཨོ་སི་ཁྲུ་ལི་ཡ་སླེབས་ནས་བཟུང་མང་ཆེ་ཅིག་གིས་མཁྱེན་གྱི་རེད། ཡིན་ན་ཡང་ང་རང་གི་ག་དུས་ཡིན་པ་ན་ཡང་གཙོ་བོ་རྡོག་རྡོག་དེ་ང་རང་ཚོ་ང་མི་ཡུལ་ལངས་པའི་རྒྱུ་ཆ་གཙོ་བོ་རྡོག་རྡོག་དེ་སྤྱིར་བཏང་ནས་ང་རང་ཚོ་བོད་ནང་ལོགས་ལ་འདི་འདྲའི་གི་ཛ་དྲག་པོ་གི་གནས་སྟངས་ཤིག་ཡོད་རེད། བྱས་ཙང་འདི་འདྲའི་ཡིན་ཙམ་པ། དོན་གྱི་བདག་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ལས་མི་འགལ་ཡི་སོ་སོའི་ངོས་ནས་ད་ཅིག་མི་མང་ལ་ཞབས་ཕྱི་ཞིག་ཞུ་ཐུབ་ན་བསམ་བསམ་འདྲ་བོ་ཅིག་སྤྲད་བསྡད་ཀྱི་ཡོད། དུས་རྣམ་པ་རྟག་ཏུ་ནི། འདིར་སླེབས་ནས་ལོ་10ཡི་རིང་ལ་ང་རང་ངོས་ནས་བོད་དོན་སྐོར་ལ་མཚམས་འཇོག་མེད་པའི་མི་སྒེར་པ་གཅིག་གིས་ལས་འགུལ་རབ་དང་རིམ་པ་ཨོ་སི་ཁྲུ་ལི་ཡ་ནང་ལ་སྐྱོང་མ་མྱོང་བ་གི་གནས་ཚུལ་གྲངས་ཀ་ལས་མེད་པ་བཏང་མྱོང་ཡོད། མི་ཚང་མ་གིས་མཁྱེན་གྱི་བསམ་གྱི་ཡོད། དེ་ཡང་ངོས་ནས་འཛམ་གླིང་རྒྱལ་སྤྱིའི་ཐོག་ལ་སླེབས་ཡས་ཀྱི་དེ་འདྲ་པོ་དེ་བསམ་ཚུལ་བཏང་མཁན་གྱི། ད་ལྟ་མ་འོངས་དེ་འདྲ་ཡིན་པ་ན་ཅི་དང་ཅི་ཡིན་པ་ཅིག་ད་ལྟ་ཟླ་བ་འདི་ནང་ལོགས་ལ་བསམ་ཚུལ་གྲུབ་འདོད་ཅིག་བཏང་མཁན་མི་ཅིག་མ་འོངས་པ་ཡིན་པ་ཡིན་ན་ཡང་བོད་དོན་གྱི་གནས་སྟངས་དེ་ལ་མཚམས་འཇོག་མེད་ཟེར་ནས་དམ་བཅའ་བཞག་མཁན་མི་ཅིག་ཡིན། དེ་ཡིན་ཙམ་པ་ང་རང་ངོས་ནས་ད་ལྟ་ང་རང་ཚོ་བོད་མི་རིགས་ཀྱི་བདེ་རྩ་སེལ་བ་ལ། ང་ཚོ་མི་རེ་ངོ་རེའི་ངོས་ནས་འགན་ལེན་འཁྱེར་བ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་པ་དེ་ཁ་ལ་འཁྱེར་བ་ཙམ་མ་ཡིན་པ་སོ་སོའི་ངོས་ནས་ལག་ལེན་བསྟར་དགོས་པ་དེ་ག་དུས་ཡིན་ན་གལ་ཆེན་པོ་མཐོང་གི་ཡོད། བྱས་ཙང་དེའི་རྗེས་ནས་ང་རང་ངོས་ནས་དེའི་རྗེས་ལ་ས་གནས་གཞོན་ནུ་གི་མི་འཁྱེར་ནས་ལོ་2ཙམ་ལ་དཀའ་ལས་བརྒྱབ་བསྡད་པ་ཡིན། དེ་དུས་ཡང་ཨོ་སི་ཁྲུ་ལི་ཡ་ནང་ལོགས་ལ་དེ་འདྲ་པོ་དེ་སྐྱོང་མ་མྱོང་བ་གི་ལས་འགུལ་རབ་དང་རིམ་པ་དང་ཨོ་སི་ཁྲུ་ལི་ཡ་གི་བོད་རིགས་རྒྱལ་ཡོངས་ཚང་མ་འཛོམས་ནས་འདི་འདྲའི་གི་ལས་འགུལ་སྤེལ་བསྡད་པ་ཡིན། ཁྱེད་རྣམ་པ་ཚང་མ་གི་དཔང་རྟགས་དང་མཁྱེན་གསལ་ཡོད་རེད། བྱས་ཙང་འདི་འདྲ་ཡིན་ཙམ་པ་དུས་རྣམ་པ་རྟག་ཏུ་ནས་ང་རང་ངོས་ནས་དེ་རིང་འདི་སྡིངས་ཆ་སྒང་ལ་སླེབས་ཡ་དེ་ཡང་སྤོབས་པ་ཡོད། མི་མང་པོ་ཅིག་གིས་ང་ལ་གསུང་གི་འདུག་ཁྱེད་རང་འདི་འདྲའི་གི་ཨ་ནི་དེ་རིང་འདི་འདྲའི་ཨ་ནི་སྤྱི་འཐུས་ལ་ཨ་ནི་ལངས་ནས་ཁྱེད་རང་ལ་ཚོར་བ་ག་འདྲ་སླེབས་ཀྱི་འདུག་གསུང་གི་འདུག་ང་རང་ངོས་ནས་མི་མང་ལ་བཤད་དགོས་ཤེས་ངས་བཤད་འདོད་བྱུང་། ང་རང་ལ་ཡང་ཁང་པ་རྫིག་པོ་མེད། མོ་ཊ་རྫིག་པོ་མེད། ང་ཉ་རྒན་མེད། ང་རང་སྤོབས་པ་ག་རེ་ཡོད་ཟེར་ན། ཁོ་རང་ཁང་པ་རྫིག་པོ་ཡོད་ན་འདྲ། མོ་ཊ་རྫིག་པོ་ཡོད་ན་འདྲ། ལྗིད་ཆེན་པོ་ཡོད་པ་ཡིན་ན་ཡང་བོད་མི་རིགས་ཆེད་དུ་ལ་ག་པར་མཆོང་དགོས་ན་ང་སླེབས་ཐུབ་པ་དེ་ལ་ང་རང་སྤོབས་པ་གཟི་བརྗིད་ཆེན་པོ་ཡིན་བསམ་བསམ་རེ་སྤྲད་བསྡད་དགོས་ཡོད། རྟག་པར་རེ་བཞིན་ང་འདི་ང་རང་གི་སེམས་གཏིང་ནས་ངས་འདི་འདྲའི་ཅིག་ང་རང་ལ་བདེན་ཚིག་ཡོད། བྱས་ཙང་འདི་འདྲ་ཡིན་ཟེར་བ་དེ་རིང་ང་རང་ངོས་ནས་ཡིན་ན་འདི་སྡིངས་ཆའི་སྒང་ལ་ང་འདི་སྡིངས་ཆའི་སྒང་ལ་སླེབས་པ་དེ་ང་མི་སེར་གྱི་ནི་དེ་རིང་ཅིག་ཡིན་གཅིག་མིན་གཅིག་ང་སྤྱི་འཐུས་ཅིག་ཐོབ་དགོས་ཡ་གང་ཡང་མི་འདུག་སྤྱི་འཐུས་སུ་དང་སུ་འདྲ་པོ་ཅིག་ཐོབ་པ་ཡིན་ན་ང་རང་གི་འབོད་སྐུལ་དང་རེ་བ་ག་རེ་ཡོད་ཟེར་ན། ང་ཚོ་སུ་དང་སུ་འདྲ་པོ་ཅིག་ཡིན་ན་རྐུབ་བཀྱག་བདག་པོ་རྒྱག་གཅིག་པུ་མ་ཡིན་པ། ང་ཚོ་འདི་ག་འདྲས་ཅིག་སླེབས་པ་ཡིན་པ་ཡིན་ན་བོད་མི་རིགས་དང་བོད་རྒྱལ་ཁབ་ཆེད་དུ་ལ་མིང་ཙམ་ཅིག་དང་རྟག་པའི་རྟག་པ་ཙམ་ཅིག་དང་ཡིན་པ་ཙམ་ཅིག་མ་ཡིན་པ། ཁ་ཡོད་ལག་ཡོད་ཐོག་ནས་མ་བྱས་པ་ཡིན་ན་ཡོང་གི་མ་རེད། ང་ཚོ་བོད་པ་གི། ང་ཚོ་བོད་པ་གི་སྤྱི་བཏང་ངོས་ནས་བྱས་པ་ན་དཔེ་ཞིག་ཡོད་རེད། ཁ་བདེ་པོ་མི་ཡི་དཔོན་པོ། ལག་བདེ་པོ་མི་ཡི་གཡོག་པོ་ལབ་ཀྱི་ཡོད། དེང་སང་དུས་རབས་21པ་ལ་འཛུལ་འགྲོ་གི་ཡོད་མ་རེད། ངོ་མ་ང་ད་ངོ་མ་ངོ་མ་ང་རང་ཚོ་གི་སྐུ་དྲག་ཡིན་དུས་ལ་ཡིན་ན་ད་ཁ་བདེ་པོ་ཡིན་པ་ཡིན་ན་སྐུ་སྒང་ལ་བསྡད། འོག་ལ་མི་མང་ཚོ་གི་ཕྱག་འཚལ་ཡ་དང་མི་མང་ཚོ་གི་གཡོག་པོ་འཇུ་ཡ་དེ་སོ་སོ་གི་སྐུ་དྲག་གི་དབང་ཆ་ཁྱེར་བསྡད་རེད་བ། དེང་སང་ཡིན་གཅིག་ཚིག་གཅིག་བེད་སྤྱོད་བཏང་ཆོག་ཡ་ཅིག practically, reality, everything's external and inner crystal clear. ཕྱི་གསལ་ནང་གསལ། དངོས་ཡོད་གནས་ཚུལ་མ་བྱས་པ་ཡིན་ན་ཡོང་གི་མ་རེད། ང་རང་ཚོ་འཛམ་བུ་གླིང་རྒྱལ་སྤྱི་གི་སྡིངས་ཆ་ལ་ལྟ་ད། ཁོ་ཚོ་ནི་ཁ་བདེ་པོ་བྱས་པ་ནི་གྲུབ་འབྲས་ཐོབ་གི་མ་རེད། ང་ཚོ་ག་དུས་ཡིན་པ་ཡིན་ན་ཡང་ཆད་ཆོག་མེད་པ། ག་དུས་ཡིན་པ་ན་ག་འདྲ་ཅིག་ཡིན་པ་ཡིན་ན་ང་ཚོ་གི་ལག་ལེན་བསྟར་དགོས་པ་དེ་གལ་ཆེན་པོ་བསམ་གི། དེ་ཡིན་ཙང་ང་རང་ཚོ་མི་900་ནང་ལ་སྤྱི་འཐུས་ག་འདྲ་ཅིག་ལེན་པ་ཡིན་པ་ན་ང་རང་ངོས་ནས་སེམས་གཏིང་ནས་ད་ག་དུས་ཡིན་པ་ན་རྒྱབ་སྐྱོར་ཡོད། དེ་ཡིན་ཙང་ང་རང་ལངས་དགོས་པའི་རྒྱུ་མཚན་ང་རང་གིས་མ་བྱས་སུས་བྱེད་དགོས་རེད། ང་བོད་མི་རིགས་ཀྱི་བོད་པ་ཅིག་རེད། བོད་རྒྱལ་ཁབ་འདི་འདྲའི་ཅིག་གི་བོད་ནང་ལ་འདི་འདྲའི་གི་ཛ་དྲག་ཅིག་རེད། བོད་ནང་ལོགས་ལ་བོད་མི་ས་ཡ་ལྔ་དང་ཕྱེད་ཀ་ལྷག་བཟོས་རེད། ང་ཚོ་བཙན་བྱོལ་ནང་ལ་ཤ་ཡོད་མ་རེད། ཡིན་ནའི་འདི་གི་ཚབ་ཏུ་འདི་གི་རྒྱབ་སྐྱོར་གྱི་རྣམ་པ་ཅིག་བཏོན་ནས་ང་ཚོ་གིས་མ་བྱས་པ་ཡིན་ན་བྱེད་མཁན་ཡོད་མ་རེད། ཨོ་སི་ཀྲི་ལི་ཡ་ནང་ལོགས་ལ་མི་1000་བཟོས་རེད། མཚམས་མཚམས་ཅིག་ཡིན་གཅིག་ག་ལ་མ་སོང་up down up down མཚམས་མཚམས་ཅིག་ཡག་པོ་ཆགས་ན་ཡང་ཅིག་བསྟོད་ར་བཏང་མཁན་འདྲ་པོ་ཞིག་ཏོག་ཙམ་ཡག་པོ་མ་ཆགས་ན་མེ་ར་བཏང་མཁན་འདྲ་པོ་ཞིག་ཡིན་ནའི་གལ་ཡོད་མ་རེད། ང་ཚོ་འདི་ལ་ལས་ཀ་བྱས་ཏེ་བོད་མི་རིགས་ཅིག་དང་བོད་རྒྱལ་ཁབ་ཅིག་གི་མི་ཁྱེར་དེ་ནས་ལས་ཀ་བྱེད་དགོས་རེད། བྱས་ཙང་ང་རང་དེ་རིང་ལངས་དགོས་པའི་རྒྱུ་མཚན་འདི་འདྲའི་གི་ང་རང་ལ་ཅིག་ག་ལ་བར་ད་ཅིག་གདེང་ཚོད་འདྲ་པོ་འདི་འདྲ་ཅིག་སླེབས་སོང་། ད་ང་རང་གི་ད་མ་འོངས་པའི་ལས་འཆར་ག་རེ་ཡོད་ཟེར་བ་ཡིན་ན། ང་རང་ངོས་ནས་དེ་འདྲ་དེ་ལས་ནི་ཨོ་སི་ཀྲི་ལི་ཡ་གི་གྲོས་ཚོགས་ནང་ལོགས་ལ་བཅར་ཡིན། ཨོ་སི་ཀྲི་ལི་ཡ་གི་གྲོས་ཚོགས་ནང་གི་མི་40་ལྷག་ཙམ་ཐུག་ཡིན། ད་ག་ནང་བཞིན་གྱི་ཐུག་པ་ནང་བཞིན་ཁོ་རང་ཚོ་དང་ཁ་ཆག་དང་འབྲེལ། ད་ག་ནང་བཞིན་ཁོ་རང་ཚོ་དང་མཉམ་དུ་འབྲེལ་བ་ལེན་ནས་ཡང་སེ་ཡང་སེ་ཁ་སང་ཉིན་རྒྱབ་ཟླ་བ་གཅིག་སྔོན་ལ་ཐུག་སོང་། ཐུག་དང་ཐུག་བཞིན་པ་ཡིན། གལ་སྲིད་ང་ཨོ་སི་ཀྲི་ལི་ཡ་གི་སྤྱི་འཐུས་ལ་ལེན་པ་ཡིན་ན། ངེད་ཀྱིས་ཨོ་སི་ཀྲི་ལི་ཡ་གི་གྲོས་ཚོགས་དང་ང་རང་ཚོ་བཙན་བྱོལ་གཞུང་གི་གྲོས་ཚོགས་གཉིས་ཕར་ཚུར་གདན་འདྲེན་ཞུས། བོད་ནང་གི་གནས་སྟངས་ཞུ་ཡ། འདི་བར་གྱི་ག་རེ་ག་རེ་དགོས་ཀྱི་འདུག་བོད་ནང་ལོགས་ལ་ཛ་དྲག་གི་གནས་སྟངས་ག་འདྲ་འདུག་འདི་ངེད་ཀྱིས་གཏམ་བརྗོད་བྱས་ནས་ངས་ཁས་ལེན་བརྒྱ་ཆ་100་དེ་ན་ངས་བྱེད་ཐུབ་ཀྱི་ཡོད། ང་རང་སྒེར་གྱི་ཐོག་ནས་ཡིན་ན་ང་ལ་རྒྱབ་སྐྱོར་ཡོད། ང་རང་སྒེར་གྱི་ཐོག་ནས་ཡིན་ན་ཡང་ཨོ་སི་ཀྲི་ལི་ཡ་ནང་གི་གྲོས་ཚོགས་མ་ཡིན་པ་2008་ཀྱི་གྷི་རིན་གྱི་ད་ལྟ་འདི་ལི་ཌར་གསར་པ་ཆགས་མཁན་དེ་ངེད་ཀྱི་གྲོགས་པོ་ང་དང་མཉམ་པོ་བཙོན་ཁང་འགྲོ་མཁན་རེད། ཁོ་རང་ལྟ་བུ་ཆ་བཞག་པ་ནས་ཁ་སང་ངས་མ་ཁྱེད་རང་གལ་སྲིད་སྤྱི་འཐུས་སླེབས་པ་ན་ནང་ད་ཆུ་ནས་མེད་ཁྱེད་རང་ང་ལ་ལས་དང་ཤོག་ལབ་འདུག་ཇེ་མི་ཕཱག་ལ་རེད། ད་ལྟ་བསྡད་ས་ད་ལྟ་དེ་ནིའུ་ཊལ་ལ་བཞུགས་ཡོད་རེད། དཔེར་ན་འདི་འདྲའི་འབྲེལ་བ་བྱས་ན་ང་རང་གི་དུས་རྣམ་པ་རྟག་ཏུ་ནི་ང་རང་གི་དེ་འབྲེལ་བ་ཆད་མེད། འདི་འདྲའི་གི་ང་རང་ཅིག་ཡོད། དེ་ཡང་ནི་མ་གཞི་ང་རང་གི་གྲོས་ཚོགས་ནང་ལ་ག་རེ་བྱེད་སྙིང་བྲོ་འདུག་ཟེར་ན་ང་རང་ཚོ་ད་ལྟ་བོད་མི་144་གི་རང་ལུས་མེར་སྲེག་བཏང་ཡ་དེ་ངས་སྣང་མེད་བཞག་གི་མེད། བཞག་གི་མེད་ལབ་རྒྱུ་མཚན་ག་ཟེར་ན་ང་རང་གི་ཨོ་སི་ཁྲུ་ལི་ཡ་དང་ལྷོ་ཤར་ཨེ་ཤེ་ཡ་གི་མི་ཁྱེར་ནས་ཚོགས་པ་ཁག་ཡོད་ཚད་ཚང་མ་གི་ལས་རྟགས་ལེན་ནས། པྲོ་ཕེ་སར་གཅིག་གིས་ཡི་གེ་ཚད་ལྡན་བྲིས་ནས་ཚང་མ་བསྡུས་ནས་བོད་མི་ས་ཡ་དྲུག་གི་ཚབ་བྱས་ནས་ངེད་ཀྱི་ལས་རྟགས་ཁག་ལ་ཡི་གེ་ཚད་ལྡན་བྲིས་ནས་ད་ག་ནང་བཞིན་གྱི་འདི་པ་གི་ཚོགས་པ་བོད་རིགས་འཐུས་ཚོགས་དང་ད་ག་ནང་བཞིན་གྱི་རྒྱབ་སྐྱོར་ཚོགས་པ་དང་ཆོས་ཚོགས་ཁག་དང་ཚང་མ་གི་ཚོགས་པ་བརྒྱ་བརྒྱ་ག་ཚོད་པ་འདི་གི་ལས་རྟགས་བྲིས་ནས་འདི་ཁག་ལ། ཚད་དང་ལྡན་པ་གི་ཡི་གེ་བྲིས་ནས། འདི་པ་གི་སྐབས་སུ་ཨོ་སི་ཁྲུ་ལི་ཡ་གི་གྲོས་ཚོགས་ནང་ལ་གྲོས་ཚོགས་400་ལ་རེ་མི་ཚང་མ་ལ་རེ་རེ་རེ་བྱེད་ཐུབ་པ་བྱས་ནས་བོད་ནང་ལོགས་ལ་རང་ལུས་མེར་སྲེག་བཏང་ནས་མི་144་ཟེར་སྣང་མེད་བཏང་གི་མེད། འདི་ངེད་ཀྱི་བརྒྱ་ཆ་100་ཐམ་པ་སྤྱི་འཐུས་ཐུབ་པ་གི་དམ་བཅའ་འདི་ཅི་ཡོད་ང་ལ་དེ། གཉིས་པ་དེ་ལ་ང་རང་ངོས་ནས་ག་དུས་ཡིན་པ་ཡིན་ན་ད་ང་ག་དུས་ཡིན་པ་ཡིན་ན་ག་རེ་བསམ་བློ་འཁོར་འདུག་ན་ད་ལྟ་ང་ཚོ་ཧོང་ཀོང་གི 2015་ནས་2017་བར་དུ་ལ་རྒྱ་ནག་གཞུང་དང་མང་གཙོ་དགོས་ཀྱི་འདུག་རྒྱ་ནག་གཞུང་གིས་ཅིག་མི་འགོ་ཁྲིད་ཅིག་བདམས་པ་ཡིན་པ་ན་ག་རེ་བྱས་ན་ཐོབ་ཐང་མི་འདུག་གསུང་གི་ཡོད་རེད། འདི་འདྲའི་ཅིག་གོ་སྐབས་ལེན་དགོས་རེད། བྱས་ཙང་ང་རང་ངོས་ནས་ག་དུས་ཡིན་པ་ན་དཔེ་ཡག་པོ་འདུག་ང་རང་ཚོ་བོད་པ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། ཧོང་ཀོང་འདི་འདྲ་ཅིག་མ་དགོས། ཧོང་ཀོང་ལ་དཔེ་ལྟ་ནས་ཁོ་རང་ཚོ་ལ་ཡིན་ན་ང་ཚོ་གི་རྒྱབ་སྐྱོར་བཏོན་ནས་ང་ཚོ་ལས་བྱེད་དགོས་འདུག་ག་རེ་བྱེད་དགོས་འདུག་ཟེར་ན་ང་ཚོ་ག་པར་ཡིན་པ་ཡིན་ན་ཕར་ལ་རྒྱབ་སྐྱོར་མ་བྱས་པ་ཚུར་རྒྱབ་སྐྱོར་བྱེད་ཀྱི་མ་རེད། ཕར་ལ་ང་ཚོ་གི་རོགས་པ་བྱེད་ཕར་ལ་ལས་ཀ་བྱེད་པ་ཚུར་རྒྱབ་སྐྱོར་བྱེད་ཀྱི་རེད། འདི་འདྲའི་གི་ཐོག་ནས་ང་རང་ངོས་ནས་འབྲེལ་བ་བྱེད་ཐུབ་པ་བྱེད་ཀྱི་གང་ཡིན་ཞུས་པ་ཡིན་ན། ང་ཚོ་ལ་ག་དུས་ཡིན་པ་ན་རྒྱབ་སྐྱོར་བྱེད་ཀྱི་དགོས་རེད། གནམ་ལ་གནམ་གྲུ་གཅིག་འཕུར་བ་ཡིན་པ་ཡིན་ན་གཤོག་པ་གཉིས་མེད་ན་འཕུར་ཐུབ་ཀྱི་མ་རེད། ཅ་ཏི་ཡིན་ན་གཅིག་པ་གཅིག་རེད། མོ་ཊ་ཡིན་པ་ཡིན་ན་མོ་ཊ་ནང་ལ་ཅ་ལག་ཆེན་པོ་ཞེ་པོ་ཅིག་བླུགས་པ་ཡིན་ན་འཁོར་ལོ་དྲུག་ཡོད་ན་10་ཡོད་ན་འཁོར་ལོ་མེད་པ་ནི་འཁྱེར་ཐུབ་ཀྱི་མ་རེད་བ། བྱས་ཙང་ང་ཚོ་ག་དུས་ཡིན་པ་ན་ཚོགས་པ་ཆེ་ཆུང་མེད་ལ། ག་དུས་ཡིན་པ་ན་སོ་སོའི་ངོས་ནས་ཀྱི་སོ་སོའི་གི་ཕྱོགས་ཁག་ལ་ལས་ངན་གྱི་ཚོགས་པ་ཡིན་ན་འདྲ། རྒྱབ་སྐྱོར་པ་ག་འདྲ་ཅིག་ཡིན་པ་ན་ཕར་ཕྱོགས་ག་རེ་བྱེད་འདུག་ང་ཚོ་ཚང་མ་གི་མིག་གིས་ལྟ་ནས་ག་འདྲ་བྱེད་ཀྱི་འདུག་འདི་ཚོ་ག་ལ་ཕར་ལ་རྒྱབ་སྐྱོར་བྱེད། ད་ག་ནང་བཞིན་རྒྱབ་སྐྱོར་བྱེད་པ་དེ་ཡང་དངོས་གནས་དྲང་གནས་ལྷག་བསམ་རྣམ་དག་ཕྱི་གསལ་ནང་གསལ་ཁ་ཞེ་གཉིས་མེད་ཐོག་ནས་བྱེད་དགོས་གལ་ཆེན་པོ་རེད། འདི་འདྲའི་གི་ནི་ང་རང་གི་བསམ་ཚུལ་ཡིན། འདི་འདྲའི་གི་ནི་ང་རང་གི་འདོད་ཚུལ་འདི་འདྲ་ཅིག་ཡོད། བྱས་ཙང་ང་མ་འོངས་པ་སྤྱི་འཐུས་ཅིག་སླེབས་པ་ཡིན་པ་ཡིན་ན་ང་རང་གི་འཆར་གཞི་འདི་འདྲ་ཡིན། ད་ག་ནང་བཞིན་གྱི་ང་མཐའ་མ་དེ་ལ་ད་ལྟ་དེ་འོ་ད་ཚེ་འདི་དེ་རྗེས་སུ་ངའི་མཐའ་མ་གི་ང་དེ་ཅིག་ཡོད། ད་ག་ནང་བཞིན་གྱི་གལ་སྲིད་སྤྱི་འཐུས་ཀྱི་སྤྱི་འཐུས་ལ་འཛིན་པ་བྱས་ཙམ་འདི་པ་གི་ལྷོ་ཤར་ཨེ་ཤེ་ཡ་དང་ས་གནས་འདི་གི་དམངས་ཀྱི་བསམ་ཚུལ་དང་དཀའ་ངལ་དང་ག་རེ་བྱུང་བ། ད་ག་ནང་བཞིན་གྱི་འདི་པ་ལ་གང་དགོས་པ། ད་ག་ནང་བཞིན་གྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ཕྱི་ལ་མི་འགལ་བ་དེ་དང་མཉམ་དུ་ཚོང་པའི་གི་ལས་ཀ་གང་ཡོད་པ་ཡིན་ན་སོ་སོའི་ངོས་ནས་ གང་ཡོང་ཅི་ཡོང་གིས་ཕ་གི་གྲོས་ཚོགས་སྒང་ལ་ཕར་བསྐྱལ་ཐུབ་ཡ། ད་ག་ནང་བཞིན་གལ་སྲིད་མི་མང་ལ་དགོས་པ་དང་ཚོགས་པ་སྒང་ལ་དགོས་ཡ་གི་ཕ་གི་གྲོས་ཚོགས་ནང་ནས་གལ་སྲིད་འདི་པ་ས་གནས་འདི་ལ་མི་དགོས་པ་དང་ནིའུ་ཛི་ལན་ཌི་ཡིན་པ་ཡིན་ན་འདྲ། ཐེ་ཝན་ཡིན་ན་འདྲ། འོ་ད་ག་ནང་བཞིན་རྒྱལ་ཁབ་ག་པར་དགོས་པ་ཡིན་པ་ཡིན་ན་སོ་སོའི་ངོས་ནས་འདི་འདྲའི་ཅིག་དངོས་གནས་ནས་སྐྱེལ་ཐུབ་དགོས་ཟེར་ནས་ཡང་ད་ག་ང་རང་ལ་འདི་འདྲའི་ཅིག་ཡ་སོང་ང་རང་གི་མ་འོངས་པ་གི་འཆར་གཞི་འདི་འདྲ་ཡིན། ཡ་ཅིག་དེ་ལ། ཨ་ནི་ཅིག་དེ་ལ་སོ་སོའི་གི་མི་རིགས་ལ་བདེན་མཐའ་གསལ་བ། སོ་སོའི་གི་མི་རིགས་ལ་བདེན་མཐའ་གསལ་བ་ལ་ག་དུས་ཡིན་པ་ཡིན་ན་ཡང་ཆོལ་ཁ་དང་ཆོས་ལུགས་མེད་པ། ཆོས་རིག་དང་གང་ཅིའི་ཐོག་ནས་སྐད་གྲགས་མེད་པ་སོ་སོའི་ངོས་ནས་དྲང་བདེན་ཅིག་བྱེད་དགོས་ཡ་དང་མ་ཚད་ལག་ལེན་བཏང་ནས་ག་པར་ཡིན་པ་ཡིན་ན་སོ་སོའི་གི་ཆོས་ལུགས་ག་ཡིན་པ་ན་འདྲ་ཅིག་ཚོགས་པ་ག་རེ་ཡིན་པ་ན་ཕར་ལ་མཐོང་གང་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་། ཚང་མ་ལ་ཐུགས་རྗེ་གནང་ཞུ་གི། ཇི་ལྟར་དུ་ཐུགས་རྗེ་གནང་མང་པོ་ཞིག་ཐུགས་རྗེ་གནང་། ཚང་མ་ཐུགས་རྗེ་གནང་། དེའི་རྗེས་ལ་ནི་སྤྱི་འཐུས་འོས་མི་བློ་བཟང་ལུང་རྟོགས་ལགས་ནས་བཀའ་མོལ་གནང་རོགས་གནང་ཞུ། མ་དེ་ནས་ཞུ་ཆོག་དེ་ནས་ཐོག་མ་དེ་ལ་ད་རང་སྐྱོང་སྐུ་ཚབ་དོན་གཅོད་མཆོག་དེ་ནས་ཨ་ནི་མ་འོངས་པར་བཀུར་འོས་སྤྱི་འཐུས་རང་གི་སེམས་དང་རྣམ་པ་ཚང་མ་ད་ལྟ་བར་དུ་བོད་པ་སྤྱི་ཚོགས་ནང་ལ་ཞབས་ཕྱི་སྒྲུབ་མཁན། ཨ་ནི་ལས་ཀ་ཧུར་ཐག་པར་ཐག་བྱ་རེ་མི་སྲིད་ཀྱི་ད་ལྟ་བརྩོན་འགྲུས་ཀྱི་སེམས་ཤུགས་ཆེན་པོ་སྒང་ནས་བཀའ་སློབ་དེ་འདྲ་གསུངས་སོང་། དངོས་གནས་ཁོ་རང་སེམས་ཤུགས་ཆེན་པོ་དང་དཀའ་ལས་རྒྱབ་མཁན་དེ་འདྲ་རེད། ཨ་ནི་བཀའ་སློབ་ཡག་པོ་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཟླ་བ་ཁ་ཤས་རིང་ལ་སྤྱི་འཐུས་ཨོ་སི་ཀྲི་ལི་ཡ་ལ་ད་སྤྱི་འཐུས་ཀྱི་རྐུབ་བཀྱག་ཅིག་རག་དེ་ལ་ཨོ་སི་ཀྲི་ལི་ཡ་གི་མི་མང་ཚང་མ་གིས་ང་ཚོ་དཀའ་ལས་བརྒྱབ་ནས་ཨ་ནི་དེ་འདྲ་ཅིག་ད་རག་ཡོད། ད་དེའི་ལོ་རྒྱུས་དེ་ཚང་མ་ངས་འདི་ནས་བཤད་མ་དགོས་ཅི་ར། ད་ངོ་མ་དང་པོ་ཨོ་སི་ཀྲི་ལི་ཡ་གི་མི་རྒན་པ་དེ་ཚོ་གིས་ད་ང་ཚོ་གི་རང་བཙན་ལག་དེབ་ཕུལ་བསྡད་ཡོད་རེད། ཡིན་ན་ད་ང་ཚོ་སྤྱི་འཐུས་ལས་ཡ་གི་ཐོབ་ཐང་དང་ཨ་ནི་སྤྱི་འཐུས་ལངས་ཡ་གི་དེ་འདྲའི་ཐོབ་ཐང་ང་ཚོ་རག་ཡོད་མ་རེད། འདི་ཅིག་འདི་ལྟར་དེ་རིང་ང་ཚོ་ད་ལོ་ངོ་བཅུ་ཕྲག་གི་རིང་ལ་ང་ཚོ་དཀའ་ལས་བརྒྱབ་ནས་ད་ཨ་ནི་སྤྱི་འཐུས་ཀྱི་ཞབས་གྲངས་ང་ཚོ་རག་བསྡད་ཡོད། དེ་དངོས་གནས་ཀྱི་རྩ་ཆེན་པོ་རེད། ང་ཚོ་ང་འདྲ་བོ་ཡིན་ན་དངོས་གནས་ད་ད་ལྟ་གི་ཅིག་ཨོ་སི་ཀྲི་ལི་ཡ་གི་བོད་མི་གི་ལོ་རྒྱུས་ནང་ལ་དངོས་གནས་ཀྱི་ད་ཉི་མ་གལ་ཆེན་པོ་ཞིག་བརྩི་གི་ཡོད། འདི་འདྲའི་ཞིག་གལ་ཆེན་པོ་ཆགས་དགོས་ཡ་དེ། ད་ང་ཚོ་མི་རབས་རྒན་པ་དེ་ཚོ་གི་དཀའ་ལས་བརྒྱབ། ད་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་བར་དུ་ད་དགུང་ལོ་80་ཐམ་པ་ཟིན་བསྡད་ཡོད་རེད། ད་ང་རང་སོ་སོ་གི་ཨ་མ་ཡིན་ན་ལོ་80་ཐམ་པ་ཡིན། ཨ་ནི་མོ་རང་གི་ད་རེ་བ་ཆེ་ཤོས་འདྲ་བོ་ཅིག་ན་ད། ད་ཁྱེད་རང་མར་ཅིག་ཡོང་ཐུབ་ན་ཡག་པོ་འདུག་ཟེར། ད་ང་ཚོ་ཅིག་མར་ལ་ཐུག་ཐུབ་ཀྱི་མ་རེད་ཟེར། དེ་དཀའ་ལས་ཡོད་རེད་ཟེར། དེ་འདྲ་ཅིག་གསུང་གི་འདུག་ངའི་ཨ་མ་ཡིན་ན། དེ་འདྲ་ད་སྐྱབས་མགོན་རིན་པོ་ཆེའི་དགུང་ལོ་ཡིན་ན་80་ཐམ་པ་དེ་འདྲ་ཟིན་བསྡད་ཡོད་རེད། ད་ང་ཚོ་གི་ཅིག་སེམས་ནང་ལ་དངངས་སྐྲག་དང་གནོན་ཤུགས་དེ་འདྲ་ད་ཞེ་པོ་ཅིག་སླེབས་ཀྱི་འདུག་ང་རང་འདྲ་བོ་ཞིག་ན་ཡོད་ར། ད་དེ་ཅིག་དེ། དམིགས་བསལ་གྱི་ད་ང་འདྲ་བོ་ཅིག་ན། སེམས་ཀྱི་དཀའ་ངལ་ཆེ་ཤོས་སྤྱི་འཐུས་ལ་ལངས་དུས་ཀྱི་མི་མང་གི་ཁྲོད་ལ་འགྲོ་ནས་ངས་ཅིག་བྱས་ཡིན། ངས་ཅིག་བྱེད་ཀྱི་ཡིན་ཟེར་ཡ་གི་དེ་ང་བློ་ཁོག་ཁོ་རང་མེད། གང་ཡིན་ཟེར་ན་ང་ཚོ་བོད་ནང་ལ་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་གིས་ད་ལུས་སྲོག་ལོངས་སྤྱོད་དང་དག་བྱེ་བ་བློས་བཏང་ནས་དེ་འདྲའི་གི་དཀའ་ལས་རྒྱག་གི་ཡོད་རེད། ད་ང་རང་འདྲ་བོ་ཅིག་དེ་ཡར་ལངས་ཡོང་ནས་ངས་ཅིག་འཇོན་ཡིན་ངས་ཅིག་བྱས་ཡིན་ཟེར་ཡ་དེ་དངོས་གནས་ང་རང་འདྲ་བོ་ཅིག་ན་དེ་བཤད་མ་ཕོད་པའི་སྐད་ཆ་ཞིག་རེད། ཡིན་ནའི་ད་སྤྱི་འཐུས་ལ་ལངས་མཁན་ཅིག་གིས་ད་འདས་པའི་ལོ་རྒྱུས། ད་ལྟའི་གནས་བབ། མ་འོངས་པའི་འཆར་གཞི་དེ་ཚོ་མི་མང་སྒང་ལ་བཤད་དགོས་དུས། ཨ་ནི་དེ་རིང་དང་པོ་ད་བོད་མི་མང་རྒྱ་ཆེ་མི་མང་གིས་དཀའ་ལས་རྒྱག་མཁན་དེ་ཚོ་ལ་དགོངས་དག་ང་དེ་འདྲ་ཅིག་བཤད་ཡག་སྤོབས་པ་གང་མེད། ཡིན་ན་ད་དེ་རིང་འདི་འདྲ་ཅིག་བཤད་དགོས་ཆགས་སོང་ནས་དགོངས་སེལ་ཞུ་ཡ་ཡིན། ད་ངའི་ལོ་རྒྱུས་བཤད་སྟངས་དེ་དེ་རིང་མ་འདྲ་བ་ཞིག་བཤད་བཞག་པ་ར། དང་པོ། ངའི་མིང་ལ་བློ་བཟང་ལུང་རྟོགས་ཟེར་གྱི་ཡོད། ཡིན་ན་ད་ད་ལྟ་ང་རང་ཨོ་སི་ཀྲེ་ལི་ཡ་གི་ད་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ཡིན། མ་འོངས་གི་ད་ལོ་གཉིས་ཀྱི་རིང་ལ་ད་ལས་ཀ་བྱེད་ཡ་མང་པོ་ཞིག་བསྡད་ཡ་རེད། ད་ནང་བཞིན་ནིའུ་ཁ་སིལ་གི་ས་གནས་ཀྱི་ཚོགས་གཙོ། ད་མ་འོངས་ན་ལོ་གཉིས་བྱེད་དགོས་ཆགས་བསྡད་ཡ་རེད། ད་འདི་མ་ལོ་སྔོན་དེ་ལ་ང་སྦི་རི་སི་པེན་ལ་ད་ལོ་ཤས་ཟིག་བསྡད་ཡིན། དེའི་སྐབས་ལ་སྦི་རི་སི་པེན་ལ་ལོ་གསུམ་གི་རིང་ལ་བོད་རིགས་ཚོགས་པ་གི་ཚོགས་གཙོ་གི་འགན་འཁྱེར་ནས་ད་ལས་ཀ་གང་ལ་གང་འཚམ་བྱས་ཡོད། ཨ་ནི་སྦི་རི་སི་པེན་གི་མི་མང་གི་ངོས་ནས་ན་ང་ད་སུ་དང་སུ་ཐུག་ན་རྗེས་མ་ནས་ཧ་གོ་གི་རེད། དཔེ་སོ་སོ་གི་བག་ཆགས་ཡག་པོ་ཅིག་བཞག་ཡོད། ཚོགས་པ་གི་ད་ཅིག་ད་རང་ད་སྦི་རི་སི་པེན་མ་འགྲོ་སྔོན་དེ་ལ་ད་ང་སིད་ནི་ལ་2008་གི་སྔོན་དེ་ལ་ང་སིད་ནི་ལ་ཡོད། ང་ཨོ་སི་ཀྲེ་ལི་ཡ་སླེབས་དེ་2001་ཟླ་བ་ལ་སླེབས་སོང་། ད་2001་ནས་2008་བར་དུ་ས་གནས་བོད་རིགས་ཚོགས་པ་གི་དྲུང་ཆེ། ས་གནས་བོད་རིགས་ཚོགས་པ་གི་རིག་གཞུང་ད་དམིགས་བསལ་གྱི་སློབ་གྲྭ་སྒང་ལ་འགན་འཁྱེར་ནས་ལས་ཀ་བྱས་ཡིན། ད་ག་ནང་བཞིན་སྐབས་དེ་ལ་ད་ཨོ་སི་ཀྲེ་ལི་ཡ་གི་ང་ཚོ་བོད་རིགས་ཀྱི་སློབ་གྲྭ་ལ་ད་མ་དངུལ་ཕོན་ཆེ་ཤོས་ཅིག་རག་གི་དུས་ཚོད་དེ་ད་ངས་ཅིག་སོ་སོ་གི་ཅིག་སྟོང་ཕྲག་17་ན་ཅི་རག་རེད། ད་དེ་མ་དངུལ་ཕོན་ཆེ་ཤོས་ཅིག་དེ་སྐབས་དེ་ལ་བོད་རིགས་ཉུང་ཉུང་རེད། ཅིག་ཕོན་ཆེན་པོ་ཟིག་རག་ཡ་གི་དེའི་སྒང་ལ་སོ་སོ་གི་ནུས་པ་གང་ལ་གང་འཚམ་བཏོན་ནས་དམིགས་བསལ་གྱི་ ཨོ་སི་ཀྲོ་ལི་ཡ་ནང་ལ་ད་ཅིག་ཨོ་སི་ཀྲོ་ལི་ཡ་གི་བོད་མི་ཟམ་ཆེན་རྒྱང་འབོད། བོད་ཡིག་དང་ཨིན་ཇི་ནང་ལ་ད་ཐོག་མ་དེ་དོན་ཡིན། ད་ང་རང་སོ་སོ་སྤྱི་ཁྱབ་འགན་འཛིན་གྱི་འགན་འཁྱེར་ནས་དོན་ཡིན། ད་ནང་བཞིན་གྱི་ད་ག་ལབ་རེད། ད་ཆབ་སྲིད་བཙོན་པ་སོ་སོ་དམིགས་བསལ་གྱི་ཆབ་སྲིད་བཙོན་པ་ཞིག་ཡིན་ཏེ། ག་དུས་ཡིན་ན་ད་སོ་སོ་གི་གནས་ཚུལ་དེ་བཤད་དགོས་ཀྱི་ཡོད་ཟེར་ནས། ད་ཆབ་སྲིད་བཙོན་པ་གི་International Eclipse of Spirit ད་སྒྲ་གཅན་གྱི་སེམས་པའི་ཟླ་གཞོན་ཟེར་ནས། ད་ཆབ་སྲིད་བཙོན་པ་གི་དེབ་ཅིག་ཨིན་ཇི་ནང་ལ་པར་སྐྲུན་བྱས་ནས་ད་དེབ་དེ་1000་ཙམ་འགྲོ་ཡོད་རེད། ཨ་ནི་དེབ་ཀློག་མཁན་དེ་ཚོ་གིས་ཅིག་དེབ་དེ་ཀློག་ནས་ནི་དཔེ་དེ་ཕན་པ་བྱུང་སོང་ཟེར་ནས། བོད་རིགས་ཚོགས་པ་དེ་ཚོ་ལ་ཅིག་རོགས་པ་བྱེད་དགོས་ད་ག་འདྲ་འདུག་ཟེར་ཏེ། ད་བྷི་རི་སི་བྷེན་ལ་ཡང་དེ་འདྲ་བྱེད་མཁན་མང་པོ་འདུག་སིད་ནི་ལ་ཡང་ད་ཕལ་ཆེར་དེ་འདྲ་བྱུང་ཡོད་རེད། དེ་ནས་ད་ཨོ་སི་ཀྲོ་ལི་ཡ་མ་སླེབས་སྔོན་དེ་ལ་ང་རྒྱ་གར་ལ་ལོ་5་བསྡད་ཡིན། རྒྱ་གར་ལ་ལོ་5་བསྡད་དེ། ད་ལོ་1་གི་རིང་ལ་སུ་ཇཱ་སློབ་གྲྭ་ལ་འགྲོ་ནས་སློབ་སྦྱོང་དེ་བྱས། ཡིན་ན་ལོ་4་གི་རིང་ལ་ད་བོད་གནས་ཁྱབ་སྤེལ་ཁང་ཟེར། Tibet Information Network ཟེར། ད་བོད་དོན་ལ་ཞིབ་འཇུག་བྱེད་ཡག་གི་དེ་འདྲའི་ལས་ཁུངས་རེད། དེ་ནས་སོ་སོ་གི་ཅིག་གསར་འགོད་པ་དང་ཞིབ་འཇུག་ལས་ཀ་བྱས་ནས། བོད་རིགས་བརྒྱ་ཕྲག་མང་པོ་ལ་ཐུག་ཨ་ནི་ད་དེ་རིང་འདིར་ཕེབས་མཁན་དེ་ཚོ་གི་མང་པོ་ཅིག་ནས་ད་ངོ་མ་རྒྱ་གར་ལ་ཡོང་དུས་བཅར་འདྲི་དེ་འདྲ་ཞུས་ཡོད་རེད། ད་དེ་ཅིག་ངོ་ཤེས་འདྲ་ཅིག་རེད། ད་འདི་ཅིག་དེ་ངོ་མ་སོ་སོ་བོད་ནང་ལ་ཡོད་དུས་ཅིག་ཧ་མ་གོ་ཡ་གི་བོད་དོན་གི་གནས་སྟངས་མང་ཆེ་བ་ཞིག་ད་སོ་སོ་གི་ཅིག་ཁྱོན་ཡོངས་ནས། ད་ང་ཐུག་ས་དེ་ལ་ཞིང་པ་འབྲོག་པ་གྲྭ་པ་ཨ་ནི་ཆབ་སྲིད་བཙོན་པ་ད་མང་པོ་ཅིག་ལ་ཐུག་ཡོད་རེད། འདི་ཐུག་དུས་ཅིག་བོད་ཀྱི་གནས་སྟངས་སྒང་ལ་ཁྱོན་ཡོངས་ནས་སོ་སོ་གི་གོ་རྟོགས་དཔེ་ཡག་པོ་རུ་བྱུང་སོང་། དེ་ནས་ད་རྒྱ་གར་གྱི་སྔོན་དེ་ལ་ད་ང་བོད་ནང་ལ་ད་ལོ་རྒྱུས་རྒྱ་ལ་རྒྱབ་ཤིག་རྒྱབ་ར། ཨ་ནི་སོ་སོ་ལོ་7་ནས་ཀྱི་ལོ་15་བར་དུ་ནི་སློབ་གྲྭ་འབྲིང་བ་དང་སློབ་གྲྭ་ཆུང་བ་དང་སློབ་འབྲིང་ད་འདི་ཧའི་སི་ཀུལ་ཟེར་དགོས་ར། འདི་ཐོན་ནས་དེ་ནས་གྲྭ་པ་བྱས་ནས་ལོ་6་ཙམ་རིང་ལ་ད་བོད་ཀྱི་རིག་གནས་ད་ཆེ་ཆུང་ཨོ་ད་ལོ་རྒྱུས་ཁོང་སོང་བ་རེད། ད་བོད་ཀྱི་རིག་གནས་མང་ཆེ་བ་ཅིག་ལ་ད་ཅིག་ཧ་མ་འགྲོ་མ་ཤེས་ན། དངོས་གནས་དེ་རིང་སོ་སོ་གི་ད་སྡིངས་ཆ་འདིའི་སྒང་ནས་ཡོད་ལ། བོད་ཀྱི་རིག་གནས་སྒང་ལ་ད་སོ་སོ་གི་ཅིག་གང་ལ་གང་འཚམ་གྱི་ཅིག་སྤོབས་པ་བྱེད་དགོས་ཡ་དང་། དེ་འདྲའི་གི་ད་རིག་གནས་སློབ་སྦྱོང་བྱས་ཡིན། ཨ་ནི་སྐབས་དེ་ལ་ད་ཅིག་ཆབ་སྲིད་ཀྱི་ལས་འགུལ་སྤེལ་ནས། ཨ་ནི་བཙོན་ཁང་ནང་ལ་ད་ལོ་1་དང་ཕྱེད་ཀ་ཟིག་བསྡད་ཡིན། བཙོན་ཁང་ནང་བསྡད་ཡིན་དུས། རྒྱ་ནག་གཞུང་གི་ད་ཉེན་རྟོག་མི་སྣ་གི་ད་དངོས་གནས་མནར་གཅོད་དང་དེ་འདྲ་བཏང་། སོ་སོ་ཟླ་བ་ཁ་ཤས་རིང་ལ་ད་ཉལ་ཁྲིའི་སྒང་ནས་མར་འདི་འདྲ་བྱས་ནས་བསྡད། ཨ་ནི་ཅིག་རྣག་ཁྲག་མང་པོ་ཡོང་། རྣག་ཁྲག་མང་པོ་ཡོང་དུས་དཔེ་སོ་སོ་མར་ཉལ་བསྡད་དུས་ཐང་ལ་དཔེ་དེ་ཁྲག་དེ་འདྲ་འགྲོ་ཡ། ཡང་སོ་སོ་འདི་འདྲ་ཡར་ལངས་བསྡད་ན་གྲོད་ཁོག་ནང་ལ་དཔེ་དེ་ཁྲག་དེ་འདྲ་ཟག་བྱས་ནས། ད་ཟླ་བ་ཁ་ཤས་ཅིག་ལ་དངོས་གནས་མི་ཡོང་ས་མ་རེད་བསམ་བསམ་དེ་འདྲའི་གི་ཅིག་མནར་གཅོད་དེ་འདྲ་བཏང་། ཨ་ནི་སོ་སོ་གི་ད་རྒྱ་ནག་གཞུང་གི་ད་ཁོ་ད་མི་ཡོང་ས་མ་རེད་ཟེར་དེ་འདྲ་ཅིག་དུས་ཚོད་དེ་ལ་རེད། ད་ང་མར་གློད་བཞག་རེད། ཨ་ནི་ནང་མི་གི་ད་ལྟ་རྟོག་འདྲ་བོ་ཅིག་ཡང་བསྐྱར་ད་སོ་སོ་ག་ལ་གཟུགས་པོ་ཡག་པོ་འདྲ་བོ་ཅིག་ཡོང་དུས་ཡང་བསྐྱར་ཁོ་ཚོ་གི་བཟུང་ནས་ད་ང་ལོ་1་དང་ཕྱེད་ཀ་གི་ཁྲིམས་ཐག་བཅད། ལོ་2་གི་ཆབ་སྲིད་ཀྱི་དབང་ཆ་འཕྲོག་རེད། ད་དེ་ཅི་དེ་ཡོད། ད་ངས་དེ་འདྲ་བྱས་ནས་སྒྲུང་བཤད་དགོས་པའི་རྒྱུ་མཚན་གཅིག་དེ་ང་དེ་རིང་སྤྱི་འཐུས་ལངས་དགོས་ཡ་དེ་ལ་ད་འབྲེལ་བ་ཏན་ཏན་ཆགས་བསྡད་ཡོད་རེད། གང་ཡིན་ཞེ་ན། ཨོ་སི་ཀྲེ་ལི་ཡ་ལ་ད་ང་ཚོ་དེ་ཆབ་སྲིད་བཙོན་པ་དང་ཆབ་སྲིད་བཙོན་པ་གི་འབྲེལ་ཡོད་ཀྱི་ནང་མི། ད་ང་རང་འདྲ་བོ་བྱས་ན་མི་སོ་སོ་གི་ཅིག་སྤུན་ཀྱག་དང་སོ་སོ་གི་གྲོགས་པོ་གྲོགས་མོ། ད་དཔེར་ན་དམིགས་བསལ་གྱི་ཅིག་རང་ལུས་མེར་སྲེག་བཏང་མཁན་ནང་ལ་སོ་སོ་གི་སྤུན་ཀྱག་དང་གྲོགས་པོ་དེ་འདྲའི་མི་ཁ་ཤས་བྱུང་ཡོད་རེད། དེ་བྱས་དུས་སོ་སོ་ལ་ནམ་ཡིན་ན་ཅིག་ཁོང་ཚོ་གིས་ང་ཚོ་ལ་རེ་བ་ཞིག་བརྒྱབ་ཡོད་རེད། ང་ཚོ་ལ་འགན་ཞིག་ཡོད་རེད། འདི་བྱས་ནས་ད་ཅིག་སོ་སོ་ལ་སྤྱི་འཐུས་ལངས་དགོས་ཡ་གི་ད་རྒྱབ་ལྗོངས་ཅིག་ཡོད་ར། སྐད་ཆ་ཞིག་ཅིག་ཡོད། ད་དམིགས་བསལ་གྱི་ད་འདས་པའི་ལོ་5་གི་རིང་ལ་ད་ཨོ་སི་ཀྲེ་ལི་ཡ་བོད་དོན་ལྷན་ཁང་གི་གོ་སྒྲིག་གི་འོག་ལ། བོད་དོན་ཞུ་གཏུག་གི་ལས་འགུལ་ལ་ད་ང་ལོ་4་5་ཙམ་ཨོ་སི་ཀྲེ་ལི་ཡ་གི་ད་གྲོས་ཚོགས་འཐུས་མི་མང་པོ་ཅིག་ལ་ཐུག་ཡ་གི་གོ་སྐབས་རག་སོང་། དེ་ཅིག་ད་སོ་སོ་གི་ཅིག་དངོས་སུ་མྱོང་ཡ་གི་ཅིག་དཀའ་སྡུག་དེ་ཚོ་ལབ་ཡོང་དུས་ཁོ་རང་ཚོ་ཡིན་ན་ཡ་ཅིག་དངོས་གནས་ཀྱི་སེམས་འགུལ་ཐེབས་ནས་བོད་དོན་སྒང་ལ་ཅིག་རྒྱབ་སྐྱོར་བྱེད་ཡ་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་ཡོང་གི་འདུག་ཨ་ནི། དགོངས་དག་ད་མི་མང་གི་དེ་དོ་སྣང་བྱེད་ཀྱི་མེད་པ་འདྲ་བ་ཞིག་འདུག་ང་དེ་ཁེན་སར་རེད་མཐོང་སོང་། ཅག་བཟོས་རྗེས་དེ་དེ་ཟིན་ན་དེ་ཡང་དེ་ཟིན་ན་དེ་སུ་འགྲོ་ལ་མཐོང་སོང་། ཨ་ནི། ད་དེ་ཅིག་དེ་སོ་སོ་གི་བསམ་བློ་རྒྱ་རིང་པོ་ཅིག་ད་ངས་སྤྱི་འཐུས་ལངས་དགོས་ཡ་དེ་ལ། སྤྱི་འཐུས་ལངས་དགོས་ཡ་དེ་ལ་དམིགས་ཡུལ་ད་ད་ག་རང་ཨོ་སི་ཀྲེ་ལི་ཡ་གི་སྤྱི་ཚོགས་ནང་ལ་སོ་སོ་གི་ད་ ལོ་མང་པོ་ཅིག་ལ་ལས་ཀ་བྱས། བོད་དོན་རྒྱབ་སྐྱོར་ཚོགས་པ་མཉམ་དུ་ལས་ཀ་བྱས། སྤྱི་ཚོགས་ཁག་མཉམ་དུ་འདི་བ་ལ་ཅིག་དེ་ནས་གཞུང་འབྲེལ་གྱི་མི་སྣ་ལ་འབྲེལ་བ་ཅིག་དེ་བྱས་ཏེ། ད་ཁྱོན་ཡོངས་ནས་ཨོ་སི་ཀྲི་ལི་ཡ་ཟེར་ཡ་དེ་མང་གཙོ་གི་ལུང་པ་རེད། སྤྱི་བ་གི་མི་གཅིག་ཡིན་ན་དེ་ལ་དམིགས་བསལ་གྱི་ཁོང་ཚོ་གི་བརྩི་མཐོང་བྱེད་ཡ་དང་ཅིག་རིན་ཐང་འདྲ་བོ་ཅིག་ཡོད་རེད། དེ་གཅིག་གིས་ད་སོ་སོ་ཨོ་སི་ཀྲི་ལི་ཡ་གི་སྤྱི་འཐུས་ཀྱི་མཚན་གནས་གཅིག་སྒང་ནས་ཅིག་ད་ལྟ་བར་དུ་ཅིག་ལས་ཀ་བྱེད་བསྡད་པ་དེ་ལ་ནུས་པ་ཆེ་ཙམ་ཐོན་གི་རེད་བསམ་ནས། ད་སྤྱི་འཐུས་ལངས་དགོས་ཡ་གི་དམིགས་ཡུལ་གཙོ་བོ་ཨ་ནི་དེ་ཁྱེར་ནས་སྤྱི་འཐུས་ལངས་ཡིན། ཡིན་ན་ཡང་ད་ང་ཚོ་ལ་ཅིག་ལས་ཀ་བྱེད་ཡ་བྱས་ཚར་ཡ་ལས་བྱེད་རྒྱུ་མང་ཅིག་ལྷག་བསྡད་ཡོད་རེད། ད་དེ་ཅིག་དེ་ངས་སྤྱི་འཐུས་ལངས་དགོས་ཡ་གི་ལངས་ཡ་དེ་ལ་སོ་སོ་གི་ལངས་ཕྱོགས་གསུམ་བྱས་ནས། ད་མཉམ་འབྲེལ་ཡར་རྒྱས་ལས་འགུལ་ཟེར་ཡ་ཅིག་དེ་འདྲ་ཅིག་གི་ལངས་ཕྱོགས་གསུམ་ངས་གཏན་འབེབས་བྱས་ཡོད། དེ་དཔེ་སོ་སོ་གི་བསམ་བློ་བཏང་དུས་ཚོད་བཏང་ནས་དེ་འདྲ་ཅིག་འདི་བྱས་ཡིན། གལ་སྲིད་ང་རང་སོ་སོ་སྤྱི་འཐུས་མ་ཐོབ་པ་ཡིན་ན། དེ་རིང་གི་སྡིངས་ཆ་འདི་སྒང་ནས་མར་བཤད་བཞག་ན། དེ་ང་ཨོ་སི་ཀྲི་ལི་ཡ་གི་བོད་རིགས་ཀྱི་མ་འོངས་པ་ལ་ཕན་གི་རེད་བསམ་ནས་གི་དེ་འདྲའི་བསམ་བློ་ཅིག་འཁོར་ནས་འདིའི་ལངས་ཕྱོགས་གསུམ་དེ་གཏན་འཁེལ་བྱས་ཡོད། མཉམ་འབྲེལ་ཟེར་ཡ་དེ་ལ་གཙོ་བོ་ཞིག་ད་ང་ཚོ་གི་ཨོ་སི་ཀྲི་ལི་ཡ་ནང་ལ་ད་བོད་རིགས་ཚོགས་པ་ནང་ལས་ཀ་བྱེད་མྱོང་མཁན་ད་མང་པོ་ཅིག་ཡོད་རེད། དཀའ་ངལ་ཆེ་ཤོས་ག་རེ་འཕྲད་བསྡད་ཡོད་ཟེར་ན། བོད་དོན་ལྷན་ཁང་མཉམ་དུ་ལས་ཀ་ཡག་པོ་ཏག་ཏག་བྱེད་མ་ཐུབ་ཡ། དེ་ནས་སྤྱི་ཚོགས་ཁག་མཉམ་དུ་ལས་ཀ་བྱེད་མ་ཐུབ་ཡ། ཨ་ནི་ང་ཚོ་ད་བོད་རིགས་ཚོགས་པ་གང་ལ་དེ་ཙམ་ཆེན་པོ་ཆགས་བསྡད་ཡོད་རེད། ད་ང་ཚོ་གི་ལས་ཀ་ཚང་མ་ང་ཚོ་གིས་བྱེད་ཐུབ་ཀྱི་རེད་ཟེར་ཡ་གི་དེ་འདྲའི་གི་ང་ཚོ་གི་ད་མང་ཚོགས་ནང་སྐད་ཆ་དེ་བཤད་བསྡད་ཡོད་རེད། དེ་བྱེད་དུས་ངས་ང་རང་འདྲ་བོ་ཅིག་ཡིན་ན། མཉམ་འབྲེལ་ཟེར་ཡ་དེ་ལ་གལ་ཆེ་ཤོས་དེ་བརྩི་གི་ཡོད། བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ན་རེད། སྤྱི་ཚོགས་ཁག་ཡིན་ན་རེད། ད་འདི་ལ་ཡོད་རྒྱུ་གི་གཞོན་ནུ་ལྷན་ཚོགས། དེ་ནས་བོད་རང་དབང་སློབ་ཕྲུག་ཚོགས་པ། འདི་ཚང་མ་མཉམ་དུ་ང་ཚོ་གི་ད་ཁོང་ཚོ་སོ་སོ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟིག་ཡོད། ག་ལ་བ་ད་ཁོང་ཚོ་ཅིག་ཁྱེད་རང་ཚོ་ལྟ་བ་དང་ལྟ་གྲུབ་ལོགས་ཀ་རེད། ང་ཚོ་ལྟ་གྲུབ་ལོགས་ཀ་ཟིག་ཁོང་ཚོ་ཕར་བཞག་མ་བྱ་ཅིག་ཁོང་ཚོ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ང་ཚོ་གི་ངོས་འཛིན་བྱས་ནས། ཨ་ནི་དེའི་སྒང་ལ་ང་ཚོ་གི་མཉམ་འབྲེལ་དགོངས་དག་ད། དེ་ནས་ང་གཉིས་གཏན་དུ་མ་སོང་ནས་རྗེས་ལ་ག་ལེ་བཤད་ཡ་རག་རེད་ཟེར་ནས་ཐུགས་རྗེ་གནང་། དེའི་རྗེས་ལ་ཨ་ནི་སྤྱི་འཐུས་སྔོན་མ་ནི་གནས་རྒན་ལགས་ཀྱིས་ཆོག་གི་མ་རེད་ང་ཤོད། ཧ་ལོ། ཡག་པོ་འདུག་ཨ་ནི་འདི་རིང་འདི་ཆིབས་བསྒྱུར་གནང་བའི་ད་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་སྟག་ལོ་འདི་བསོད་ནམས་ཚོགས་མ་རེད། ཁ་ལོ་ལྷག་པར་ཚོགས་པ་ལགས་དང་། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་ཐོག་སྐུ་ངོ་སྒྲོལ་དཀར་སྐྱབས། ཨ་ནི་ད་ག་རང་འདིར་ཕེབས་པའི་ད་སྐབས་16་པའི་སྤྱི་འཐུས་ལ་གནང་མཁན་གྱི་ཕྱག་རོགས་རྣམ་པ་དང་། དམིགས་བསལ་གྱི་ད་ལྟ་ཐེ་ཝན་ནས་མཉམ་ཞུགས་གནང་མཁན་གྱི་ཨ་ནི་སྤྱི་འཐུས་ལ་གནང་མཁན་གྱི་ད་ལྟ་ཕྱག་རོགས་སྐུ་ངོ་དགྲ་བཅོམ་པ་ལགས། ད་ག་རང་བཞིན་གྱི་ད་སྤྱིར་བཏང་གི་དེ་རིང་གི་ང་ཚོའི་བགྲོ་གླེང་འདི་ག་རེ་ཟེར་གི་བརྒྱུད་ལམ་ཁག་ལ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་དམིགས་བསལ་གྱི་འཚམས་འདྲི་ཞུ་དགོས་པ་དང་། དེ་རིང་འདིར་ཕེབས་བསྡད་པའི་མི་མང་རྣམ་པ་དང་གཙོ་བོ་བྱས་ནས་ཨེ་ཤེ་ཡ་ཡོངས་རྫོགས། ཨོ་སི་ཀྲེ་ལི་ཡ་ཡོངས་རྫོགས་ཀྱི་ཨ་ནི་བོད་རིགས་སྤུན་ཟླ་ཡོངས་ལ་ད་འཚམས་འདྲི་ཞུ་གི་ཡོད། དེ་འདྲ་ཡིན་དུས་བ་འདིའི་ཐོག་ལ་ལངས་དགོས་པའི་ད་སྐབས་16་པའི་སྤྱི་འཐུས་ལ་ལངས་དགོས་པ་འདི་གང་རེད་ཟེར་ཅིག་གི་ང་རྒྱུ་མཚན་འདི། ཆབ་སྲིད་ཀྱི་ལངས་ཕྱོགས་གསུམ་དང་རྩ་དོན་གཉིས། དམ་བཅའ་ལྔ་གི་ཐོག་ལ་ང་ལངས་ཀྱི་ཡོད། དེ་འདྲ་ཡིན་དུས་འདིའི་ཐོག་ལ་འདི་གནད་འགག་ཆེན་པོ་ཞིག་ཆགས་འགྲོ་བསམ་གྱི་ཡོད། ཆབ་སྲིད་ཀྱི་ལངས་ཕྱོགས་ཟེར་ཡ་དེ་ག་རེ་ཟེར་གི། ད་ལྟ་བར་དུ་1974་ནས། 1974་ནས་ད་ལྟ་བར་དུ་ང་ཚོའི་གི་བོད་མིའི་དམིགས་བསལ་གྱི་གཞིས་ལུས་རྒྱ་ཆེ་མི་མང་གི་ཨ་ནི་བདེ་སྡུག་ཅིག་སེལ་དགོས་དུས་གཉིས་ཕན་དབུ་མའི་ལམ་ཟེར་ཡ་འདི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་འདི་སྐྱབས་མགོན་རིན་པོ་ཆེས་དབུ་ཁྲིད་པའི་ཐོག་ནས་ད་ལྟ་བར་དུ་ང་ཚོའི་དངོས་གནས་དྲང་གནས་ཀྱི་ཅིག་བརྟག་དཔྱད་རབ་དང་རིམ་པ་ཅིག་གཉིས་ཕན་དབུ་མའི་ལམ་ཟེར་བསྐྱོད་བསྡད་དུས་འདི་གི་གྲུབ་འབྲས་ཟེར་ཡ་དེ་ང་ཚོས་དེ་རིང་འདི་འདྲ་ཅིག་གི་ཐོག་ལ་བཤད་དུས་ལོ་གཅིག་མ་རེད། ད་ངའི་ཆབ་སྲིད་ཀྱི་ལངས་ཕྱོགས་ཀྱི་གཉིས་ཕན་དབུ་མའི་ལམ་གཙང་མ་ཡིན་ཞུ་ཡ་དེ་ཡིན། གང་རེད་འདི་ཚོ་གི་འདི་གི་དེའི་ལྷག་ཟིག་ད་ལྟ་བར་དུ་ང་ཚོ་ཡོད་པ་མ་རེད། དེ་འདྲ་ཡིན་དུས་ངས་ལངས་དགོས་རྒྱུ་མཚན་དེ་གཅིག་ཡིན། ད་གཉིས་པ་དེ་ལ། ང་རང་ཚོའི་རྒྱ་ནག་མཉམ་བོད་གཞིས་ལུས་རྒྱ་ཆེ་མང་གི་བདེ་སྡུག་དང་གནས་སྟངས་ཅིག་སེལ་དགོས་ན་རྒྱ་ནག་མཉམ་པོ་གྲོས་མོལ་བྱེད་ཀྱི་ནི་ལམ་ཁ་ཅིག་འཚོལ་དགོས་ཡོད་རེད་མ་གཏོགས། དམག་དོན་གྱི་ཐོག་ནས་ང་ཚོའི་ལམ་ཁ་ཡོང་གི་མ་རེད། སྟོབས་ཤུགས་ཀྱི་སྟེང་ནས་ལམ་ཁ་ཡོང་གི་མ་རེད། དཔལ་འབྱོར་གྱི་སྟེང་ནས་ལམ་ཁ་ཡོང་གི་མ་རེད། ད་ཡིན་པ་ལ་མི་གཅིག་ཡིན་པ་ལ། ཕན་ཚུན་ལ་གྲོས་མོལ་བྱས་ནས་ཨ་ནི་གཅིག་གིས་གཅིག་ལ་བདེ་སྡུག་ཅིག་བཤད་ན། རྒྱ་མི་ཡིན་ན་མི་རེད། བོད་པ་ཡིན་ན་མི་རེད། མི་ཟེར་ཡ་དེ་ཁོ་མ་ཤི་བ་གཏོང་དགོས་ཡིན་ཙང་གཅིག་གིས་གཅིག་ལ་ལན་ཅིག་སྤྲད་ཐུབ་ཀྱི་ཡོད་དུས། གཉིས་ཕན་གྱི་མི་ཞི་བའི་གྲོས་མོལ་ཟེར་ཡ་གི་ལམ་ཁ་འདིའི་ཐོག་ནས་ང་ཚོ་བོད་ཀྱི་བདེན་མཐའ་ཅིག་སེལ་དགོས་རེད་བསམ་གྱི་ཡོད། དེ་ནི་གནད་དོན་ཆེ་ཤོས་དེ་གར་གཞིས་ལུས་རྒྱ་ཆེ་མི་མང་གི་ད་ལྟ་སྙིང་འདོད་པའི་གནད་དོན་དེ་གར་ཞི་བའི་གྲོས་མོལ་གྱི་ལམ་ཁ་མ་གཏོགས་གཞན་ཅི་གང་འགྲོ་ས་མེད། འདི་ཆབ་སྲིད་ཀྱི་ལངས་ཕྱོགས་གཅིག་ཡིན། གསུམ་པ་དེ་ལ་ཨ་ནི། ད་ལྟ་ཨེ་ཤ་ཡ་ནང་ཡོད་བསྡད་པའི་ང་ཚོའི་བོད་རིགས་སྤུན་ཟླ་ཡོད་དོ་ཅོག་རྡོག་རྩ་གཅིག་སྒྲིལ། མ་འོངས་པ་ན་འདི་གི་རྩ་དོན་འདིའི་ཐོག་ནས་ང་ཚོའི་ཆབ་སྲིད་ཀྱི་དྲིལ་བསྒྲགས་ཡིན་ན་ཆོག་གི། བོད་ཀྱི་བདེན་མཐའ་ཅིག་སེལ་མ་ཐུབ། རྡོག་རྩ་གཅིག་སྒྲིལ་དེ་ཅིག་མེད་པ་ཡིན་ན་ང་ཚོས་ད་ལྟ་བར་དུ་ང་ཚོ་དཀའ་ངལ་མང་པོ་ཞིག་འཕྲད་དེ་འདིའི་ཉམས་མྱོང་ལ་བལྟས་ཡོང་དུས་ང་ཧ་གོ་གི་ཡོད། དེ་འདྲ་ཡིན་དུས་གནད་དོན་གཅིག་དེ་ཡིན། འོ་འདི་འདྲ་ཅིག་གི་ཐོག་ནས་ད་ང་ཚོའི་རྩ་དོན་ག་རེ་ཅིག་ལངས་ཕྱོགས་འདི་འདྲ་ཅིག་གི་ཐོག་ནས་རྩ་དོན་གཉིས་དེ་ག་འདྲ་རེད་དུས་གཅིག་དེ། ང་ཚོའི་བོད་པ་ཡོད་དོ་ཅོག་གི་སོ་སོ་སེམས་ཁམས་ལ་ཡོད་པའི་གཅིག་མཚུངས་ཀྱི་སྡུག་བསྔལ་དང་། འདི་ལ་ང་ཚོས་གོང་བུ་མཉམ་རུབ་ཀྱི་ཐོག་ནས་ལས་འགུལ་ཅིག་སྤེལ་དགོས་པ་འདི་གནད་འགག་ཆགས་བསྡད་ཡོད། དེ་འདྲ་ཡིན་དུས་གང་ཡིན་ཟེར་ཚེ་ང་སྤྱི་འཐུས་ལ་ལངས་དགོས་པའི་རྒྱུ་མཚན་དེ་གལ་སྲིད་ང་སྤྱི་འཐུས་ཐོབ་པ་ཡིན་ན་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ཨེ་ཤ་ཡ་ཡོངས་རྫོགས་ཀྱི་བར་ལོགས་འབྲེལ་ལམ་གྱི་ཐད་ནས། ངས་ད་ལྟ་བར་དུ་ལོ་ངོ་གང་ལྟར་བཙན་བྱོལ་ལ་སླེབས་ནས་ནི་ད་ལྟ་བར་བཙན་བྱོལ་ནས་ལོ་16་དང་ཨོ་སི་ཀྲེ་ལི་ཡ་ནས་ལོ་8་ཧ་ལས་སི་ལ་བཙན་བྱོལ་ལ་ཡོང་ནས་ལོ་24་ཡར་མར་ཅིག་གི་ཉམས་མྱོང་གི་ཐོག་ལ་བལྟས་ཡོང་ན། ང་ཚོས་འདི་གཅིག་གིས་གཅིག་ལ་བརྡ་ལན་སྤྲོད་དགོས་པ་དེ་ང་ཚོས་བཤད་ནོར་ང་ཚོ་ཕོ་ཉ་ལྟ་བུ་ཆགས་བསྡད་ཡོད། ཕན་ཚུན་གྱི་བརྡ་ལན་སྤྲད་དགོས་པ་ཆབ་སྲིད་ཀྱི་ཐོག་ནས་ཡིན་ན་ཆོག་གི། ལས་འགུལ་ག་འདྲ་ཞིག་ཡིན་ན་འདིའི་གནད་འགག་ཅིག་ཆགས་བསྡད་ཡོད་བསམ་གྱི་ཡོད། དེ་འདྲ་ཡིན་དུས་ང་ལངས་དགོས་པའི་རྒྱུ་མཚན་དེ་འདྲ་ཅིག་ཡོད། ཨ་ནི་འདིའི་ཐོག་ལ་ད་དམ་བཅའ་ལྔ་ཟེར་བ་དེ། དམ་བཅའ་ལྔ་བོ་དེ་བརླག་ཚར་ས། དམ་བཅའ་ལྔ་ཟེར་ཡ་དེ་ད་ནང་ང་ཚོ་ཁྲི་རིག་དེ་ཞག་ཅིག་གི་ཉེ་ཆར་རང་སྐྱབས་མགོན་རིན་པོ་ཆེ་ཨོ་སི་ཀྲི་ལི་ཡ་ཆིབས་བསྒྱུར་གནང་ནས་ད། ཨ་ནི་ང་ཚོས་ཨོ་སི་ཀྲི་ལི་ཡ་བོད་མི་ཡོད་དོ་ཅོག་གི་ཨོ་གླིང་གི་བརྟན་བཞུགས་ཅིག་ཕུལ་ཡོད་རེད། དེའི་སྐབས་སུ་ང་ཚོས་ཡ་སྐྱབས་མགོན་རིན་པོ་ཕུལ་ཡག་རྒྱུ། འདིའི་ཁ་ཆེ་ནས་དམ་བཅའ་འཁྱེར་དགོས་ཀྱི་ཡོད་རེད། གལ་སྲིད་འདིའི་དམ་བཅའ་ལྔ་འདི་ང་ཚོས་མཇུག་སྣོན་ཅིག་མ་ཐུབ་པ་ཡིན་ན། ང་ཚོ་བོད་མིའི་རྩ་དོན་འགྲུབ་ཡ་མེད་པ་དང་ང་ཚོ་རྡོག་རྩ་གཅིག་སྒྲིལ་ཡོང་བ་མེད་པ་ཆགས་འདུག་འདིའི་ནང་ལ་གནད་འགག་ཆེ་ཤོས་དེ། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་དང་འདི་གཞིར་བཞག་གི་ཐོག་ནས་ཤར་བསྐྱོད་བྱེད་ཡ་གི་དམ་བཅའ་གཅིག་གཉིས་པ་དེ་དེ་ཆགས་འདུག་གཉིས་པ་དེ་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་བར་དུ་བོད་མི་མང་སྤྱི་འཐུས་ཁྲིམས་བཟོ་ལྷན་ཚོགས་ཀྱི་གཏན་འབེབས་གནང་བཞག་པའི་སྲིད་བྱུས་འདིའི་ཐོག་ལ་ང་ཚོ་ཤར་བསྐྱོད་ཅིག་མ་ཐུབ་པ་ཡིན་ན་ང་ཚོ་མ་འོངས་པའི་བོད་ཀྱི་ལམ་ཁ་ཅིག་མེད་བསྡད་པ། ཨ་ནི་དམ་བཅའ་གསུམ་པ་དེ། དམ་བཅའ་གསུམ་པ་དེ་ང་ཚོ་ཨོ་སི་ཀྲི་ལི་ཡ་དང་ཨེ་ཤ་ཡ་གི་ནང་གི་ཨ་ནི་གཅིག་གཞུང་འབྲེལ་ཡིན་ན་ཆོག་གི། ཚོགས་པ་ཡིན་ན་འགྲིག་གི་འདུག་ཨ་ནི་འདི་འདྲ་གི་ཐོག་ལ་ཕར་ཚུར་འབྲེལ་ལམ་བཟོ་དགོས་པ་དེ་གནད་འགག་ཆེ་ཤོས་དེ་རེད་བསམ་གི་ཡོད། ག་རེ་ཟེར་གི་བོད་དོན་ཆབ་སྲིད་དྲིལ་བསྒྲགས་ཟེར་ཡ་དེ་ང་ཚོ་འཚེ་མེད་ཞི་བའི་ལྟ་གྲུབ་ཀྱི་རང་གི་ཐོག་ནས་ཨ་ནི་གཉིས་པ་དབུ་མའི་ལམ་གི་ནས་འགྲོ་དགོས་འདུག་འདིའི་གི་གོ་རྟོགས་དེ་གོང་མཐོར་གཏོང་དགོས་པ་དེ་ང་ཚོ་གནད་འགག་ཆགས་འགྲོ་གི། གལ་སྲིད་དམག་དོན་ཅིག་ཡོད་པ་ཡིན་ན་ང་ཚོ་དམག་རྒྱག་གི་ཡོད་ན་དམིགས་བསལ་གྱི་གོ་རྟོགས་གཏོང་དགོས་ཡ་མ་ཕར་གཡུག་བཞག་ན་འགྲིག་གི་ཡོད་རེད། ང་ཚོ་གི་ཐབས་ལམ་དེ་གཞན་དང་མ་འདྲ་བའི་གཅིག་གིས་གཅིག་ལ་གྲོས་མོལ་བྱས་ནས་མི་དང་ཕན་ཚུན་ལ་གཅིག་གིས་གཅིག་ལ་བློ་དང་སེམས་པ་དང་སེམས་པའི་བར་ནས་རྒྱ་ནག་གི་བར་མཉམ་པོ་གྲོས་མོལ་བྱས་ནས་སེལ་དགོས་ཀྱི་ཡོད་དུས། འདི་ང་ཚོ་ཨེ་ཤ་ཡ་ཨོ་སི་ཀྲི་ལི་ཡ་གཅིག་པུ་མ་རེད། ཨེ་ཤ་ཡ་དང་ཨོ་སི་ཀྲི་ལི་ཡ་ཤེ་ཡ་གཉིས་ཆ་གི་ནང་ལ་ང་ཚོ་ག་རེ་ཟེར་ཚིག་གི་འདི་དམ་བཅའ་འདི་ཅིག་མ་བཞག་ན་འགྲིག་གི་མི་འདུག་འདི་དམ་བཅའ་གསུམ་པ་འདི་ཆགས་བསྡད་ཡོད་རེད། ཨ་ནི་དམ་བཅའ་བཞི་བ་དེ་ལ་ད་ལྟ་བར་དུ་ཨོ་སི་ཀྲི་ལི་ཡ་རླུང་རྟ་ཡག་ནས་ང་ཚོ་དོལ་རྒྱལ་རྗེས་འབྲང་བ་དང་འདི་འདྲའི་སྤྱི་ཚོགས་ལ་དཀྲུག་ཤིང་བརྒྱབ་ནས་ཡོང་བ་མ་རེད་ཟེར་ན་འགྲིག་གི་འདུག་ཞེ་དྲག་ཡོད་མ་རེད། ཡིན་ན་ད་ས་ཕྱོགས་གཞན་པ་ནས་ཡོང་བསྡད་པ་འདི་ཚོ་ལ་ང་ཚོས་ག་དུས་འདུ་འཛོམས་བྱུང་ན་དེ་འདི་གདོང་ལེན་བྱེད་ཡ་དེ་ནི་དམ་བཅའ་བཞི་བ་དེ་ཆགས་བསྡད་ཡོད། དོལ་རྒྱལ་དམ་བཅའ་ལྔ་བ་དེ་གཙང་མ་བཟོ་དགོས། ད་ལྟ་བར་དུ་རྒྱ་ནག་དམར་པོའི་སྲིད་ཇུས་ཀྱི་སྲིད་གཞུང་གིས་ང་ཚོར་སྲིད་ཇུས་ངན་པ་བཏང་བསྡད་པའི་རྒྱ་ནག་གི་གཞུང་ཚབ་བརྒྱུད་ནས་འཐབ་ཕྱོགས་གཅིག་གྱུར་ཁང་གིས་ང་ཚོའི་ཕྱིར་སྡོད་བོད་མི་འདི་ཚོའི་ནང་དཀྲུག་ཤིང་རྒྱག་ཡ་གི་དམིགས་བསལ་གྱི་དངུལ་སྤྲད་ནས། དམིགས་བསལ་གྱི་ཕྱི་སྐོར་ཚོགས་རྒྱ་ནག་ཡར་སྐུལ་གཅིག་སྒྲིལ་ཚོགས་པ་དང་ཧྲང་ཧའེ་མཉམ་འབྲེལ་བཟོ་ཚོང་ཚོགས་པ་འདི་ཚོ་གི་གང་རེད་ཟེར་ཚེ་དམིགས་བསལ་གྱི་དངུལ་གྱི་བསླུ་བྲིད་འོག་ནས་དངུལ་གྱི་སྟོབས་ཤུགས་ཀྱིས་མི་གི་བློ་ཁ་བཀུག་ཡ་གི་ཐབས་ལམ་ཞིག་བཏང་བསྡད་ཡོད། ད་ང་ཚོ་འདི་བ་དང་ཚོགས་པ་ཞིག་བཙུགས་བཞག་ཡོད་ར། དེ་འདྲ་ཡིན་དུས་འདི་ཚོའི་ཐོག་ལ་དངོས་གནས་དྲང་གནས་ང་ཚོས་ཁ་དང་ཁ་ཕོ་ཁ་ཁ་ཅིག་མ་བཟོས་ན་ང་ཚོ་མ་འོངས་པའི་བོད་ཀྱི་རྩ་དོན་ཟེར་ཡ་དེ་འགྲུབ་ཡ་མེད་ནོ་གི་དེའི་དམ་བཅའ་ལྔ་དེ་མཇུག་སྣོན་བྱེད་ཡ་གི་དམ་བཅའ་དེ་ངོས་བོད་མི་སྤྱི་འཐུས་གལ་སྲིད་ཐོབ་སོང་ན་མུ་མཐུད་དུ་མཇུག་སྣོན་བྱེད་ཡ་གི་དམ་བཅའ་དེ་རེད། འོ་དེ་འདྲ་ཞིག་ཡིན་དུས་འདིའི་ཐོག་ནས་ངས་དམ་བཅའ་འདི་ཚོ་གི་ཐོག་ནས། མ་འོངས་པ་ལ་ང་ཚོ་ལས་འགུལ་སྤེལ་ཕྱོགས་དང་ཐབས་འདི་ཐོག་ལ་ཨ་ནི་སྐུ་ཚབ་དོན་གཅོད་ཡོད་རེད། ད་བོད་མི་མང་སྤྱི་འཐུས་ཡོད་རེད། ག་དེ་ང་ཚོ་ཨེ་ཤ་ཡ་ནང་ལ་ད་ལྟ་བར་དུ་ལོ་10་15་ཟིག་གི་རིང་ལ་ང་ཚོས་ཁ་དུས་ནས་རེ་སྐུལ་ཞུས་ད་ནི་ཐུན་མོང་མ་ཡིན་པའི་བོད་མི་ཁྲིམས་བཟོ་ལྷན་ཚོགས་ཀྱི་རྐུབ་བཀྱག་ཅིག་རག་ཡོད་དུས་འདི་རྐུབ་བཀྱག་དེ་ཧ་ལས་རྩ་ཆེན་ཟེར་ནི་དང་འདི་རྐུབ་བཀྱག་ཅིག་རྣམ་པ་གཅིག་པོ་མ་རེད། ང་ཚོས་འདི་རྐུབ་བཀྱག་དེ་རིན་ཐང་འདི་ཨེ་ཤ་ཡ་ནང་ཁུལ་ལ་ངོ་སྤྲོད་བྱེད་དགོས་པ་དེ་གནད་འགག་ཆགས་འདུག་གི་བསམ་གི་ཡོད། ངས་ཞུས་པ་དེ་ད་མཐའ་དོན་གྱི་དེ་ལ་ང་སྤྱིར་བཏང་གི་1969ལོ་བོད་ནས་ཕྱིར་བཞག་ནས་རེད། 1992གི་ལོ་རྒྱ་གར་ར་ཡོང་། ཨ་ནི་94ལོ་མར་རྒྱ་གར་ནས་མར་འགྲོ་དགོས་གནས་སྟངས་ཟིག་གི་ཐོག་ནས་ཆབ་སྲིད་ཀྱི་འབྲེལ་ཆགས་དེ་འདྲ་ཟིག་ཡོང་བསྡད་པ་རེད། དེ་ནས་ཡར་ཡོང་། ཨ་ནི་2007གི་ལོ་ཨོ་སི་ཀྲི་ལི་ཡ་སླེབས་རེད། དེ་ནས་ནི་ད་བོད་རིགས་སིད་ནི་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་དང་རྒྱལ་ཡོངས་བོད་རིགས་མཐུན་ཚོགས་ཀྱི་ཨ་ནི་ཚོགས་གཙོ་དེ་གི་ཕར་ཚུར་ལོ་ལྔ་མ་ཟིན་ཙམ་བྱས་པ་དེའི་ཞོར་དུ་གདན་འཛིན་ཚོགས་ཆུང་རེད། ད་སྐུ་ཚབ་དོན་གཅོད་ཀྱི་ཨ་ནི་ཅིག་ཚོགས་མི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རེད། བོད་ཀྱི་རིག་གཞུང་ལྟེ་གནས་ཁང་རེད། རྒྱ་གར་ནང་ལོགས་ནས་འོས་བསྡུ་ཚོགས་ཆུང་མདོ་སྨད་དབུས་རྒྱུན་ལས་ས་གནས་རྒྱུན་ལས་མང་པོ་དང་དམིགས་བསལ་གྱི་ལོ་8ལ་ཀྲི་སྟ་སྒོམ་སྒྲུབ་ཆོས་ཚོགས་ལ་ལོ་8ནས་ལོ་5གི་ཨ་ནི་ཅིག་ཕྱག་རོགས་ཀྱི་ལས་ཀ་དང་ལོ་3ལ་འགན་འཛིན་གྱི་ལས་ཀ་བྱས་ནས་འདི་འདྲ་ཟིག་གི་ཐོག་ནས་ད་ལྟ་བར་དུ་ངས་ཚིག་བཅད་ཅིག་གི་ནང་འདིའི་རྣམ་པ་ཚོ་སྙན་སེང་ཅིག་ཞུ་ཡིན། ཐུགས་རྗེ་ཆེ། དེའི་རྗེས་ལ་ཨ་ནི་ཆོས་ཞུགས་འོས་མི་དངོས་གྲུབ་རྒྱལ་མཚན་ལགས། ད་དེ་རིང་འདི་སྤྱི་འཐུས་འོས་མི་ངོ་སྤྲོད་དང་དྲི་བ་དྲིས་ལན་གྱི་ལས་རིམ། དེའི་ཐོག་ལ་སྤྱི་འཐུས་རྣམ་པས་ཁོང་སྐུ་ཚབ་དོན་གཅོད་རེད། ཨ་ནི་འོས་བསྡུ་འགན་འཛིན་གཅིག་ལྕོགས། ཁོང་སྤྱི་འཐུས་ལས་ཐོག་ད་ནང་བཞིན་དེ་རིང་གི་ཨ་ནི་ལས་རིམ་གོ་སྒྲིག་གནང་མཁན་ཕྱག་སྦྲེལ་རྣམ་པ། སིད་ནི་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་དང་རྒྱུན་ལས་རྣམ་པ། སིད་ནི་གི་ས་གནས་འོས་བསྡུ་ཚོགས་ཆུང་། གཞུང་ཞབས་ལས་ཟུར་རྣམ་པ། ད་ནང་བཞིན་སློབ་གྲྭའི་དགེ་ཟུར་རྣམ་པ། མི་མང་རྣམ་པ་ལྷན་རྒྱས། ད་ནང་བཞིན་ཚོགས་པ་ཁག་གི་འགན་འཛིན། ཚང་མ་དེ་རིང་འདིར་འདུག་སེ་དུས་མང་པོ་ཅིག་ཕེབས་ཏེ་བཞག་བྱས་ཙང་ངས་ཚང་མ་ལ་ཡ་ཐོག་མ་དེ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་སུ་ཞུ་གི་ཡིན། ད་དེ་རིང་འདིར་ངོ་སྤྲོད་བྱས་ཏེ་སོ་སོའི་ངོ་སྤྲོད་བྱས་ཏེ་ཕར་ཁ་ཐུག་ཁ་ཐུག་ཞུ་གི་ཡིན། ངའི་མིང་དངོས་གྲུབ་རྒྱལ་མཚན་ཟེར་ཆེ་ཐག་ཆོད་ཞིག་ཡོད། བྱས་ཙང་ད་སང་ཉིན་དེ་ང་སྐྱེས་ས་དེ་མངའ་རིས་ནས་ཡིན། ཡིན་ན་ང་ཚོ་མངའ་རིས་རྫོང་དེ་ལ་སྤུ་རང་བྱས། ཨ་ནི་སང་ཉིན་མཚན་བྲིས་དུས་ཙམ་ན་ཁྲི་ཏི་སི་སྐྱོན་བཞག་ན་འགྲིག་གི་ཡོད། ལུང་པ་དེ། ད་ལྟ་བསྡད་ས་དེ་ཀེན་བེ་ར། བྱས་ཙང་ཨ་ནི་ལས་གནས་དེ་གཞུང་ཚབ་ལས་ཟུར་བྱས་ཙང་ད་ང་རྒན་ཡོལ་སྔ་སྣུར་ཞུས་པའི་གཞུང་ཞབས་ཟུར་པ་ཞིག་ཡིན། བྱས་ཙང་ད་ཅིག་མིང་གི་ངོ་སྤྲོད་བྱས་ན་དེ་འདྲ་ཞིག་ཡིན། ད་དེ་ནས་འདས་པའི་ཅིག་ལོ་རྒྱུས་ཙམ་ཞུས་པ་ཡིན་ན་ནི་ཨ་ནི་ཅིག་ད་ང་ད་ཁ་སང་ཁེ་ཉིན་ནས་ང་ཚོ་བཀའ་མོལ་མང་པོ་འཕྲོས་ཡོད་རེད། ང་ཚོ་ཡིག་ཆ་དེ་འདྲའི་ཨ་ནི་ཅིག་སྐུ་ཚབ་ཐོག་མར་ངས་མི་མང་ལ་མ་སྤྲད་གོང་ལ་ཡ་སྐུ་ཚབ་དོན་གཅོད་ལས་ཁུངས་ལ་ཡ་གཟིགས་འབུལ་ཡ་སྙན་སེང་ཞུས་བྱས་ནས་ཨ་ནི་མི་མང་འདུག་སེ་བཀྲམ་ཡོད། དེའི་ནང་ལ་ཡ་ཅིག་ད་ང་རའི་ལོ་རྒྱུས་སྙིང་བསྡུས་ཅིག་ཞུས་བཞག་ཡོད། དེའི་ནང་ལ་ཡ་ཅིག་ད་ང་གཞུང་གི་ལས་ཀ་བྱས་ནས་ཅིག་ལོ་40ཕྱིན་བཞག་དེའི་ནང་ལ་ཅིག་ད་ད་ལྟ་ང་ཚོ་ཁོ་རང་ཚོ་གསུངས་པ་ནང་བཞིན་ག་རེ་ག་རེ་བྱས་ཡོད་ཟེར་ནས་མང་པོ་ཞུས་འདུག་བྱས་ཙང་ངས་ད་ལོ་ག་ཚོད་བྱས་ཡོད་དེ་འདྲ་རེ་ཅིག་འདུག་ཟེར་ནས་ཞུས་བཞག་ཡོད། བྱས་ཙང་ངས་ལས་ཀ་འགོ་བཙུགས་ཡས་དེ་1973ནས་འགོ་བཙུགས་བཞག་འདས་ལས་མཚམས་བཞག་ཡས་དེ་2013། ཨ་ནི་ཕྱི་ཟླ་8པའི་གི་1983ཕྱི་ཟླ་8པའི་ཚེས་1ནས་ང་ལས་མཚམས་ལས་འགོ་བཙུགས་པ་ཡིན། མོན་གྷོ་ལ། ཨ་ནི་ཚོང་ཁང་ཁག་གི་རྩིས་པ་བྱས། ལས་མཚམས་བཞག་ཡས་དེ་ཀེན་བེ་ར་ལ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དྲུང་ཆེ་བྱས་ནས་2013ཕྱི་ཟླ་9པའི་ཚེས་1ནས་ལས་མཚམས་བྱས་ལོ་40ཐམ་པ་དུ་ཕྱིན་སོང་། ད་དེའི་རིང་ལ་ཡང་ཅིག་ད་ཐོག་མར་ང་མཉམ་འབྲེལ་ཁག་གི་རྩིས་པ་དེ་འདྲ་བྱས་པ་ཡིན། ཨ་ནི་མཉམ་འབྲེལ་དྲུང་ཆེ་དེ་འདྲ་བྱས་པ་ཡིན། ཨ་ནི་ད་ལྷན་རྒྱས་ཚོ་གཞིས་ཆགས་ཁག་ལ་བཞུགས་མཁན་ཚོས་མཉམ་འབྲེལ་དྲུང་ཆེ་ཟེར་དུས་ཅིག་གི་ལས་འགན་འདི་མཁྱེན་གྱི་རེད། གཞན་མ་མེད་དུས་དྲུང་ཡིག་ར་ཞིག་མེད་འགྲོ་བསམ་ཡང་དགོངས་སྲིད་པ་རེད། བྱས་ཙང་འདི་མཉམ་འབྲེལ་དྲུང་ཆེ་ཟེར་དུས་མཉམ་འབྲེལ་གྱི་འཛིན་སྐྱོང་གི་འགན་འཁྱེར་མཁན་དེ་ཆགས་ཡོད་རེད། དེ་འདྲ་ལས་འགུལ་དེ་འདྲ་ཞུ་མྱོང་། དེའི་འོག་ལ་སྡེ་ཚན་མང་པོ་དེ་ཚགས་པར་སྟངས་འཛིན་བྱེད་ཁྱོན་ཡོངས་ནས་ལས་བྱེད་ཅིག་40 50དེ་འདྲ་ཡོད་རེད། མཉམ་འབྲེལ་ཆེ་ཁག་ལ། འོ་དེ་འདྲ་ལས་ཀ་དེ་འདྲ་བྱས་མྱོང་། ད་ནང་བཞིན་ཀུ་ལུ་ཡར་བཏང་གནང་སོང་། ཀུ་ལུ་བཏང་དུས་ཀུ་ལུ་བདེ་དོན་དང་ང་ཚོ་ཡར་ཀུ་ལུ་ལ་ཡར་གཞིས་ཆགས་ཀྱི་འཆར་གཞི་ཞུ་ཡ་རེད། གཞིས་ཆགས་ཀྱི་ཨ་ནི་དོ་དམ་པ་རེད། དེ་ཟེར་དུས་ཡ་གར་ལ་ཡར་ལོ་3བསྡད་ཅིང་གཞིས་ཆགས་ཨ་བོའི་ལས་ཀ་དེ་འགོ་བཙུགས་བྱས་ནས་ཀུ་ལུ་ལ་ཀུ་ལུ་བདེ་དོན་བྱས་ཅིང་ལོ་3འདུག་སེ་ཞུས་པ་ཡིན། དེ་ནས་མར་ལ་ཀུ་ལུ་ནས་ཨ་ནི་འཕྲོད་བསྟེན་ལས་ཁུངས་ནང་ལ་གནས་སྤོས་གནང་བྱས་ནས་འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་དབུས་དང་ལྷོ་ཕྱོགས་སྨན་ཁང་ཁག་ཆེ་ཁག་ཁག་རེད། དེའི་གི་Project Officer ཟེར་ད་གང་ལྟར་འབྲེལ་མཐུད་པས་བྱས་ཤིང་ཁོང་ཚོ་ཡང་ལས་བྱེད་བསྐོ་བཞག་བྱས་དངུལ་སྟངས་འཛིན་གནང་ཡ་དེའི་འགན་འཁྱེར་བྱས་ང་ལོ་1འདུག་སེ་ཞབས་ཕྱི་ཞུས་པ་ཡིན། དེའི་རྗེས་ལ་བདེ་སྐྱིད་སླར་གསོའི་སྦེལ་ཀོབ་པའི་བདེ་སྐྱིད་སླར་གསོའི་གི་མཉམ་འབྲེལ་དྲུང་ཆེ་ལོ་3ཞུས་པ་ཡིན། དེ་ནས་ཡང་མཉམ་འབྲེལ་དྲུང་ཆེ་བྱས་རྗེས་ནས་ཡང་ང་ཡང་ཌལ་ཧོ་སི་བདེ་དོན་ཡང་ཌལ་ཧོ་སི་བདེ་དོན་དང་བཟོ་འགོ་གཅིག་ལྕོགས་བཏང་བྱས་ནས་ལོ་3འདུག་སེ་ཞབས་ཕྱི་ཞུས་པ་ཡིན། ལོ་3ལྷག་ཙམ་ཞབས་ཕྱི་ཞུས་པ་ཡིན། དེའི་རིང་ལ་ད་མི་ལས་ད་ལས་དོན་ངས་ད་ལྟ་གོང་དུ་ཞུས་ཡིན། འདི་ཞེས་ཞུ་ཡ་མི་འདུག་སྟེ། ཡིན་ན་ཡང་ང་ཚོ་ལོ་ལ་ལས་བསྡོམས་ཕར་སྙན་སེང་ཞུ་དུས་ཙམ་ན་ཕལ་ཆེར་ཤོག་གུ་17 18དེ་འདྲ་ཞུ་ཡ་ཡོང་གི་འདུག་ཏུ་ཞུས་ཡོད། གང་ལྟར་ཅིག་ག་བ་ཡིན་ན་ཅིག་མ་ལྷག་མ་ཆད་པ་ཅིག་ཞབས་ཕྱི་ཞུས་ཡོད། ད་དེ་ནས་ཌལ་ཧོ་སིའི་ལས་དོན་རྗེས་ལ་ང་ཨ་ནི་ཀོ་ལེ་གྷལ་དོན་ལྡན་གླིང་གཞིས་འགོ་ལ་འདུག་སེ་བཏང་གནང་སོང་། ཨ་ནི་དེའི་སྐབས་དེ་ལ་ཅིག་ད་དུས་ཚོད་དེ་ཆིབས་བསྒྱུར་གོ་སྒྲིག་བྱས་དང་བྱས་ཅིག་ལས་ཀ་བྲེལ་བ་ཚ་པོ་བྱུང་སོང་། ད་ཡིན་ན་གོང་ས་མཆོག་གི་བཀའ་དྲིན་ཁོ་ན་ཡིན་ན་ད་ནང་བཞིན་ཅིག་ད་ང་ཚོ་སོ་སོ་མ་འགྲིག་ན་ཡང་ལམ་སྟོན་བཀའ་སློབ་ཞུ་ས་ཨ་ནི་བོད་མིའི་སྒྲིག་འཛུགས་ཟེར་ན་རེད། ད་དེའི་སྐབས་དེ་ང་ཚོ་བོད་གཞུང་བེད་སྤྱོད་བཏང་དགོས་པ་རེད། ས་ཆ་འབྲེལ་ཡོད་ནང་སྲིད་ལས་ཁུངས་ཨ་ནི་ལམ་སྟོན་བཀའ་སློབ་ཞུ་གི་ཞུ་གི་ལས་ད་ལྟ་ཅིག་ཕ་ག་ལས་རྒྱུན་རིང་ལ་ཡང་ཁ་ཆག་སྣ་རལ་མེད་པ་ཞབས་ཕྱི་ཐུག་ཞུ་དག་ཞུས་པ་ཡིན། བྱས་ཙང་ད་འདིའི་ངའི་གི་ལས་རྒྱུན་འདིའི་རིང་ལ་ཡང་ང་ཅིག་དེའི་སྐབས་དེ་ལ་ཡང་ཨ་ནི་གཞུང་གི་སྲིད་བྱུས་རང་ཐོག་ནས་ང་ཚོ་ཅིག་ས་གནས་གཞོན་ནུ་རེད། དབུས་གཞོན་ནུའི་ནང་ལ་འཛུལ་བ་ཡིན་ན་དམིགས་བསལ་ཚོགས་ནས་གཞུང་ཞབས་ཡིན་ནའི་འཛུལ་ཆོག་པ་རེད། བྱས་ཙང་འདིའི་ཆ་རྐྱེན་དེའི་འོག་ནས་ཨ་ནི་ང་ཅིག་དང་པོ་དེ་ལ་73་བར་དུ་མོན་གྷོ་ལ་གཞོན་ནུའི་རྒྱུན་ལས་བྱས་པ་ཡིན། དེ་ནས་སྦེལ་ཀོབ་ཕར་ད་དེ་དུས་དང་པོ་སྦེལ་ཀོབ་ལས་ཀ་བྱས། ད་ནང་བཞིན་ད་ནང་མི་ཕ་ག་སྤྱི་འཐུས་སྦེལ་ཀོབ་ཕར་ཕྱིན་ཕྱིན་ནི་སྦེལ་ཀོབ་གཞོན་ནུའི་རྒྱུན་ལས་བྱས་པ་ཡིན། སྦེལ་ཀོབ་གཞོན་ནུའི་ཚོགས་གཙོ་བྱས་པ་ཡིན། ལྷོ་ཕྱོགས་གཞིས་ཆགས་ཁག་ལྔའི་ནང་ལ་ང་ཚོ་Joint Action Committee ཟེར་ཏེ་ལས་འགུལ་ཚོགས་ཆུང་ཞིག་ཡོད་རེད། དེའི་གི་ཚོགས་གཙོ་བསྟུད་མར་ལོ་4་བྱས་པ་ཡིན། ད་ནང་བཞིན་གཞོན་ནུའི་གི་ཨ་ནི་ཅིག་གི་ཚོགས་གཙོ་བྱས་པའི་རིང་ལ་ཨ་ནི་ཅིག་གཞོན་ནུའི་ང་ཚོ་ད་ཡན་ལག་ཅིག་34་དེའི་སྐབས་དེ་ལ་34་35་ཅིག་ཡིན་པ་ཡོད། དེའི་ནང་ལ་ཅིག་ཚགས་ཚུད་ཀྱི་འགྲན་བསྡུར་ལྟ་ཡ་དེ་འདྲ་ཡོད་རེད། དེ་འདྲ་བཏང་བྱས་ནས་ཨང་དང་པོ་གཉིས་པ་དང་ཨང་དང་པོ་དེ་འདྲ་ལྷག་མྱོང་། བྱས་ཙང་ད་ལས་ཀ་བྱས་དུས་ད་མ་བྱས་ན་མ་གཏོགས་བྱས་པ་དེ་ཧུར་ཐག་པ་ཐག་མཐོང་ན་མ་མཐོང་མདོག་མདོག་ངས་ཁ་སང་ཞུས་ཡོད། ངས་མཐོང་ན་མ་མཐོང་མདོག་མདོག་དང་གོ་ན་མ་གོ་མདོག་མདོག་བྱེད་ཀྱི་མེད་ད། བྱས་ཙང་ངས་གང་ལྟར་གཤིས་ཀ་ཁོ་རང་ང་ཁ་རི་ཁ་ཐུག་བཤད་མཁན་འཛེམ་ཟོན་མེད་པ་བཤད་མཁན་ཞིག་ཡིན། མ་འོངས་པ་སྤྱི་འཐུས་ནང་ལ་ལྷན་རྒྱས་ཚོ་ད་ཡིད་ཆེས་གནང་ས་ཨོ་ད་འདི་བསྐོས་ན་འགྲིག་གི་འདུག་བསམ་པ་ཡིན་ནའི་གང་ལྟར་གྱི་ཕྱི་གསལ་ནང་གསལ་ཞུ་ས་འདི་ཀ་ཏག་ཏག་ཞུས་ཕྱིན་ནི་དེ་ཡས་གུས་བརྩི་ལྡན་པའི་ཐོག་ནས་ཆེ་མཐོང་ལྡན་པའི་ཐོག་ནས་ཞུ་ས་འདི་ལ་ཏན་ཏན་ཞུ་དགོས་བསམ་པ་དེ་འདྲ་ཞིག་ཡོད། དེ་ཡིན། བྱས་ཙང་ད་ད་ལྟ་དུས་ཚོད་འདི་གཙང་འགྲོ་གི་ཡོད་ས་རེད། བྱས་ཙང་མགྱོགས་སུ་བཏང་པ་ཡིན་ན། ད་སྤྱི་འཐུས་ལ་བྱ་བ་ཡིན་ན་གལ་ཆེ་ག་ཟེར་ཏེ་ད་ང་ཚོའི་སྲིད་བྱུས་འདི་ནི་མི་ང་ཚོ་དབུ་མའི་ལམ་གྱི་ད་ལྟའི་ཆ་ལ་དབུ་མའི་ལམ་གྱི་སྲིད་བྱུས་འདི་ང་ཚོ་ཚང་མས་འཛིན་བཞིན་པའི་སྲིད་བྱུས་ཤིག་རེད། བྱས་ཙང་ད་དབུ་མའི་ལམ་གྱི་བརྒྱུད་ནས་ཨ་ནི་ང་ཚོ་བོད་དོན་བདེན་མཐའ་གསལ་ཐབས་ཟེར་དུས་ད་ང་ཚོ་ཅིག་དེ་རིང་འདིར་ཞིབ་ཕྲ་ཞུ་མི་དགོས་ཐོག་ནས་ཏན་ཏན་ང་ཚོ་ཚང་མས་བློ་བྱང་ར་ཞིག་རེད་བསམ་རིམ་པས་བཀའ་མོལ་ཡོང་གི་རེད་བསམ་གི། ད་ཡིན་ནའི་སོ་སོ་ཅིག་སྤྱི་འཐུས་སུ་གལ་སྲིད་བདམས་ཐོན་བྱུང་བ་ཡིན་ན་ང་ཚོ་སྤྱི་འཐུས་ཟེར་དུས་ཙམ་ན་ཅིག་བསྡད་ལ་ཡ་ས་གནས་ནང་ལ་ཡ་ཅིག་ད་དཔེར་ན་མི་མང་དཀྱིལ་ལ་འཛུལ་ཏེ་གཅིག་པོ་ངས་ཡིན་གྱི་མ་རེད་བསམ་གྱི་འདུག་བ། སྤྱི་འཐུས་ཟེར་དུས་ཙམ་ན་གལ་ཆེ་ཤོས་དེ་རྡ་རམ་ས་ལ་ལ་ང་ཚོ་ཁྲིམས་བཟོ་ལྷན་ཚོགས་རེད། ཁྲིམས་བཟོ་ལྷན་ཚོགས་ཟེར་དུས་སྤྱི་འཐུས་ཁོ་རང་གི་ལས་ཀ་ཕར་རག་དྲག་ནི་ཡོད་རེད་བ། ད་དེ་ཚོ་ཁོང་ཁོ་ན་ཚོ་མཁྱེན་གྱི་རེད། ད་ནང་བཞིན་ང་ཚོ་ལོ་གཅིག་གི་སྔོན་རྩིས་སྟངས་འཛིན་གནང་ཡས་དང་བསྐྱར་ཞིབ་སྔོན་རྩིས་ཟེར་དུས་ད་ལོ་གཅིག་གི་གང་ལྟར་འགྲོ་སོང་བཏང་ཡས་གཞུང་འཛིན་སྐྱོང་བྱས་ཀྱི་ཆ་ཚང་ཐོག་མ་རྩིས་ཞིབ་སྤྱི་འཐུས་ཟུར་འདིའི་འགན་གྱི་སྤྱི་འཐུས་ལས་ཁུངས་ཡོད། དཔེར་ན་ང་རང་ར་བཞིན་ན་ངའི་གི་རྒྱབ་ལྗོངས་ཀྱི་རྩིས་རེད། དེ་ཚོ་དེ་འདྲ་ལ་ངས་ཏན་ཏན་ཞབས་ཕྱི་ཞུ་ཐུབ་ཀྱི་རེད་བསམ་གི། ད་ནང་བཞིན་སྤྱི་འཐུས་ལྷན་ཚོགས་དེ་མང་གཙོ་རྩིས་ཁྲའི་ཚོགས་ཆུང་ཟེར་ད་ཕྱི་རྒྱལ་སྐད་ལབ་ན་Public Accounts Committee རེད། བྱས་ཙང་འདིའི་རྩིས་དང་རྩིས་ཞིབ་སྙན་ཐོ་ནང་ད་སྐྱོན་དང་དེ་ཚོའི་ནང་ལ་འབྲེལ་བ་ཆེན་པོ་ཆགས་འདུག་རེད། ང་ནང་སྲིད་ལས་ཁུངས་བསྡད་པའི་སྐབས་ལ་ནང་ཞིབ་པ་ཡིན། ནང་ཞིབ་ཟེར་དུས་ཙམ་ན་གཞིས་ཆགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་གཞིས་ཆགས་ལས་ཁུངས་ཁག་མཉམ་འབྲེལ་ཁག་བཟོ་གྲྭ་ཁག་དེའི་ནང་ལ་རྩིས་ཞིབ་སྙན་ཐོའི་ནང་ལ་སྐྱོན་གནད་ག་ཚོད་ཡོད་པ་བཏོན་བྱས་ནས་ད་གཙང་མ་བཟོ་ཡས་དེ་ལས་འགན་ང་ཡིན། འདི་བྱས་པ་ཡིན། འདི་ང་ཚོའི་ལས་འགན་བཀའ་ཤག་གི་བཀའ་ཤག་དེ་སྤྱི་འཐུས་ལྷན་ཁང་ཕུལ་དགོས་པས། བྱས་ཙང་དེ་ཚོ་ལ་ཡང་འབྲེལ་བ་བྱ་དུས་ད་དེ་སྔ་སོ་སོ་ལན་རྒྱག་མཁན་ཡིན་པའི་ཆ་ནས་ཉམས་མྱོང་ཞིག་ཡོད་རེད། ད་རྗེས་མ་ཡང་སྤྱི་འཐུས་གལ་སྲིད་ཆགས་པ་དབང་དུ་བཏང་པ་ཡིན་ན་དེ་ཚོའི་ཐོག་ལ་ཡང་དེའི་སྐབས་ལ་ཡང་གཅིག་གི་ལས་འགན་གཅིག་ང་ཏན་ཏན་ཞིག་ངས་ཞབས་ཕྱི་ཞུ་ཐུབ་ཀྱི་རེད་བསམ་པ་དེ་འདྲ་ཞིག་ཡོད། ད་ནང་བཞིན་ད་ང་ཚོ་འོ་ན་སྤྱི་འཐུས་གཅིག་པུ་བྱས་ན་འགྲིག་མ་རེད། ཁྱེད་རང་ཨོ་སི་ཀྲི་ལི་ཡ་བསྡད་མཁན་རེད། ག་རེ་བྱས་ཁ་གསུངས་པ་ཡིན་ན། ང་ཚོ་ཨོ་སི་ཀྲི་ལི་ཡའི་ནང་ལ་ཡང་རྩ་བའི་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ཨ་ནི་ཞུ་གཏུག་ལས་ཁུངས་དེ་འདྲ་ཡོད། ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་རེད། ད་ཡིན་ན་དེ་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་གཅིག་ཡོད་རེད་དེ། ཡིན་ན་ཡང་ཁོ་རང་ཚོ་ལ་དཀའ་ངལ་ཡོད་རེད་ད། ད་སྔོན་མ་ང་ཚོ་བོད་དོན་ཐོག་ལ་དོ་སྣང་ཆེན་པོ་གནང་བསྡད་མཁན་རྒྱབ་སྐྱོར་གནང་བསྡད་མཁན་ཚོ་དགུང་ལོ་ཁག་ཡར་ཕེབས་ཚར་ཡོད་རེད་ད། ད་དེ་ནས་འདི་ལ་ཡ་རྗེས་ཤུགས་ཀྱིས་བྱོན་པ་འདི་ལ་མཇུག་སྒྲིལ་བྱེད་མཁན་མེད་དུས་བོད་དོན་རྒྱབ་སྐྱོར་ཚོགས་པ་ལ་དཀའ་ངལ་ཡོད་རེད། བྱས་ཙང་ང་རའི་བསམ་བློའི་ནང་ལ་གལ་སྲིད་ད་ཅིག་འདི་འདྲའི་གི་གོ་སྐབས་འདི་འདྲ་བྱུང་པ་ཡིན་ན་སྤྱི་འཐུས་ལ་ཆགས་པ་ཡིན་ན་ཨ་ནི་མི་རྩ་བའི་དེ་སྐུ་ཚབ་དོན་གཅོད་ཡོད་རེད། ད་ལྟ་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ལས་ཁུངས་ཡོད་རེད། དེ་ཚོ་མཉམ་དུ་ཡང་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་མི་འབོར་དེ་ལ་ཤུགས་རྒྱབ་བྱས་ནས་ང་ཚོ་ཡར་རྒྱས་གཏང་དགོས་ག་རེ་འདུག་དེ་ཚོ་ཏན་ཏན་ང་ཚོ་བྱེད་ཐུབ་ཀྱི་རེད་བསམ། བྱེད་དགོས་ཀྱི་འདུག་བསམ་གི། ང་ཚོའི་བོད་ཀྱི་བདེན་མཐའ་མ་གསལ་བར་དུ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཁོང་དེ་འདྲ་ཞིག་སྐྱོ་པོ་ཆགས་པ་རེད། སྒོ་བརྒྱབ་པ་རེད་ཟེར་བ་ཞིག་ན་ང་ཚོ་ད་ལྟ་ཆབ་སྲིད་ཀྱི་ཐོག་ནས་ང་ཚོ་ཕམ་ཉེས་ཆེན་པོ་ཞིག་རེད་བསམ་གྱི་ཡོད། བྱས་ཙང་དེ་ཚོ་ང་ཚོ་ངེས་པར་དུ་ཤུགས་རྒྱག་དགོས་འདུག་བསམ་གྱི་ཡོད་འདུག་བ། ད་ནང་བཞིན་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་རེད། ཡོད་རེད་དེ་ཡིན་ནའང་ང་ཚོའི་འདོད་པ་ཞིག་ནི་ཡོད་རེད་པས་ཟེར་ན་ད་ལྟ་ལས་ཡོད་མ་རེད། དཔེར་ན་ང་རང་ཐེངས་གཅིག་གྲོས་ཚོགས་ནང་འགྲོ་དུས་ང་ཚོའི་ཐོག་ལ་ལྗང་ཁུ་ཚོགས་པས་ང་ཚོ་བོད་ཀྱི་ཐོག་ལ་ཡང་གྲོས་འཆར་ཅིག་བཏོན་པ་རེད། ཕིའུ་ནང་དུ་སུ་དེ་ད་ང་ཚོ་རེ་བ་རེ་བྱེད་སྒུག་སྡོད་དུས་ཤོག་རེད། ཤོག་དུས་ཟེར་ན་ང་རང་ཚོ་བོད་ཀྱི་བོད་དོན་རྒྱབ་སྐྱོར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ཡོད་ཟེར་མཁན་ཚོགས་མི་དེ་ཚོས་ཨ་ནི་རྒྱབ་སྐྱོར་མ་གནང་བ་དེ་སུ་དུས་ད་ག་རང་ཏག་ཏག་ཅིག་མེད་པ་ཅིག་བསྟན་དགོས་རེད། བྱས་ཙང་དེ་ཚོ་ཡིན་ནའི་ང་ཚོ་ཤུགས་རྒྱག་དགོས་འདུག་བསམ། ང་ཚོ་བྱས་ཞེ་པོ་འདུག་བསམ་གྱི་ཡོད་རེད། ད་དེ་གྲོས་ཚོགས་རང་གཅིག་པོ་མ་བསྡད་ཐོག་ནས་ང་ཚོ་མངའ་སྡེའི་གྲོས་ཚོགས་ནང་ལ་ག་རེ་བྱས་འདུག་རེད་བ། ད་ནང་བཞིན་གྲོས་ཚོགས་སྔ་མའི་ནང་ག་རེ་བྱས་འདུག་ དེ་ཚོ་ང་ཚོ་ད་ལྟ་ཅིག་ད་ང་རང་ཚོ་ད་ལྟ་ཅིག་བྱེད་དགོས་རེད། སྔོན་མ་ངས་ད་ལྟ་བྱེད་མཁན་ཚོ་ལ་བྱས་མ་སོང་འགྲིག་མ་སོང་ཞུ་གི་མེད་ད། ད་ཡིན་ན་ང་ཚོས་ཡོད་པ་ནི་བྱས་ཞུ་ཡོད་རེད་བསམ་གི་ཡོད་རེད་བ། བྱས་ཙང་ད་དེ་ཚོ་མི་མང་ལ་ཡ་ང་རང་ཚོ་ལ་འགན་ཡོད་རེད། ཐ་ན་ཞི་མི་གཅིག་པོ་མཛུབ་གུ་བཙུགས་ན་འགྲིག་མ་མཛུབ་གུ་སོ་སོ་ལ་བཙུགས་བྱས་ན་ང་ཚོ་ཚང་མས་མཉམ་དུ་ཤུགས་རྒྱག་པས་ན་རྒྱག་ཡ་ཏན་ཏན་ཡོད་རེད། དུས་ཚོད་ཡོད་རེད། ད་ནང་བཞིན་ང་ཚོས་ད་རྦད་དེ་གཅིག་གི་འཛིན་སྐྱོང་གཙོ་བོ་བརྗེ་པོ་མང་པོ་ཐེབས་ཀྱི་རེད་དེ། ཡིན་ན་ཡང་ད་ལྟའི་ཆ་ལ་གོང་ས་མཆོག་ཞལ་བཞུགས་པ་ཡིན་ཙང་ད་ལྟ་ང་ཚོ་བཀྲབ་ཐུབ་པ་ན་བཀྲབ་ཡ་འདུག་བསམ་པ་ཅིག་གི་འདི་རེད། འདི་གོ་སྐབས་དེ་ཚང་མས་ཟིན་དགོས་རེད་བསམ་གི། ད་ནང་བཞིན་འོ་ན་ད་ང་ཚོ་ཁྱེད་རང་ཡིན་ང་ཚོ་ལྷོ་ཤར་ཨེ་ཤ་ཡའི་སྐུ་ཚབ་པ་ང་ཚོའི་ཐོག་ཏུ་ག་རེ་བྱེད་ཀྱིན་འདུག་གསུངས་ན། ང་ཚོ་ཅིག་གཞིས་ཆགས་ཁག་ལ་བལྟས་པ་ནང་བཞིན་ལྟ་དགོས་ཀྱི་ཡོད་མ་རེད་བསམ་དགོས། ད་རྒྱ་གར་ནང་ང་ཚོ་གཞིས་ཆགས་ཅིག་གཞིས་འགོ་ཅིག་རེད། ནང་སྲིད་ལས་ཁུངས་རེད། ལྟ་དགོས་ཀྱི་ནང་བཞིན་དེ་ལྟ་དགོས་ཀྱི་ཡོད་མ་རེད། ད་ཡིན་ནའི་དེ་ལ་མ་ཡིན་ན་དཀའ་ངལ་དངོས་པོ་ན་དཀའ་ངལ་མེད་པ་མ་རེད། བྱས་ཙང་ངས་ག་རེ་བསམ་གྱི་འདུག་ཟེར་ན་ང་རའི་བསམ་གྱི་རེད་ད། ད་ག་ཚོད་ཅིག་ང་ཚོ་དཔེར་ན་ང་ཚོ་དེ་གཞིས་ཆགས་དཔེར་ན་སིད་ནི་ལ་དཀའ་ངལ་ཡོད་པ་འདི་ཨ་ཌི་ལེ་ལ་དཀའ་ངལ་མ་རེད། ཨ་ཌི་ལེ་ལ་དཀའ་ངལ་ག་རེ་ཡོད་པ་འདི་ཊ་སི་མེ་ནི་ཡ་དཀའ་ངལ་མ་རེད། བྱས་ཙང་ངས་ག་རེ་བསམ་གྱི་འདུག་ལབ་ན། ས་གནས་སོ་སོ་ལ་ཕར་ཕྱིན་ཕྱིན་མི་མང་མཉམ་དུ་འཛོམས་ཕྱིན་ད་ང་ཚོ་དཀའ་ངལ་ག་རེ་འདུག་འདི་ནང་ལ་ཛ་དྲག་ག་རེ་འདུག་འདི་ང་རང་དཔེ་ག་རེ་བཞག་པ་ཡིན་ཟེར་ན་ངས་ཀོ་ལེ་གྷལ་ལ་འཆར་གཞི་ཅིག་མི་མང་རང་ཚོགས་འདུ་ཚོགས་ནས་ད་ཁྱེད་རང་ཚོ་ནང་ནས་ཨ་ནི་གདམ་སྒྲུག་བྱེད་ཀྱི་ཡིན་ཟེར་བྱས་པས་ན་འཆར་གཞིའི་བདག་པོ་ཁོ་རང་ཚོ་ཡིན་ཙང་འགན་ལེན་གྱི་འདུག་བ། ལས་ཁུངས་ནས་བསམ་བློ་བཏང་འཆར་གཞི་བཟོས་དུས་འདི་མར་སྤྲད་པའི་བཟོ་འདྲ་བྱས་ནས་འདི་ལ་ངོ་སོ་མེད་པ་བྱས་བདག་པོ་རྒྱག་གི་མི་འདུག་བ། འོ་དེ་འདྲའི་བྱས་ཤིང་ད་ང་ཚོས་ཅིག་མ་འོངས་པ་ང་རང་ཚོ་བསྡད་ལ་འཆར་གཞི་ཡོད་ན་དེ་འདྲ་ཅིག་བྱེད་དགོས་བསམ་པ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེའི་རྗེས་ལ་སྤྱི་འཐུས་བསམ་གྲུབ་ཚེ་རིང་ལགས། འོ་ཐུགས་རྗེ་གནང་། དེ་རིང་འདིར་ཕེབས་པའི་སྐུ་ཚབ་དོན་གཅོད་མཆོག་ད་ག་ནང་བཞིན་སྤྱི་འཐུས་ལས་ཐོག་དང་འདི་ད་ལྟ་སྐབས་16པའི་སྤྱི་འཐུས་འོས་མི། མི་མང་ལྷན་རྒྱས་ཚང་མ་ལ་ངས་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཐོག་མ་དེ། ད་ལྟ་ང་རང་གི་ངོ་སྤྲོད་ཀྱི་ལོ་རྒྱུས་དམིགས་བསལ་ད་ལྟ་དེ་ཕ་གི་ཤོག་ལྷེ་ཟུར་དུ་ཡོད། འདི་མི་མང་ཚོ་གཟིགས་རོགས་གནང་ཟེར་འབོད་སྐུལ་ཞུ་ཡིན། ག་རེ་ཟེར་ན་ད་ལྟ་དེ་ངའི་ངོ་སྤྲོད་དེ་ཕ་གིར་ཡོད་པ་དེ་ངས་ད་ལྟ་དེ་ག་རེ་ཟེར་ལྡབ་སྐྱོན་བྱས་ན་བྱེད་དགོས་ཡ་ཟེར་མི་འདུག་ད། ཡིན་ནའི་རོབ་ཞུས་པ་ན་ང་ཆ་བཞག་པ་ཡིན་ན། ཨོ་སི་ཀྲེ་ལི་ཡ་ལ་ད་ཕལ་ཆེར་དེ་ཐོག་མར་སླེབས་མཁན་གྲས་རེད་ཟེར་ན་ཕལ་ཆེར་འགྲིག་གི་རེད། དེ་ཡིན་དུས་ཙམ་པ་སྤྱིར་བཏང་ང་དེ་ད་བསྡད་ས་འདྲ་བོ་དེ་མེལ་བོན་ལ་བསྡད་ཡོད་རེད། ཡིན་ནའི་ད་རེད་དེ་ད་ཐོག་མར་སླེབས་ནས་ད་ལྟའི་བར་དུ་གི་གནས་སྟངས་དེ་རོབ་ཙམ་ངས་རྒྱུས་ཡོད་རེད། ད་ག་ནང་བཞིན་གྱི་དེ་ཐོག་མར་སླེབས་པ་ནས་བཟུང་ནས་ད་ལྟ་བར་དུ་ཨ་ནི་ང་རང་གི་ག་རེ་ཟེར་དགོས་རེད། དུས་ཚོད་ལ་དཔག་པའི་ཨ་ནི་སྤྱི་དོན་གྱི་བོད་པའི་སྤྱི་དོན་གྱི་ཞབས་ཕྱི་ཞུ་ཡ་རེད། ཆོས་རེད། སྲིད་རེད། འདི་ང་རང་གི་ཅིག་བོད་མི་ཡིན་པའི་ཆ་དང་ཨ་ནི་ལྷག་པར་དུ་ཆུང་ཆུང་སྒང་ནས་ད་ག་རེ་ཟེར་དགོས་རེད། ཅིག་སྐྱབས་བཅོལ་སྤྱི་ཚོགས་ནང་ལ་འཚར་ལོངས་བྱུང་། ཨ་ནི་ལྷག་པར་དུ་ང་རང་ནང་མི་དཔེར་ན་པཱ་ལགས་ཆ་བཞག་པ་ཡིན་ན་ད་ལྟ་དགུང་ལོ་ཕལ་ཆེར་82སླེབས་ཡོད་རེད། ད་ལྟའི་གི་བེ་ལུ་གཞིས་ཆགས་ཡོད་རེད། དངོས་གྲུབ་ལགས་ཕལ་ཆེར་ཐུགས་རྒྱུས་ཡོད་རེད། ད་ལྟའི་ཅིག་ཀེམ་ནང་ལ་ཚོགས་འདུ་འདུག་ཟེར་ན་ག་དུས་ནས་འགྲོ་གི་ཟེར། སྔོན་མ་ནས་ལོ་མང་པོ་རིང་ལ་དེ་འདྲའི་རྒྱ་དགོན་དེ་འདྲའི་ལངས་བྱས་ནས་དེ་འདྲའི་སྤྱི་ཚོགས་ནང་ལས་ཀ་བྱེད་མཁན་རེད། ཨ་ནི་ཕྱིས་སུ་བེ་ལུ་ཀུ་པི་གི་དེ་སློབ་གྲྭ་ཆ་ཚང་ཚར་ནས་ང་དྷ་རམ་ས་ལ་ལ་ད་ལྟ་དེ་སི་ཡོན་སློབ་གྲྭ་ལ་ཨ་ནི་ལོ་7རིང་ལ་ནང་ཆོས་ཀྱི་ཐོག་སློབ་སྦྱོང་བྱས་པ་རེད། ཨ་ནི་འདིའི་སྐབས་ལ་ང་རང་གི་རྒན་དམ་པ་མཆོག་ཡིན་ན་ཡང་ཨ་ནི་དངོས་གནས་ཁོ་རང་གིས་ཅིག་སྤྱི་ཚོགས་ཞབས་ཞུ་ཞུ་ཡ་དེ་དཔེ་ཧ་ཅང་གི་ག་དུས་ནས་གསུང་གི་ཡོད་རེད། འོ་དེ་འདྲའི་གི་སྙིང་དུ་བཅངས་བྱས་ནས་ཨ་ནི་ད་ལྟ་བར་དུ་ཨ་ནི་ད་ག་རེ་ཟེར་དགོས་རེད། ཅིག་ང་དེ་ཨོ་སི་ཀྲེ་ལི་ཡ་སླེབས་པ་ནས་བཟུང་ཐོག་མ་སླེབས་པ་ད་ཐོག་མ་དེ་ད་ལྟ་སྤྱིར་བཏང་ད་ལས་ཀའི་ང་རང་གི་ལས་ཀའི་ཐོག་བྱས་པ་ཡིན་ན་ཐོག་མ་དེ་ནས་ད་ལྟ་དེ་མེལ་བོན་ལ་ཏཱ་ར་ཨིན་སི་ཊི་ཊུ་ཊི་ཟེར་སྒྲོལ་མ་ཆོས་ཚོགས། འོ་དེ་ལ་ནང་ཆོས་གསུང་སྒྱུར་ལོ་ངས་15མ་ཟིན་ཙམ་ངས་གསུང་སྒྱུར་བྱས་པ་རེད། འདི་བྱས་པའི་ཞོར་ལ་ང་ཐོག་མ་ནས་བཟུང་བ་ཕ་ག་བོད་པ་ཕལ་ཆེར་བཅུ་གྲངས་ལས་ཡོད་མ་རེད། ཨ་ནི་ང་ཚོ་ཚུར་ཁ་ཤས་ཤིག་རུག་རུག་བྱས་བྱས་ནས་ཨ་ནི་བོད་སྤྱི་མཐུན་ཚོགས་པ་འདུག་སེ་བྱས་ནས་ཨ་ནི་འདི་འདྲའི་ལས་ཀ་བྱས་པ་ཡིན། ད་ག་ནང་བཞིན་གྱི་ཕྱི་རྒྱལ་ལྷག་པར་དུ་དེ་སྔོན་མ་ང་ཚོ་ཐོག་མ་སླེབས་དུས་ཙམ་པ་འདུག་བོད་པ་ཞིག་དེ་བོད་པ་བོད་རིགས་ཞེ་དྲག་མི་འདུག་ཙམ་པ་ལས་ཀ་མང་ཆེ་ལས་འགུལ་ག་རེ་སྤེལ་བ་ཡིན་ན་མང་ཆེ་ཕྱི་རྒྱལ་མཉམ་དུ་སྤེལ་འགྲོ་བ། ལྷག་པར་དུ་ད་ལྟ་ADC བོད་དོན་རྒྱབ་སྐྱོར་ཚོགས་པ་ཁོང་ཚོ་མཉམ་དུ་ལས་འགུལ་སྤེལ་དགོས་པ་རེད། དེ་ཙམ་པ་ཕྱི་རྒྱལ་མཉམ་དུ་ལ་ ཨ་ནི་ཚོགས་འདུ་དེ་འདྲ་ཚོགས་ལས་ཀ་མང་པོ་བྱས་མྱོང་བ་ཡིན། ཨ་ནི་ལྷག་པར་དུ་ང་རང་གི་ད་ལྟ་ད་འདས་པའི་ནང་ཨོ་སི་ཀྲོ་ལི་ཡ་ནང་བསྡད་པའི་ནང་ཅིག་ང་རང་སྤོབས་པ་སྐྱེ་ཡ་དང་ལས་ཀ་ཤུགས་ཆེ་དེ་ངས་ག་རེ་བྱས་ལྟ་དུས་ཙམ་པ་ད་ལྟ་རྒྱལ་བ་རིན་པོ་ཆེ་འདི་གདན་འདྲེན་ཞུ་མཁན་ཚོགས་པ། ཁོ་རང་ཚོ་ལ་ངས་རྒྱབ་སྐྱོར་སྔོན་མ་ཐོག་མ་སྤྱི་ལོ་92ལོ་ལ་ཆ་བཞག་པ་ཡིན་ན། དེ་དུས་ཙམ་པ་ད་ལྟ་དེ་ཏཱ་ལའི་བླ་མ་ཡིན་ན་ཨོ་སི་ཀྲེ་ལི་ཡ་ལས་མི་ཟེར་བཙུགས་རྒྱུ་རེད། དེ་དུས་ཙམ་པ་ཚོགས་པ་དང་པོ་འགོ་བཙུགས་ཙམ་པ་སོ་སོ་དང་བླངས་ཐོན་ནས་ཨ་ནི་ཁོ་ཚོ་མི་མང་གི་འོས་ཤོག་བླུགས། ང་རང་དང་བླངས་ཐོན་ནས་ཁོ་ཚོའི་འགན་འཛིན་ལྷན་ཚོགས་ནང་ལ་སླེབས་བྱས་ནས་སླེབས་པ་ཙམ་མ་ཡིན་པས། ཨ་ནི་རྐུབ་བཀྱག་བསྡད་མ་ཡིན་པས། ཨ་ནི་ཕ་གིར་ལས་ཀ་བྱས་པའི་ལོ་བསྟུད་མ་ཟླ་བ་མང་པོ་ཨ་ནི་ཚོགས་འདུ་དེ་ཚོགས་བྱས་ནས། ད་འདི་མི་མང་ལྷན་རྒྱས་ཞུ་ཡ་ག་རེ་ཟེར་ན། ཅིག་ང་རང་སྤྱི་བཏང་ནས་ཅིག་ལས་ཀ་ག་རེ་བྱས་པ་ཡིན་ན་ཁ་ཡོད་ལག་ཡོད་དེ་ངས་གལ་ཆེན་པོ་བརྩི་གི་ཡོད། ར་ད་སྤྱི་བཏང་ནས་ང་རང་གི་འགན་འདི་ཐོབ་པ་ཡིན་ན་སོ་སོ་ལ་ཅིག་སེམས་ནང་སྤྲོ་བ་སྐྱེ་ཡ་དེ་ཕ་ག་ཞབས་ཞུ་ཞུ་ནས་ཅིག་ཕན་ཐོགས་བྱུང་བ་ཡིན་ན་ཨ་ནི་དངོས་གནས་སོ་སོ་འཚོ་བ་ཡག་པོ་ཞིག་སྐྱེལ་གྱི་འདུག་ར། དེ་འདྲ་ཡིན་བསམ་པ་འོ་དེ་ཞུ་སྙིང་བྲོད་སོང་། ཨ་ནི་ད་ད་ལྟ་དེ་སྤྱི་འཐུས་འོས་མི་ལངས་ཡ། ད་དེའི་ཐོག་ལ་ངས་ག་རེ་བསམ་གྱི་འདུག་ཟེར་ན། ང་རང་སྤྱི་བཏང་གི་བསམ་བློ་བཏང་སྟངས་འདྲ་བོ་ག་རེ་ཡིན་ཟེར་ན། ང་ཚོ་གི་བོད་ཀྱི་ད་འདས་པའི་གནས་ཚུལ་བསམ་པ་ཡིན་ན་ད་ཅིག་ནོར་འཁྲུལ་ཤོར་བ་ཡིན་ན་འདྲ། ད་མ་འོངས་པ་ག་པར་འགྲོ་གི་ཡོད་ན་འདྲ། ད་ལྟ་གནས་སྐབས་ག་པར་འགྲོ་གི་ཡོད་ན་ངས་ག་པར་བལྟ་བ་ཡིན་ན་མི་མང་གཙོ་བོ་མཐོང་གི་འདུག་མི་མང་ལ་ག་རེ་རེད་ཟེར་ན་གཞུང་ཟེར་མཁན་དེ་ཁོ་གནས་སྐབས་འགྱུར་བ་འགྲོ་བ་ད་ག་པར་ཡིན་ན། ད་ག་ནང་བཞིན་ངས་མི་མང་ཟེར་ཡ་དེ་བོད་པ་མི་མང་བོད་མི་རིགས་གཅིག་པོ་མ་ཡིན་པ་ད་ག་ནང་བཞིན་གྱི་རྒྱལ་སྤྱི་ནང་གི་མི་མང་དེ་ལ་གི་གནས་ཚུལ་རག་ཡོད་རེད། དེ་ཙམ་པ་ངས་ད་ལྟ་སྤྱི་བཏང་གི་སྤྱི་འཐུས་ཀྱི་ད་ང་རང་ད་ལྟ་དེ་གསར་པ་ཆགས་ཀྱི་ཡོད་རེད། སྤྱི་འཐུས་འོས་མི་ལངས་ཀྱི་ཡོད་རེད། ད་ངས་འགན་ག་རེ་ཟེར་རེད། འགན་ཆེ་ཤོས་ད་ག་རེ་བཏང་དགོས་ཟེར་ན། སྤྱི་འཐུས་ཀྱི་ད་བཅའ་ཁྲིམས་ནང་ལ་གསལ་པོ་འདུག་སྤྱི་འཐུས་ཀྱི་འགན་ག་རེ་ཡིན་པ་དེ། སྤྱི་འཐུས་ཀྱི་འགན་གཙོ་བོ་དེ་ད་མི་མང་དང་གཞུང་སྟངས་འཛིན་བྱས་རེད། ཁྲིམས་བཟོ་བཟོས་རེད། ད་མི་མང་དང་གཞུང་བར་གྱི་ཟམ་པ་འདྲ་བོ་ཆགས་ཡ་རེད། དེ་ཡིན་ཙང་ད་ངས་ང་སྤྱི་འཐུས་འཁོད་པ་ཡིན་ན། ཨ་ནི་ག་རེ་ཟེར་རེད། ངས་ཀྱི་ད་ལས་འགུལ་སྤེལ་ནས་ག་རེ་ཟེར་རེད། མི་མང་གི་བསམ་ཚུལ་བསྡུ་ཡ། མི་མང་གིས་ཨ་ནི་གཞུང་ལ་རྒྱབ་སྐྱོར་སྤྲད་ཡ་དང་གཞུང་གི་ད་ང་རང་ཡིན་ན་གནས་ཚུལ་ཧ་གོ་ཡ་དེ། འོ་འདི་ཨ་ནི་གཞུང་འདི་ད་དྲང་པོ་ཨ་ནི་ཕྱི་གསལ་ནང་གསལ་ཨ་ནི་ཁ་ཡོད་ལག་ཡོད་འདི་ངས་གལ་ཆེ་ཤོས་མཐོང་གི་འདུག་དེ་ཡིན་ཙང་ཨ་ནི་དེ་འདྲས་བཀོད་པ་ཡིན་ན་ང་རང་གིས་ད་ལྟ་དམ་བཅའ་ཞུས་ན་འགྲིག་གི་འདུག་སྤྱི་འཐུས་བཀོད་པ་ཡིན་ན་ངས་ཀྱི་དུས་ཚོད་ད་སྤྲད་ཀྱི་ཡིན། མི་མང་ལ་དུས་ཚོད་གཏན་འབེབས་ཐོག་ལ། དེ་ས་གནས་དེ་ལ་མི་མང་སུས་ང་ལ་ཁ་པར་བཏང་བ་ཡིན་ན་ངས་དུས་ཚོད་བཏང་གི་ཡིན། ད་དུས་ཚོད་གཏན་འབེབས་བཟོས་ནས་ཨ་ནི་འདིའི་སྐབས་ལ་མི་མང་གི་བསམ་ཚུལ་བསྡུ་རུབ་བྱས། ད་ག་ནང་བཞིན་གྱི་ཡང་ད་ཨིན་ཇི་ན་ཕིཌ་བེག་ཕོམ་ཟེར་བ་རེད་འདུག་བ། མི་མང་གི་བསམ་ཚུལ་འདོན་ཡག་ཅིག་རྒྱན་ཤོག་འདྲ་བོ་དེ་ཚོ་བཟོས། གང་ལྟར་ངས་ཀྱི་སྤྱི་འཐུས་ལངས་ནས་སྤྱི་འཐུས་ཀྱི་གྲོས་ཚོགས་ར་བ་ནང་ལ་བསམ་ཚུལ་བསྟན་ཙམ་པ། གལ་ཆེ་ཤོས་དེ་ངས་མི་མང་གི་དམངས་ཀྱི་བསམ་ཚུལ་དང་དམངས་ཀྱི་དཀའ་ངལ་ག་རེ་ཡོད་པ་འདི་སེལ་ཐུབ་པ་བྱས་ཅིག་ང་རང་དམིགས་ཡུལ་དང་པོ་དེ་བཅང་གི་ཡོད། གཉིས་པ་དེ་ང་རང་གིས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ངས་གལ་ཆེ་ཤོས་དེ་ག་རེ་མཐོང་གི་ཡོད་ཟེར་ན་མི་མང་མཐོང་གི་འདུག་ལ། མི་མང་ལ་སློབ་གསོ་སྤྲད་ཡ། མི་མང་སློབ་སྦྱོང་སྤྲད་ཡ། དེ་ཡིན་ཙང་ང་རང་དེ་བྱེད་ཙམ་པ་ད་ལྟ་དེ་ས་གནས་ག་པར་ཡོད་པ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པ་འདི་ད་གལ་ཆེན་པོ་ཞེ་པོ་མཐོང་གི་འདུག་ང་ཚོ་བོད་པ་འདི་རྡོག་རྩ་གཅིག་སྒྲིལ་ཡོད་དམ་མེད། བོད་པའི་གི་ད་ལྟ་དེ་ལ་ཡོད་པའི་ཨ་ནི་དེ་ཅིག་ཆོས་དང་རིག་གཞུང་འདི་ཚོ་གནས་མ་གནས། ད་འདི་གས་ཀྱི་ལག་ལེན་བསྟར་ཡག་གི་གཙོ་བོ་འདྲ་བོ་འདི་བོད་རིགས་སྤྱི་མཐུན་ཚོགས་པ་ལ་ཐུག་བསྡད་ཡ་རེད། དེ་ཡིན་ཙམ་པ་ངས་ད་ག་རེ་ཟེར་རེད། སྤྱི་འཐུས་འཁོད་པ་ནི་ང་གདེང་ཚོད་ག་རེ་འདུག་ཟེར་ན་སྤྱི་མཐུན་ཚོགས་པ་མཉམ་པོ་ལ་ད་སྤྱི་མཐུན་ས་གནས་ག་པར་ཡིན་ན་དེ་མཉམ་དུ་ལ་ཁོང་ཚོ་མཉམ་པོ་བྱས་རོགས་པ་བྱས། མཉམ་དུ་བྱས་ཀྱི་བྱེད་ཐུབ་ཡས་ཀྱི་སྤོབས་པ་དང་དེ་འདྲ་ཞིག་འདུག་ཨ་ནི་ད་ག་ནང་བཞིན་གྱི་ད་གཉིས་པ་དེ་ད་ང་ཚོ་གལ་ཆེ་ཤོས་ཀྱི་ག་རེ་མཐོང་དགོས་ཟེར་ན་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་དེ། དྲིལ་བསྒྲགས་ཀྱི་ལས་འགུལ་དེ་མ་བྱས་པ་ཡིན་ན་ཨ་ནི་བོད་དེ་ཨ་ནི་ག་རེ་ཟེར་དྲིལ་བསྒྲགས་ཀྱི་ལས་འགུལ་དེ་ད་ག་རེ་ཟེར་རེད་ཅེ། ང་རང་ཚོ་ནང་ལོགས་ཙམ་མ་ཡིན་པ་ལྷག་པར་དུ་ཕྱི་ལོགས་ལ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདིའི་ཐོག་ལ་ང་རང་སྔོན་མ་ནས་བསམ་ཚུལ་ཞུ་གི་ཡོད། ག་རེ་ཟེར་ན་ང་ཚོ་གིས་ད་དམག་རྒྱག་གར་འགྲོ་གི་ཡོད་ན། མདུན་ལ་འགྲོ་ཡ་དེ་ང་ཚོ་བོད་པ་འགྲོ་དགོས་པ་བོད་པ་རང་། དེ་ཚོ་ཡིན་ཙམ་པ་ང་ཚོ་གིས་དཔེར་ན་གཞུང་འབྲེལ་ཐོག་ནས་གྲོས་ཚོགས་ལ་འབྲེལ་བ་བྱེད་དགོས་ཀྱི་ན་ང་རང་གིས་རེ་འདོད་བྱས་པ་ཡིན་ན་གཞུང་འབྲེལ་ད་གཞུང་དགོས་པའི་སྐུ་ཚབ་དོན་གཅོད་ལས་ཁང་གི་ཁ་ཐུག་འབྲེལ་བ་ཡོད་རྒྱུ་ཞིག་དང་། ཨ་ནི་ཡིན་ན་ཡང་དེའི་གི་ད་དྲིལ་བསྒྲགས་ཀྱི་ལས་འགུལ་དེ་ཨ་ནི་མི་མང་དང་ཨ་ནི་དེའི་ས་གནས་ཐོག་ཡོད་པའི་ད་ག་རེ་ཟེར་དགོས་རེད་ཅེ་ད་ལྟ་བོད་དོན་ལས་འགུལ་ཚོགས་པ་རྒྱབ་སྐྱོར་ཚོགས་པ་ཁོ་རང་ཚོ་དེ་ཚོ་གི་དྲིལ་བསྒྲགས་ལས་འགུལ་སྤེལ་ཤུགས་ཆེན་པོ་གལ་ཆེན་པོ་ཞིག་མཐོང་གི་འདུག་དེ་མ་སྤེལ་བ་ཡིན་ན། སྔོན་མ་ད་འདས་པའི་ལོ་ནང་ལོགས་ད་སྔོན་མ་བོད་ནང་ལ་ཛ་དྲག་མང་པོ་བྱུང་རེད། ལྷག་པར་དུ་59ལ་ང་ཚོ་སྐྱབས་བཅོལ་བྲོས་དུས་ཙམ་དེ་འདྲའི་གི་མི་རབས་མང་རྒན་པ་མང་པོ་ཅིག་གིས་གནས་ཚུལ་དེ་ཧ་གོ་དེ་ཁྱབ་བསྒྲགས་མང་པོ་བྱས་ནས་ད་དེ་པར་བར་ཤུགས་འདུག་བ་ཞིག་ལ་བོད་ཀྱི་གནས་ཚུལ་དེ་དཔེ་མར་སྦྱར་རོགས་ཡས་བྱས་ནས་ ཨ་ནི་ག་ལེ་ག་ལེ་ཨ་ནི་རྒྱ་མི་གི་དྲིལ་བསྒྲགས་ག་རེ་བྱས་པ་ན་རྒྱ་མི་གི་ལག་ཆ་ཆེ་ཤོས་དེ་དྲིལ་བསྒྲགས་དེ་བྱེད་ཀྱི་ཡོད་རེད་བ། དེ་ཙམ་པ་ཁོང་ཚོ་ག་རེ་ལབ་པ་ན་ཨ་ནི་ང་ཚོ་རྗེས་མ་ཅིག་ག་རེ་ཟེར་བོད་དེ་སྔོན་མ་རང་བཙན་རེད་ཟེར་ན་ཨ་ནི་ཅིག་ལབ་མ་ཐེབས་ཆགས་ཡ་གི་གནས་ཚུལ་ཆགས་ཡ་གི་ཉེན་ཁ་ཡོད་རེད། དེ་ཙམ་པ་དྲིལ་བསྒྲགས་ཀྱི་ལས་འགུལ་དེ་སྤེལ་ཏེ་གལ་ཆེན་པོ་མཐོང་གི་འདུག་དེ་ནས་དེ་དང་ད་ག་ནང་བཞིན་གྱི་ས་གནས་ས་ཐོག་ལ་ད་ནང་མི་མང་གི་བདེ་དོན་ཟེར་དེ་ངས་གནད་འགག་ཆེན་པོ་ཞིག་མཐོང་གི་འདུག་དེ་ག་རེ་རེད་ཟེར་ན་ད་ནང་སྤྱི་བཏང་དེ་བདེ་དོན་ཡོང་ཡ་ལ་སྤྱི་བཏང་ད་ང་ཚོ་ལུང་པ་སླེབས་ས་འདྲ་བོ་ལུང་པ་སླེབས་ས་དེ་ས་ཆ་ཨོ་སི་ཀྲེ་ལི་ཡ་ཆ་བཞག་པ་ན་ད་ངས་ཞུ་དགོས་ཡ་མ་ཧ་ཅང་གི་ག་རེ་ཟེར་ཡ་ཚད་མཐོ་པོ་གི་ཡར་རྒྱས་ཡོད་པའི་སྤྱི་ཚོགས་ཡོད་རེད། འདུ་བ་ལ་མི་མང་གི་བདེ་དོན་ཐོག་ལ་མང་པོ་ཞིག་ཡོད་རེད། ཡིན་ན་ཡང་ད་ལྟ་དེ་ཨོ་སི་ཀྲེ་ལི་ཡའི་ནང་ལོགས་ལ་ཕེབས་མཁན་མང་ཆེ་ད་ལྟ་ད་ཕལ་ཆེར་ད་གསར་པ་ད་ལྟ་ཡང་བསྐྱར་ཕེབས་བསྡད་ཡ་རེད། དེ་འདྲས་ཀྱི་ཐོག་ལ་ཅིག་ངས་ག་རེ་དགོངས་བསམ་གྱི་ཟེར་ན་ས་གནས་སོ་སོ་ལ་ད་དེ་འདྲས་ཀྱི་དང་བླངས་ཞབས་ཕྱི་ཞུ་མཁན་ཚོས་འདི་ད་ག་མིའི་མིང་བཀོད་ཙམ་མ་ཡིན་པ་ཨ་ནི་ཁོ་ལ་ཅིག་སྦྱོང་བརྡར་སྤྲད་ཞོར་ལ་ད་ཅིག་ག་རེ་ཟེར་ཅིག་ལས་ཀ་བཙལ་ཡིན་ན་རེད། ཁ་ཡོད་ལག་ཡོད་ཀྱི་ལས་ཀ་བཙལ་ཡིན་ན་རེད། ག་རེ་ཡིན་ན་ཅིག་སློབ་སྦྱོང་ཐོག་ལ་ཡིན་ན་རེད། ཨ་ནི་དེ་འདྲས་ཀྱི་ལས་འགུལ་འདི་ཨ་ནི་ད་ག་ནང་བཞིན་སྐབས་རེ་སྐབས་རེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་སོ་སོའི་ཁྱིམ་ཚང་ནང་ལ་ཡིན་ན་རེད། མི་སྒེར་སོ་སོ་དེ་འདྲ་ཡིན་ན་རེད། དེ་འདྲས་ཀྱི་དཀའ་ངལ་དེ་འདྲ་མཐོང་གི་འདུག་ཁ་ཤས། དཀའ་ངལ་མཐོང་དུས་ཙམ་པ་སྤྱི་ཚོགས་འདིའི་ནང་ལོགས་ལ་ཡོད་པའི་ད་དཀའ་ངལ་སེལ་ཡ་གི་ཚོགས་པ་དེ་འདྲ་འགྲོ་ས་མང་པོ་ཡོད་རེད། འདི་གས་དེ་ལ་ཨ་ནི་ཅིག་འགྲོ་མ་བདེ་བ་འདྲ་ཆགས་འགྲོ་བ་ཡིན་ན་ཁོང་ཚོ་གི་སྐད་ཆ་བཤད་སྟངས་དེ་ཡང་ཡ་མཚན་པོ་འཇོག་རེད། འདི་ཧ་མ་གོ། འདི་པ་རུ་དེ་ང་ཚོ་དེ་ལུང་པ་དེ་འདྲ་ཞིག་ལ་གྱར་ནས་བསྡད་ཙམ་པ་ཡང་དཀའ་ངལ་ཞིག་འཕྲད་ཀྱི་འདུག་དེ་འདི་རེད། དཀའ་ངལ་མེད། དེ་ཡིན་ཙམ་པ་འོ་དེ་འདྲས་ཀྱི་དཀའ་ངལ་བཤད་ས་དེ་འདྲའི་ཐོག་ལ་ཡང་ཅིག་ཐབས་ལམ་སྟོན་ཡ། ག་རེ་ཟེར་ན། ཕ་གི་སྤྱིར་བཏང་ང་ཚོ་དཀའ་ངལ་དེ་སེལ་གྱི་འགན་ང་ཚོ་འཁྱེར་དགོས་ཀྱི་ཡོད་མ་རེད། ཁོ་ས་ཆ་ལུང་པ་ད་ག་རང་ལ་ཡོད་རེད། ག་བ་ཡིན་ན་ལས་ཁུངས་མང་པོ་ཡོད་རེད། ད་ང་ཚོ་བོད་པ་ཏོག་གསར་པ་དང་མགོ་མ་ཚོས་པ་དེ་ཚོ་ལ་འདི་ཕར་ང་ཚོ་མ་ཚོ་ངོ་སྤྲོད་བྱེད་དགོས་པ། ལས་ཁུངས་དེ་ཚོ་ག་འདྲས་ག་འདྲས་ཡིན་མིན་དེ་ཁོ་ཚོ་དམིགས་ཡུལ་ག་འདྲས་ཡིན་མིན། ལྷག་པར་དུ་ངོ་སྤྲོད་བྱེད་དུས་ཙམ་པ་ཁོ་ཚོ་གི་ཕྱི་རྒྱལ་གྱི་སྐད་ཆ་ག་འདྲས་ག་འདྲས་བཤད་ཀྱི་ཡོད་མེད་དེ་རེད་བ། འོ་དེ་འདྲས་ཀྱི་བསམ་ཚུལ་ཞིག་འདུག་དུས་ཚོད་རྫོགས་པ་ལགས། ཐུགས་རྗེ་གནང་། དེ་རྗེས་ལ་སྤྱི་འཐུས་འོས་མི་སྐྱིད་འཛོམས་ལགས་ཀྱིས་བཀའ་མོལ་གནང་ན། ཐོག་མར་དེ་མི་མང་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་དེ་རིང་གི་དུས་ཚོད་གལ་ཆེན་པོ་ཅིག་བརྩིས་བྱས་ཨ་ནི་ཁྱེད་རང་ཚོ་དེ་ཚང་མ་ཕེབས་པ་དེ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དོན་གཅོད་སྐུ་ངོ་ལྷག་པ་ལགས་དེ་ཕེབས་ཤག་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་ནང་བཞིན་གྱི་ད་དེ་རིང་བགྲོ་གླེང་གྲ་སྒྲིག་གནང་མཁན་ད་ལྟ་དང་བླངས་ཐོག་ནས་ཁྱེད་རང་ཚོ་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་དེ་རིང་ང་ཚོའི་ཨོ་སི་ཀྲི་ལི་ཡ་གི་སྤྱི་འཐུས་འོས་མི་ང་ད་ལྟ་ང་ཚོ་དགུ་ཆགས་ཀྱི་འདུག་ཁྱེད་རང་ཚང་མ་ལ་ངས་ཨ་ནི་འཚམས་འདྲི་ཞུ་ཡ་དང་། ད་ལྟ་འདི་ནང་བཞིན་ཨེ་ཊ་ཝན་ནས་གཅིག་ཡོད་ས་རེད། ཁོ་རང་ལ་ངས་འཚམས་འདྲི་ཞུ་ཡ་ཡིན། ད་ངེད་ཀྱི་གཏམ་བཤད་དེ་ངས་དུམ་བུ་གསུམ་ནང་ལ་བགོས་ཡོད། དང་པོ་དེ་ངའི་ལོ་རྒྱུས། གཉིས་པ་དེ་ངས་སྤྱི་འཐུས་བྱེད་དགོས་པའི་གི་རྒྱུ་མཚན། གསུམ་པ་དེ་གལ་སྲིད་ང་སྤྱི་འཐུས་ཆགས་པར་བྱས་ན་ངའི་འཆར་གཞི་དང་ཨ་ནི་དམིགས་ཡུལ། ད་ངའི་མི་ཚེའི་ནང་གི་ད་གང་ལྟར་རེ་བ་དང་དམིགས་ཡུལ་ཆེ་ཤོས་གཅིག་དེ་ཨ་ནི་བོད་ཀྱི་བདེན་མཐའ་གསལ་དེ་ཆགས་འདུག་སོང་ཙང་ད་ཆུང་དུས་ནས་ངེད་ཀྱིས་ད་སློབ་སྦྱོང་ཡག་པོ་ཅིག་བྱེད་ཡ་ཅིག་དང་སྤྱི་ཚོགས་ནང་འགན་འཁྱེར་ཡ་དེ་ངས་ཧ་ལས་པའི་གལ་ཆེན་པོ་ཅིག་ངས་ངོས་འཛིན་བྱེད་ཡིན། རྡ་རམ་ས་ལ་བོད་ཕྲུག་ཁྱིམ་སྡེ་སློབ་སྦྱོང་བྱེད་པའི་སྐབས་ལ་ཨ་ནི་འཛིན་གྲྭ་10པའི་གི་རྒྱལ་ཡོངས་ཡིག་ཚད་ལ་ཨ་ནི་དང་པོ་གནས་ཡིན། དེ་ནང་བཞིན་འཛིན་གྲྭ་12ཀྱི་སློབ་གྲྭའི་རྒན་བདག་བྱས། དེ་ནས་སློབ་གྲྭ་ཐོན་པའི་མཇུག་གུ་ལ་རྒྱ་གར་ལྡི་ལི་མཐོ་སློབ་ལ་ཕྱིན་བྱས། ད་ལྟ་དབྱིན་ཇིའི་རྩོམ་རིག་Bachelor's Degree་བྱས། དེའི་མཇུག་གུ་ལ་ད་ལྟ་རིགས་གཅིག་རྐང་འཛིན་གྱི་གསར་འགོད་ཀྱི་ཆེད་ལས་ད་ལྟ་Journalism་སློབ་སྦྱོང་Post Graduate Degree་བྱས་བྱས་དེ་གས་ཐོན་པ་ཡིན། ད་མཐོ་སློབ་བསྡད་པའི་སྐབས་ལ་ས་གནས་གཞོན་ནུའི་གི་རྒྱུན་ལས་ནང་ལོགས་ལས་འགུལ་མང་པོ་ཅིག་སྤེལ་བྱུང་སོང་། ད་སློབ་སྦྱོང་ཐོན་པའི་མཇུག་གུ་ལ་ནི་ད་Times of India་གཙོས་པའི་རྒྱ་གར་གྱི་ཚགས་པར་སྐད་གྲགས་ཆེ་མང་པོ་ཅིག་ཡོད་རེད། དེ་འདི་འདྲའི་ཁ་ཤས་ཤིག་ནང་ལ་ལས་ཀ་བྱེད་ཡས་ཀྱི་གོ་སྐབས་བྱུང་། དེ་ནས་2005ནང་ལོགས་ལ་ཨོ་སི་ཀྲི་ལི་ཡ་ལ་ད་གང་ལྟར་Skilled Migrant Visa་བྱས་བྱས་སོ་སོའི་སློབ་སྦྱོང་དང་ལག་ཤེས་ཀྱི་བརྒྱུད་ནས་དེ་ཚུར་ཡོང་ཡས་ཀྱི་གོ་སྐབས་རག་སོང་། ད་2010ནས་བཟུང་ནས་ད་ལྟ་བར་དུ་ད་Australia Tibet Council་བོད་དོན་ཨོ་སི་ཀྲི་ལི་ཡ་བོད་དོན་ལྷན་ཁང་ད་ལྟ་ཨོ་སི་ཀྲི་ལི་ཡ་ནང་གི་ཨ་ནི་TSG་ལབ་ར་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཤོས་དེའི་ནང་ལོགས་ལ་ཨ་ ཨ་ནི་ལས་འགུལ་འགན་འཛིན་གྱི་འགན་འཁྱེར་ནས་བསྡད་ཡོད། འདས་པའི་ལོ་དེ་ཚོའི་ནང་ལོགས་ལ་ངེད་ཀྱིས་ཨོ་སི་ཀྲི་ལི་ཡ་གཞུང་དང་གྲོས་ཚོགས་དང་མི་མང་ནང་ལོགས་ལས་འགུལ་བོད་རྩ་དོན་དོན་དག་ལས་འགུལ་མང་པོ་ཅིག་སྤེལ་ཡོད་རེད། ལས་འགུལ་སྤེལ་བ་ནང་བཞིན་ངེད་ཀྱི་འབྲས་བུ་ཡག་པོ་ཅིག་ཐོན་སོང་ཞེས་བྱས་ངས་དེ་རིང་སྤོབས་པ་བྱས་ནས་ཁྱེད་རང་ཚོ་ལ་ངས་བཤད་ཐུབ་ཀྱི་འདུག་ད་ངེད་ཀྱི་ད་ལྟ་དྲ་རྒྱའི་ནང་ལ་ཕེ་སི་བུག་ངོ་དེབ་ནང་ལོགས་ལ་སྐྱིད་འཛོམས་གདོང་འདུས་ཕོར་སྤྱི་འཐུས་2016ལབ་བྱས་དེའི་ནང་ལོགས་ལ་ངེད་ཀྱི་ལས་འགུལ་གྱི་ད་འབྲས་བུ་གྲུབ་འབྲས་ག་རེ་ཐོན་ཡོད་པ་ཚང་མ་ཇི་མ་ཇི་བཞིན་ཕ་གི་ནང་བཀོད་ཡོད་རེད། དེ་ནང་བཞིན་ངས་དེ་རིང་མི་མང་ཚོ་ལ་ངས་ཤོག་གུ་ཁ་ཤས་ཤིག་བཀྲམ་ཡོད། ཨ་ནི་སྐུ་མཁྱེན་དེའི་ནང་ལོགས་ལ་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། ད་ངས་དཔེ་མཚོན་གཅིག་བཞག་པ་ཞིག་ཡིན་ན། ད་ལོ་ལྟར་རེ་བཞིན་སྤྱི་ཟླ་3པའི་ནང་ལོགས་ང་ཚོ་ཨ་ནི་བོད་པ་ཁག་ཅིག་གྲོས་ཚོགས་ནང་ལོགས་ཕྱིན་བྱས་ཨ་ནི་བོད་ཀྱི་ཞུ་གཏུག་ཉིན་མོ་བྱས་བྱས་ཨ་ནི་ལས་འགུལ་ཚགས་ཚུད་པོ་ཅིག་བཙུགས་ཐུབ་པ་རེད། ལས་འགུལ་འདིའི་གི་ད་ཤུགས་རྐྱེན་ལ་བརྟེན་བྱས་ཨ་ནི་ད་དེ་རིང་ཁ་སང་གྲོས་ཚོགས་ནང་ལོགས་ལ་ཨ་ནི་བོད་ཀྱི་ཐོག་ལ་ཨ་ནི་གོ་རྟོགས་དང་ཨ་ནི་ད་ལྟ་རྒྱབ་སྐྱོར་དེ་ཨ་ནི་ཤུགས་ཆེན་པོ་ཅིག་ཕྱིན་པའི་གི་ངེད་ཀྱིས་ཨ་ནི་གསལ་པོ་མཐོང་ཐུབ་ཀྱི་འདུག་ད་ང་ད་བོད་རྩ་དོན་དེ་དག་གི་ད་ག་འདྲ་ལས་ཀ་བྱེད་མཁན་གྱི་ང་རང་བོད་མི་མི་རབས་གསུམ་པ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། ང་རང་ཕོ་ཕོ་ལགས་ད་ལོ་25རིང་བཙོན་ཁང་ནང་བཞུགས་བྱས་དེ་ནས་གྲོངས་པ་རེད། འདི་ནང་བཞིན་ང་རང་ཕ་ལགས་ཡིན་ནའི་ལས་སྤྱི་པའི་གི་ཕྱག་ལས་གནང་བྱས་ད་ལོ་40ལྷག་ཅིག་གནང་ཡོད་རེད། 1988ལ་སྐྱབས་མགོན་རིན་པོ་ཆེ་གི་ཐད་ཀར་དབུས་གཙང་སྤྱི་འཐུས་བསྐོས་ཡོད་རེད། ཨ་ནི་དེའི་རྗེས་སུ་ད་གང་ལྟར་གཞུང་འབྲེལ་མ་ཡིན་པའི་རྡ་རམ་ས་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ནང་ཕྱག་ལས་གནང་བྱས་དེ་རིང་མང་ཚོགས་དཀྱིལ་ལ་ངའི་ཕ་ལགས་མཉམ་པོ་ཕྱག་ལས་གནང་མཁན་ཁ་འདི་མི་སྣ་མང་པོ་ཅིག་ངེད་ཀྱིས་མཇལ་གྱི་སོང་། ཨ་ནི་ད་དེ་རིང་2016ལོ་དེ་ལ་ད་ང་སྤྱི་འཐུས་ལངས་དགོས་ཡ་དེ་རྒྱུ་མཚན་གཙོ་བོ་གཉིས་ཆགས་ཀྱི་འདུག་དང་པོ་དེ་ད་འདས་པའི་ལོ་50 60རིང་ལ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ཨ་ནི་བོད་བཙན་བྱོལ་སྤྱི་ཚོགས་དེ་ཚགས་ཚུད་པོ་ཅིག་བཙུགས་ཐུབ་པ་རེད། སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་ཕ་མ་དང་དགེ་བའི་བཤེས་གཉེན་བཀའ་དྲིན་བརྟེན་བྱས་ང་ཚོ་གཞོན་སྐྱེས་ཚོ་ལ་ཨ་ནི་སློབ་སྦྱོང་གི་གོ་སྐབས་ཧ་ལས་པའི་གི་ཡག་པོ་རག་ཐུབ་པ་རེད། ད་ང་ཚོའི་གི་འཐབ་རྩོད་དེ་ང་ཚོའི་གི་རྩ་དོན་དེ་མུ་མཐུད་ནས་གནས་ཡ་ཅིག་དང་ང་ཚོའི་འཐབ་རྩོད་དེ་ནུས་པ་ཤུགས་ཆེ་རུ་བཏང་ཡ་ཆེད་དུ་ཨ་ནི་མི་རབས་གསར་པ་ཚོས་ཀྱི་སློབ་སྦྱོང་གི་ནུས་པ་བཏོན་ཡ་གི་དུས་ཚོད་ཅིག་ཆགས་ཤག་ངའི་ཚོར་བ་ཤུགས་ཆེན་པོ་ཞིག་བྱུང་སོང་། གཅིག་ནི། གཉིས་པ་དེ་ད་ང་བོད་པའི་བུད་མེད་ཅིག་ཆགས་བསྡད་ཡོད་རེད། སྤྱི་ཚོགས་ག་འདྲས་ཅིག་ཡིན་ནའི་ཚད་དང་ལྡན་པ་ཅིག་ཆགས་ཡ་ལ་ཕོ་དང་མོ་གཉིས་ཀ་གི་སྤྱི་ཚོགས་ནང་འགན་ཁུར་འཁྱེར་དགོས་འདུག་ཕོ་དང་མོ་གཉིས་ཀ་གི་ཨ་ནི་སྤྱི་ཚོགས་ནང་གོ་སྐབས་འདྲ་འདྲ་ཅིག་རག་དགོས་འདུག་སྐྱབས་མགོན་རིན་པོ་ཆེ་གིས་ད་ལོ་མང་པོའི་གོང་ནས་ལོ་མང་པོའི་གོང་ནས་ཁ་ས་སྤྱི་འཐུས་ནང་ལོགས་ལ་བུད་མེད་ཀྱི་དམིགས་བསལ་རྐུབ་བཀྱག་གཉིས་གནང་ཡོད་རེད། འདི་གནང་ཡག་དེ་ཐུགས་སེམས་གང་ལྟར་དགོངས་གཞི་གཏིང་ཟབ་པོ་ཅིག་བཞེས་བྱས་གནང་ཡོད་རེད། ད་འདས་པའི་ཟླ་བ་ཁ་ཤས་ཤིག་ནང་ལོགས་ལ་མི་མང་པོ་ཅིག་ང་ལ་འབྲེལ་བ་བྱེད་བྱས་ཁྱེད་རང་བོད་པའི་བུད་མེད་ཤེས་ཡོན་ཡོད་མཁན་འཇོན་ཐང་ཡོད་མཁན་སེམས་ཤུགས་ཡོད་མཁན་ཅིག་རེད། འདི་སོང་ཙང་ཁྱེད་རང་འདི་གོ་སྐབས་གནང་དགོས་རེད་གསུངས་སོང་། ང་ལ་ཡིད་ཆེས་གནང་བ་དེ་ངས་ཐུགས་རྗེ་ཆེ་ཞུ་ཡས་ཡིན། ངས་དེ་རིང་ཨ་ནི་ཀུན་སློང་གཙང་མ་ཅིག་དང་ཨ་ནི་གདེང་ཚོད་མཐོ་པོ་ཞིག་ཡོད་ནས་ངས་སྤྱི་འཐུས་ལངས་ཀྱི་ཡོད་ཞུ་ཡས་ཡིན། ད་སྤྱི་འཐུས་ལངས་ཚར་བའི་མཇུག་གུ་དེ་ངས་ལས་ཀའི་གི་འཆར་གཞི་འདི་མ་སོང་ན་གནད་དོན་གསུམ་ཆགས་ཀྱི་འདུག་དང་པོ་དེ་རྒྱལ་སྤྱིའི་གཞུང་ཁག་ནས་ཨ་ནི་བོད་ཀྱི་ཆབ་སྲིད་ཀྱི་ཐོག་ལ་ད་གང་ལྟར་རྒྱབ་སྐྱོར་དེ་ཤུགས་ཆེ་རུ་བཏང་ཡ་དེའི་ཐོག་ལ་ངས་འབད་བརྩོན་ཞུ་གི་ཡིན་ཞུ་ཡ་ཡིན། ལྷག་པར་དུ་ཨོ་སི་ཀྲི་ལི་ཡ་དང་ཇ་པན་དང་ཐའེ་ཝན། ནིའུ་ཛི་ལན། དེ་ཚོ་ལུང་པ་གནད་འགག་ཆེན་པོ་ཆགས་ཀྱི་འདུག་རྒྱ་ནག་དང་འབྲེལ་བ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། དེའི་ནང་ལོགས་ལ་ད་ལས་ཀ་ལས་འགུལ་སྤེལ་ཡ་མང་པོ་ཆགས་བསྡད་འདུག་འདས་པའི་ལོ་མང་པོ་ཞིག་ནང་ལོགས་ལ་ང་ད་ལྟ་རྒྱལ་སྤྱིའི་བོད་དོན་གྱི་ལས་འགུལ་ནང་ལོགས་ལས་ཀ་མང་པོ་བྱས་ཉམས་མྱོང་མང་པོ་ཅིག་བསགས་ཡོད་རེད། ད་སྤྱི་འཐུས་ཀྱི་སྡིངས་ཆ་ཞིག་རག་པ་བྱས་ན་ངེད་ཀྱིས་སྔར་ལས་ལྷག་པའི་གི་ད་ནུས་པ་བཏོན་ཐུབ་ཡ་གི་ང་ལ་གདེང་ཚོད་ཅིག་འདུག་གཉིས་པ་དེ་ད་འདི་རེད་ཤག་རྨང་གཞི་སྲ་བརྟན། ད་བོད་པའི་སྤྱི་ཚོགས་འདི་དུས་རབས་21གི་སྤྱི་ཚོགས་ཚད་དང་ལྡན་པ་ཆགས་ཡ་ལ་ཆ་རྐྱེན་གཙོ་བོ་གཉིས་ཚང་དགོས་འདུག་དང་པོ་དེ་ད་ཤེས་ཡོན་གྱི་གནས་ཚད་མཐོ་པོ་ཅིག་དགོས་འདུག་གཉིས་པ་དེ་ཨ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ངོ་བོ་ཨ་ནི་གང་ལྟར་བརྟན་པོ་ཞིག་གནས་ཐུབ་ཡ་ཆགས་དགོས་འདུག་ད་ཨོ་སི་ཀྲི་ལི་ཡ་ལྟ་བུ་ཆ་བཞག་པ་ཡིན་ན་ང་ཚོ་བོད་པ་བསོད་ནམས་ཆེན་པོ་རེད། དེའི་ནང་ལོགས་ལ་ཤེས་ཡོན་གྱི་གོ་སྐབས་ཧ་ལས་པའི་ཤུགས་ཆེན་པོ་ཡོད་རེད། ད་ཡིན་ནའི་ལས་བོད་ཀྱི་རིག་གཞུང་དང་ཆོས་དང་ངོ་བོ་དེ་ཚོའི་ཐོག་ལ་དོ་སྣང་ཆེན་པོ་སྤྲད་ཡ་དེ་ཨ་ནི་གལ་ཆེན་པོ་ཞེ་དྲག་ཆགས་ཀྱི་འདུག་ད་ཁ་ཡོད་ལག་ཡོད་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་ད་ལྟ་མང་པོ་ཅིག་གིས་ཕྱག་ལས་གནང་དང་གནང་བཞིན་པ་རེད། སྤྱི་ཁང་རྒྱག་གི་ཡིན་གསུང་གི་ཡོད་རེད། ང་རང་ཆ་ནས་སྤྱི་ཁང་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་སྤྱི་ཁང་བརྗོད་ན་ད་ག་འདྲ། བོད་པ་རྒན་གཞོན་བར་གསུམ་ཚང་མ་གཅིག་འཛོམས་ས། ཆོས་བྱེད་ནའི་རེད། རྩེད་མོ་རྩེ་ནའི་རེད། ཐུགས་སྤྲོ་བཏང་ནའི་རེད། སློབ་སྦྱོང་བྱེད་ནའི་རེད། བསྟི་གནས་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་དུས། གལ་སྲིད་ང་སྤྱི་འཐུས་ཆགས་པར་བྱས་ན་ངས་100%ང་རང་རྒྱབ་སྐྱོར་ག་རེ་ཞུ་ཐུབ་པ་ཡིན་ནའི་ཞུ་གི་ཡིན་ཞུ་ཡ་ཡིན། གཉིས་པ་དེ་ད་ཁ་ཡོད་ལག་ཡོད་ཀྱི་བྱེད་ཐུབ་ཡ་ག་རེ་འདུག་ཞུས་པར་བྱས་ན། ལུང་པ་འདི་ཚོའི་ནང་ལོགས་ལ་ཨོ་སི་ཀྲི་ལི་ཡ། ནིའུ་ཛི་ལན། ཇ་པན། ཐའེ་ཝན་འདི་ཚོའི་ནང་ལོགས་ལ་ཆོས་ཚོགས་ཁག་མང་པོ་ཅིག་ཡོད་རེད། ང་ཚོའི་བོད་པའི་གཞོན་སྐྱེས་མང་པོ་ཅིག་འཚར་ལོངས་བྱེད་ཀྱི་ཡོད་རེད། ཁོ་རང་ཚོ་ལ་ད་གང་ལྟར་ཆོས་བོད་པའི་ཆོས་དང་ནང་ཆོས་དམིགས་བསལ་གྱི་ཅིག་གང་ལྟར་གོ་རྟོགས་སྤེལ་ཡས་དང་ཅིག་ལ་ནང་ཆོས་ནང་པའི་ཆོས་ཀྱི་བྲོ་བ་རྙེད་ཡས་དེ་ལ་ཨ་ནི་ཆོས་ཚོགས་ཁག་དང་འབྲེལ་བ་ཡག་པོ་བཙུགས་བྱས། ཆོས་ཚོགས་ཁག་ནང་ལ་དགེ་བཤེས་ལགས་མང་པོ་ཅིག་ཡོད་རེད། ཁོ་རང་ཚོ་དང་ང་ཚོའི་གི་བོད་པའི་གཞོན་སྐྱེས་ཚོར་འབྲེལ་བ་བཟོས་བྱས་ཨ་ནི་ཆོས་ཀྱི་སློབ་སྦྱོང་འདི་འདྲའི་རག་ཡས་ཀྱི་ངས་འབད་བརྩོན་ཞུ་འདོད་ཡོད་ཞུ་ཡས་ཡིན། ཨ་ནི་ད་དེ་ནས་གསུམ་པ་འདི་འདི་ཆགས་ཀྱི་འདུག་གཅིག་སྒྲིལ་ཐོག་ལ་ལས་ཀ་བྱེད་ཡས་ཡིན། ད་ངས་ད་བོད་པའི་དཀའ་ངལ་འདི་ཨ་ནི་བོད་མི་ས་ཡ་6་རང་གི་ད་གང་ལྟར་གཙོ་བོ་བོད་མི་རང་གིས་སེལ་ཐུབ་ཡས་ཀྱི་དཀའ་ངལ་ཅིག་ཡིན་པ་ངས་ངོས་འཛིན་ཞུ་གི་ཡོད། ད་འདིའི་གི་རྨང་གཞི་འདི་ག་རེ་ཆགས་ཀྱི་འདུག་ཟེར་ན་གཅིག་སྒྲིལ་ཆགས་ཀྱི་འདུག་ད་ལྟའི་ཛ་དྲག་པའི་གི་གནས་སྟངས་འདི་ལ་ཨ་ནི་ཆོལ་ཁ་ཆོས་ལུགས་ཕོ་མོ་རྒན་གཞོན་དབྱེ་བ་མེད་པའི་ཐོག་ནས་བོད་པ་ཚང་མས་ཀྱི་ད་ནུས་ཤུགས་བཏོན་ཡས་ཀྱི་དུས་ཚོད་ཅིག་ཤར་ཤག་བོད་པ་ཚང་ངའི་གི་བསམ་བློ་ལ་བོད་པ་ཚང་མ་ལ་ནུས་པ་ཅིག་ཡོད་པ་དང་འགན་ཅིག་ཡོད་པའི་གི་ངས་ངོས་འཛིན་ཞུ་གི་ཡོད། བྱས་ཙང་ངས་སྤྱི་འཐུས་ཆགས་པ་བྱས་ན་དེའི་ཐོག་ལ་ངས་འབད་བརྩོན་ཞུ་གི་ཡིན་ཞུ་ཡས་ཡིན། ཐུགས་རྗེ་ཆེ། དེའི་རྗེས་ལ་ནི་སྤྱི་འཐུས་འོས་མི་ཐུབ་བསྟན་བསམ་ཐུབ་བསྟན་དོན་གྲུབ་ལགས། དེ་ནས་ད་རེས་དེ་ཉིན་མོ་དེ་ངས་བསམ་ན་ཅིག་ག་རེ་ཟེར་དགོས་རེད། དངོས་གནས་ཅིག་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་རེས་ཉིན་མོ་དེ་ཅིག་མ་འོངས་ཨོ་སི་ཀྲེ་ལི་ཡའི་གི་བོད་པའི་གི་རྒྱལ་རབས་ཀྱི་ནང་འཁོད་ཡོད་པ་གི་ཉི་མ་ཅིག་གི་འབྲེལ་བ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ད་རེས་ཉིན་མོ་དེ་ལ་ང་ཚོའི་སྤྱི་འཐུས་ཅིག་ད་མ་འོངས་པའི་སྤྱི་འཐུས་འདེམས་ཡག་གི་དེའི་ཐོག་ལ་བགྲོ་གླེང་བྱེད་དགོས་རེད། དེ་ཡིན་ཙང་དེ་ཧང་སང་ཡག་གི་ད་གལ་ཆེན་པོ་ཉི་མ་ཆགས་བསྡད་རེད། དེ་ཉིན་མོ་དེ་ལ་ཕེབས་བསྡད་པའི་ང་ཚོ་སྐུ་ཚབ་དོན་གཅོད་ལྷག་པ་ཚེ་དབང་ལགས་རེད། ད་རེས་ཚོགས་འདུ་གི་གྲ་སྒྲིག་བྱེད་མཁན་ཁོང་ཚོ་རྣམ་པ་རེད། དེ་ནས་ད་རེས་འདིར་ཕེབས་པ་དེ་སྤྱི་འཐུས་འོས་མི་དགུ་དེ་བྱས། དེ་ཐའེ་ཝན་ནས་སྤྱི་འཐུས་ཁོ་རང་དགྲ་བཅོམ་པ་10་དེ་འདྲ་ཕེབས་ཤག་ཚང་མ་ལ་དེ་ནས་འཚམས་འདྲི་ཡོད། དེ་ནས་དམིགས་བསལ་གྱིས་དེ་ཨོ་སི་ཀྲེ་ལི་ཡ་ནང་སིད་ནི་ནས་ཕེབས་པའི་མི་མང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་ང་དེ་ད་ལན་དེ་སྤྱི་འཐུས་ལངས་དགོས་ཡ་དེ་རྒྱུ་མཚན་དང་རྒྱུ་རྐྱེན་ཞུ་བ་རེད་ཞུས་ན། ང་ཕལ་ཆེར་བསམ་ཚུལ་ནང་བཞིན་རེད་དེ། ཕལ་ཆེར་ད་མི་རྙིང་ཤོས་རང་ཞིག་ནང་ཆགས་བསྡད་ཡོད་རེད། ཉམས་མྱོང་ཕལ་ཆེར་ཚོགས་པ་ནང་ལ་ད་ལྟ་བར་དུ་ལོ་15་ཙམ་གྱི་ཉམས་མྱོང་ཡོད། ལོ་15་ཙམ་གྱི་ཉམས་མྱོང་ཡོད། རྒྱ་གར་ནས་ཡིན་ན་དེ་ནང་བཞིན་གཞོན་ནུ་ནང་ལས་ཀ་བྱས་མྱོང་། བོད་པའི་ཚོགས་པ་ནང་ལ་ལས་ཀ་བྱས་མྱོང་། དེ་འདྲའི་གི་ཉམས་མྱོང་མང་པོ་བསགས་ཏེ་ངས་གང་ཟག་ཅིག་ཆགས་བསྡད་ཡོད་འདུག་འདི་མ་ཡིན་པ་དེ་ནི་ང་བོད་པ་ཅིག་ཡིན་པའི་ངོས་ནས་ལྷོ་ཨེ་ཤི་ཡའི་ནང་ལ་ཡོད་པའི་བོད་པ་དེ་ཚོ་ཅིག་དངོས་གནས་ཁོ་རང་ཅིག་ད་ཡར་རྒྱས་ཤིག་གཏང་དགོས་བསམ་བསམ་འདྲ་བོ་དང་། དངོས་གནས་ཅིག་ཡག་པོ་བྱེད་དགོས་བསམ་བསམ་དེ་འདྲའི་གི་ག་རེ་ཟེར་དགོས་རེད། འདུན་པ་ཡོད་མཁན་ཅིག་དང་སྤོབས་པ་ཡོད་མཁན་ཅིག་དང་བྱེད་དགོས་བསམ་མཁན་ཅིག་ཡིན། དེ་ཡིན་ཙང་དེ་ནི་ད་ཉམས་མྱོང་དང་མང་པོ་ཞིག་བཏང་ཡོང་འདུག་དེ་ང་རང་གི་ད་ལན་ཅིག་ལངས་ན་མ་འགྲིག་པ་ཅིག་མི་འདུག་བསམ་བསམ་ངས་དྲན། དེ་འདྲ་ཞིག་ལངས་དགོས་པའི་རྒྱུ་མཚན་དེ་འདྲ་ཆགས་བསྡད་ཡོད། དེ་ནས་ད་ང་འདས་པའི་ལོ་15་སོང་རེད། ད་ངས་འདི་སྔོན་ལ་ཞུ་བ་ནང་བཞིན་ང་རང་ལོ་རྒྱུས་དེ་མ་ཞུས་ན་འགྲིག་གི་མི་འདུག་ངའི་མིང་ལ་ད་དེ་སྤྱིར་བཏང་སིད་ནི་ལ་མི་རྙིང་པ་དེ་ཚོ་མང་ཆེ་ཞིག་ད་ངོ་མ་ཤེས་མཁན་ཡོད་མ་རེད། ང་ཚོ་ལས་འགུལ་མང་པོ་མཉམ་དུ་བརྩམས་ཡོད། ཚོགས་ཆེན་མང་པོ་ཚོགས་ཡོད། སྐད་འབོད་རྒྱ་གར་ཀན་བྷ་ར་ལ་མང་པོ་འགྲོ་ཡོད། དེ་ནས་འདི་ནང་བཞིན་མང་པོ་ཐུག་ཡོད། ཚང་མ་ངོ་ཤེས་ཀྱི་ཡོད། ཡིན་ན་ད་ལོ་འདས་པའི་ལོ་གཉིས་གསུམ་གྱི་ནང་ལ་མི་མང་པོ་ཞིག་སླེབས་ཡོད་རེད། ཕལ་ཆེར་དེ་ཚོ་མཁྱེན་མདོག་ཁ་པོ་མ་རེད། དེ་ཡིན་ཙང་ད་ལན་དེ་གོ་སྐབས་རག་ཡ་དེ་དེ་ཡག་པོ་འགྲོ་བྱུང་སོང་བསམ་བསམ་དྲན་གྱི་འདུག་དེ་ནས་ངའི་མིང་ལ་ཐུབ་བསྟན་དོན་གྲུབ་ཡིན། ང་སྐྱེས་ས་རྒྱ་གར་ཡིན། ངའི་ཕ་མ་པཱ་ལགས་ཨ་མ་ལགས་ཁོ་ཚོ་ད་རྒྱ་གར་ལ་བསྡད་ཡོད། དེ་ནས་ང་ཨོ་སི་ཀྲེ་ལི་ཡ་ནས་ད་ལོ་17་18་དེ་འདྲ་ཞིག་འགྲོ་གི་འདུག་དེ་ནས་དེའི་རིང་ལ་ཕལ་ཆེར་ལོ་15་ཙམ་བོད་དོན་ཚོགས་པ་རང་ལ་འབྲེལ་བ་ཆགས་ནས་བསྡད་མཁན་མི་ཅིག་ཡིན། ཞབས་ཞུ་ཞུས་ནས་བསྡད་མཁན་མི་ཅིག་ཡིན། དེ་ནས་ཞབས་ཞུ་ཞུ་བའི་ནང་ལ་ག་རེ་ག་རེ་བྱས་ཡོད་ཟེར་ན། དང་པོ་སླེབས་ནས་ལོ་གཉིས་གཞུག་ལ་བོད་རིགས་མཐུན་ཚོགས་ནང་ལ་རྒྱུན་ལས་བྱས་ཡིན། དེའི་གཞུག་ལ་བོད་རིགས་ཚོགས་པའི་ཚོགས་གཙོ་བྱས་ནས་ལོ་དྲུག་རིང་ལ་ཚོགས་གཙོ་བྱས་ཡིན། དེའི་རིང་ལ་ཨོ་སི་ཀྲེ་ལི་ཡ་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་བྱས་ཡིན། དེ་ནས་སྤྱི་མཐུན་ཚོགས་པ་ཚོགས་གཙོ་བྱས། དེའི་རིང་ལ་དེ་ནས་སྐྱབས་མགོན་རིན་པོ་ཆེ་གདན་ཞུ་ཚོགས་པ་གི་ ཚོགས་མི་བྱེད་ཡ་གི་གོ་སྐབས་ལོ་གསུམ་རིང་གོ་སྐབས་བྱུང་སོང་། དེ་མཉམ་དུ་ད་ད་ལྟ་འདྲ་ཅིག་ཡིན་ན་ཕལ་ཆེར་ལོ་དྲུག་བདུན་ཕྱིན་སོང་། ང་ཚོ་བོད་གཞུང་དོན་གཅོད་ལས་ཁང་དང་དེ་རིག་གཞུང་བསྟན་འཛིན་ཁང་གི་དེ་ནས་ཚོགས་མི་བྱས་ནས་ད་དེ་འདྲ་ཟེར་ནས་ལོ་15་ཞིག་དེ་འདྲའི་ཨོ་སི་ཀྲེ་ལི་ཡ་གི་བོད་རིགས་ས་གནས་ཀྱི་ཞབས་ཞུ་ཞུ་ཡ་གི་གོ་སྐབས་ད་ལྟ་བྱུང་སོང་། ད་ལྟ་ཡིན་ན་མུ་མཐུད་ནས་ལས་ཀྱི་སོ་སོའི་ངོས་ནས་དེ་ཞུ་གི་ཞབས་ཞུ་ཞུ་གི་ཡོད། ད་ང་འདྲ་བོ་ཞིག་ཞུ་བ་རེད་ཅེ་ན། ད་དང་པོ་རང་འགོ་བཙུགས་པ་རེད་ཅེ་ན། ང་དེ་ཨོ་སི་ཀྲེ་ལི་ཡ་དང་པོ་སླེབས་ཡོང་དུས་བོད་རིགས་ཚོགས་པ་ཡོད་རེད། སིད་ནི་མེལ་བོན་ཚང་མ་ཡོད་རེད། ཡིན་ན་ཚོགས་པ་ཆུང་ཆུང་རེད། དངོས་གནས། དེ་ནས་གསུམ་བཅུའི་དུས་དྲན་དང་ཅིག་རྒྱ་མི་དེ་འདྲ་རྒྱ་མི་དཔོན་པོ་དེ་ཚོ་སླེབས་ཡོང་དུས་ADC་གི་དེ་ནས་ADC་དབྱིན་ཇི་གི་དེ་ནས་དར་ཆ་འཁྱེར་འོང་། ཤོག་བུ་དེ་ཚོ་འཁྱེར་འོང་། བོད་པ་དེ་ཚོ་ཕར་འགྲོ། དེ་ཁོ་ཚོ་ལག་པ་བོད་པ་ལག་པར་སྤྲད། དེ་བོད་པས་ཀྱི་དེ་ཆུ་ཚོད་ཕྱེད་ཀ་གཅིག་གཉིས་ཤིག་ནང་སྐད་རྒྱག་སྐད་འབོད་བྱས། དེ་ནས་ADC་ལག་པར་དེ་སྤྲད། ང་རང་ཚོ་ལག་པ་སྟོང་པ་ནང་འགྲོ་བྱས་ཀྱི་ADC་དབྱིན་ཇི་དེ་ཚོ་དེ་དུས་དེ་རེ་ཞིག་ནས་ལོ་ཁ་ཤས་འགྲོ་སོང་། ང་ཚོ་དང་པོ་སླེབས་ཡོང་དུས། དེ་ང་དང་པོ་བྱས་ང་རང་ཨོ་སི་ཀྲེ་ལི་ཡ་མེལ་བོན་ཚོགས་གཙོ་ཆགས་ནས་ཀྱི་དེ་ཚོ་ཚང་མ་འགྱུར་བ་བཏང་ཡིན། དངོས་གནས་སོ་སོ་རང་གིས་བྱས་ཡིན། དངོས་གནས་སོ་སོ་བྱས་ཡིན། མགོ་སོ་སོ་ཁྲིད་ཡིན། དབྱིན་ཇི་མཉམ་དུ་འབྲེལ་བ་བཞག་ཡོད། དབྱིན་ཇི་དེ་ཚོ་རྒྱབ་སྐྱོར་བྱས་རྒྱབ་སྐྱོར་བཟོས་ནས་ཁྲིད་ཡོད། དངོས་གནས་ཨོ་སི་ཀྲེ་ལི་ཡ་ནང་ལ་ད་དང་པོ་སྐུ་ངོ་དོན་གཅོད་ཨ་ཏི་ཤ་ཕེབས་འོང་འདུག་དེ་ནས་དེ་ད་ཨོ་སི་ཀྲེ་ལི་ཡ་ནང་ལ་བོད་པ་ཚང་མ་ཐོར་བསྡད་འདུག་ཚང་མ་རུག་རུག་བྱས་འོང་འདུག་ཅེས་དེ་འདྲ་ཞིག་ཚོགས་ཆེན་ཞིག་ཚོགས་དགོས་འདུག་ད་སྔོན་མ་དེ་བ་ཐབས་ཤེས་བྱས་བྱུང་མ་སོང་། ཐུབ་བསྟན་ཆོས་སྒྲོན་ཚོགས་གཙོ་གསར་པ་ཆགས་འདུག་སྐུ་དེ་འདྲ་བྱེད་ཐུབ་ན་ཡག་པོ་འདུག་ཟེར་འདྲ་གསུང་གི་འདུག་ད་ངས་ཡིན་དང་ཡིན་ཟེར། ད་དེ་ང་སེམས་ཤུགས་རང་ཡིན། སེམས་ཤུགས་རང་ཡིན། ཡིན་དང་ཡིན་ཟེར། ཡིན་ན་གཞུང་ལ་ཡག་པོ་བཏང་འོང་ན་སྒོར་མོ་སྟོང་ཕྲག་མང་པོ་འགྲོ་སོང་འདུག་བ། དེ་ངས་རྒྱུན་ལས་དེ་ཚོ་སྐད་རྒྱག་གི་འདུག་ཡིན་ན་དེ་འདྲ་བྱས་ནས་ཚོགས་ཆེན་དེ་གྲ་སྒྲིག་བྱས། ཚོགས་ཆེན་དང་པོ་དེ་2005་ལོ་ལ་ཨོ་སི་ཀྲེ་ལི་ཡ་རྒྱལ་ཡོངས་ཚོགས་ཆེན་དང་པོ་དེ་2005་ལ་མེལ་བོན་ལ་གྲ་སྒྲིག་བྱས། དེའི་རིང་ལ་དེ་ནས། འདི་ནང་ལ་གྲོས་གཞི་བཞི་ཁྲིད་ཡོད། གྲོས་གཞི་གཉིས། གྲོས་གཞི་བཞི་ནང་ནས་གྲོས་གཞི་གཉིས་དེ་ཧང་སང་ཡི་གལ་ཆེན་པོ་གཉིས། ད་རེས་དང་འབྲེལ་བ་ཆགས་ཏེ་གྲོས་གཞི་དང་པོ་དེ་ཨོ་སི་ཀྲེ་ལི་ཡ་ནང་བོད་རིགས་མཐུན་ཚོགས་ཚང་མ་གཅིག་ཏུ་བསྡུས་ནས་ད་ལྟ་སྤྱི་མཐུན་ཚོགས་པ་ནང་གི་བཟོ་དགོས་འདུག་ནང་གྲོས་གཞི་དང་གྲོས་གཞི་དང་གཅིག་འདི་བཞག་རེད། གྲོས་གཞི་གཉིས་པ་དེ་ག་རེ་ཁྲིད་ཡོད་ཟེར་ན་ཨོ་སི་ཀྲེ་ལི་ཡ་ནང་བོད་པ་དེ་ཚོ་ལ་སྤྱི་འཐུས་ཅིག་དགོས་འདུག་བསམ་ནས་གྲོས་གཞི་གཉིས་ཁྲིད་ཡོང་རེད། གཉིས་དེ། གྲོས་གཞི་གཉིས་པ་དེ་ད་ད་རེས་ད་ལོ་དེ་ལ་ང་ཚོ་སྤྱི་འཐུས་རག་ནས་དེ་ཡིན་ཙང་2005་ལོ་ལ་གྲོས་གཞི་གཉིས་ཁྱེར་ནས་གྲོས་ཆོད་བཞག་རྒྱུ་གཉིས་དེ་ད་རེས་དེ་ལ་དེ་འདྲ་དོན་དག་འགྲུབ་སོང་། དེ་ཡིན་ཙང་ང་རང་ཡིན་ན་དེ་འདོད་པ་ཁེངས་པ་དང་དགའ་བོ་བྱུང་སོང་། དེ་འདྲ་ཞུ་འདོད་ཡོད། ད་དེ་ནང་བཞིན་རེད། ད་ང་འདིར་མེལ་བོན་ཡོད་སྐབས་དུ་ཅིག་ཚོགས་ཆེན་ཐེངས་མ་མེལ་བོན་གཉིས་ཚོགས་ཡིན། ཀེན་བྷ་ར་ལ་དེ་ནས་ཨོ་སི་ཀྲེ་ལི་ཡ་རྒྱལ་ཡོངས་ཀྱི་སྐད་འབོད་དེ་འདྲ་ཆེན་པོ་དེ་འདྲ་གཉིས་གོ་སྒྲིག་བྱས་བྱུང་སོང་། དེ་ནས་སྐྱབས་མགོན་རིན་པོ་ཆེ་གདན་ཞུ། སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཡ་ཡིན་ན་སོ་སོར་གྲ་སྒྲིག་བྱས་གོ་སྐབས་བྱུང་སོང་། དེ་ནས་ཨོ་སི་ཀྲེ་ལི་ཡ་ཕྱིའི་རྒྱལ་ཁབ་ལ་ཚོགས་ཆེན་ཚོགས་ཡ། དེ་འཛམ་བུ་གླིང་སྤྱི་ཡོངས་ཀྱི་ཁ་ས་International Tibet Support Group གི་ཚོགས་ཆེན་གཉིས་ཕྱི་རྒྱལ་དུ་བ་ལ་རྒྱ་དེ་འདྲ་བཅར་ཡ་གི་གོ་སྐབས་བྱུང་སོང་། བོད་པའི་གི་ཛ་དྲག་ཚོགས་ཆུང་། ཅིག་བོད་རྒྱལ་ཡོངས་ཀྱི་ཛ་དྲག་ཚོགས་ཆུང་དང་རྡ་རམ་ས་ལ་ལ་དེ་འདྲའི་གི་བཅར་ཡ་གི་གོ་སྐབས་བྱུང་སོང་། དེ་ནས་ཚོགས་ཆེན་ད་ཨོ་སི་ཀྲེ་ལི་ཡ་ནང་ལ་ཚོགས་ཆེན་དྲུག་ཚོགས་ཡོད་ས་ཡོད། ད་ང་ཚོ་ད་ལྟ་བར་དུ་དེ་ཚོ་ཚང་མ་མཉམ་དུ་མཉམ་ནང་ལ་འཛུལ་ཞུགས་བྱས་བསྡད་མཁན་ཅིག་ཡིན། ཚོགས་ཆེན་ག་དུས་ཡིན་ན་ཡར་ལངས་ནས་དངོས་གནས་སྐད་ཤུགས་མཐོང་ཆེན་པོ་སྒང་ནས་བཤད་བསྡད་མཁན་ཅིག་ཡིན། དངོས་གནས་གྲོས་ཆོད་ད་ལྟ་བར་དུ་ཡག་པོ་ག་རེ་བཞག་ཡོད་ན་འདི་མཉམ་དུ་འཛུལ་ཞུགས་ཆེ་ཤོས་ཅིག་བྱེད་མཁན་ཅིག་ཡིན་ད་ན་ད་རེས་ངས་འདི་ནང་ལ་མ་བིན་ཆགས་ཀྱི་མ་རེད། དེ་ཡིན་ཙང་མེལ་བོན་གྱི་ཨོ་སི་ཀྲེ་ལི་ཡ་གི་བོད་རིགས་མཐུན་ཚོགས་དེ་དངོས་གནས་ཡིན་ད། ད་ལྟ་ག་འདྲ་ཡག་པོ་ཆགས་བསྡད་འདུག་འདི་ནང་ལ་ང་རང་ཅིག་མགོ་ལ་བསྡད་ནས་ལས་ཀ་བྱེད་བསྡད་མཁན་ཅིག་མགོ་ལ་བསྡད་མཁན་མང་པོ་ཡོད། འདི་ནང་ནས་ཅིག་ལས་ཀ་ཤུགས་ཆེན་པོ་བྱེད་མཁན་ཅིག་ཡིན་ཟེར་ན་ལབ་པ་འདྲ་བྱས་ན་འདི་ད་རེས་མ་བིན་ཆགས་ཀྱི་མ་རེད། དེ་འདྲའི་ཅིག་གོ་སྐབས་ཡག་པོ་བྱུང་སོང་། དེ་ནས་གལ་ཆེ་ཅིག་ལ་ང་ཚོ་དེ་ནས་ཨོ་སི་ཀྲེ་ལི་ཡ་སྤྱི་མཐུན་ཚོགས་པ་བཙུགས་རེད། བཙུགས་བྱས། འདིའི་ནང་ལ་དེ་ནས་སྤྱི་མཐུན་ཚོགས་པ་ལ་ང་ཚོ་ལོ་ཕལ་ཆེར་ལོ་གསུམ་བཞི་ཞིག་སྔོན་ལ་གྲོས་ཆོད་ཞིག་བཞག་བྱས། དེ་ནས་སྒྲིག་གཞི་ཞིག་དགོས་འདུག་སྤྱི་མཐུན་ཚོགས་པ་ལ་སྒྲིག་གཞི་བཞག་སྒྲིག་གཞི་བཟོ་ཡ་དང་། དེ་ནས་ཨོ་སི་ཀྲེ་ལི་ཡ་ནང་ལ་ད་ཚོགས་པ་བདུན་བཟོས་རེད། འདི་ཚོ་ཚང་མ་ལ་སྤྱི་སྙོམས་ཀྱི་ཆ་སྙོམས་ཀྱི་སྒྲིག་གཞི་ཞིག་དགོས་འདུག་ལབ་ནས་དེ་འདྲའི་གི་འགན་འཁྱེར་ནས་སྒྲིག་གཞི་དེ་འདྲ་གཏན་འབེབས་བྱེད་ཡ་གི་གོ་སྐབས་བྱུང་སོང་། ང་ཚོས་ཀྱི་ལོ་བཞིའི་སྔོན་ལ་དེ་འདྲ་གཏན་འབེབས་བྱས་ཡིན། འདི་ཚོ་ཚང་མ་ཡོང་ནས་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་མཉམ་དུ་ཡོང་ཐུབ་པ་ཡི་དེ་འདྲའི་དོན་དག་ཡག་པོ་བསྒྲུབས་སོང་། དེ་ནས་སོ་སོ་ངོས་ནས་ཡིན་ན་ད་ཕྱི་རྒྱལ་ལ་ཡིན་ན་ཕྱི་རྒྱལ་གྱི་རྒྱབ་སྐྱོར་ཚོགས་པ་ལ་འབྲེལ་བ་ཤུགས་ཆེན་པོ་ཡོད། རྒྱ་མི་གི་ཚོགས་པ་མཉམ་དུ་ཡིན་ན་དངོས་གནས་དང་པོ་དུ་བ་འབྲེལ་བ་བྱེད་མཁན་ང་ཡིན། མེལ་བོན་འདྲ་བོ་ཅིག་ཡིན་ན། ཡིན་ན་ད་གཞུང་ལ་ཚོགས་ཆེན་བཙུགས་དུས་བསམ་ཚུལ་ལ་ཁོ་ཚོ་སྐབས་དུ་ཚོགས་པ་ཞིག་བཙུགས་རེད། གཞན་པ་ང་ཚོ་དང་པོ་དེ་འདྲ་འབྲེལ་བ་བྱེད་ནས་ད་མ་ཤེས་ས་ཞིག་མེད། མ་འགྲོ་ས་ཞིག་མེད། མ་མཆོང་ས་ཞིག་མེད། ག་བ་ཡིན་ན་དངོས་གནས་ཡིན་ན་སོ་སོ་ངོས་ནས་བྱེད་བྱ་ཡིན་ཅིག་ཡིན། དེ་ཡིན་ཙང་ད་ད་ལན་འདི་ལ་སོ་སོ་ལངས་དགོས་ཡ་དེ་ད་ངས་མགྱོགས་པོ་བཤད་པ་ཅིག་དམིགས་ཡུལ་རུ་ད་བྱས་སོང་ན་མ་འོངས་པ་ག་རེ་བྱེད་ཀྱི་ཡིན་པས་སྤྱི་འཐུས་ཆགས་སོང་ན། ད་ངས་ཀྱི་ཁ་སང་ཤོག་གུ་འདི་བཀྲམ་བཞག་ཡོད་རེད། མང་ཆེ་གོ་བསྡད་ཡོད་ཀྱི་རེད། ད་འདི་ནང་ནས་གལ་ཆེ་གཉིས་དེ་ངས་རྒྱུན་ལ་ཞུ་བཞག་གི་ཡིན། གཞན་པ་དེ་ཚོ་ཡང་ལབ་ཡག་གི་གོ་སྐབས་རག་གི་ཡོད་མེད་ཧ་གོ་མ་སོང་། གལ་ཆེ་ཤོས་གཉིས་དེ་གཅིག་དེ་སྤྱི་ཁང་དེ་ཡིན། ཁ་སང་སྔོན་མ་ཟླ་བ་གཅིག་ངས་ཤོག་གུ་བཀྲམ་བཞག་ཡོད། སྤྱི་ཁང་དེ་སོ་སོ་གི་ད་ལྟ་བར་དུ་མེལ་བོན་ལ་ཤུགས་ཆེན་པོ་འདི་ཐོག་ལ་སྐད་རྒྱག་མཁན་ཅིག་ཡིན། ང་ཚོ་མི་ཚང་འདྲ་བོ་ཅིག་ཡིན་ན་འདི་ནང་ཁང་པ་ཞིག་དགོས་རེད། འདི་ནང་བཞིན་ང་ཚོ་མི་ཚང་ཅིག་ལྷག་ཅིག་མི་རིགས་ཅིག་ཆགས་བསྡད་ཡོད་རེད། སྤྱི་ཁང་ཅིག་ཡིན་གཅིག་མིན་གཅིག་དགོས་རེད། འདི་ཐོག་ལ་སོ་སོ་ལོ་5་རིང་ལ་སྤྱི་འཐུས་རག་སོང་ན་དངོས་གནས་ཡིན་ད་སོ་སོ་དུས་ཚོད་བློས་བཏང་ནས་ན་ཡིན་ནའང་སོ་སོ་གི་ལས་ཀ་བྱེད་ཀྱི་འདོད་པ་ཡོད། འདི་ཚོ་དེ་ག་ས་བཤད་ཁ་ནས་བཤད་བསྡད་པ་ཅིག་མེད། མ་འོངས་པར་འདས་པའི་རིང་ལ་ཡིན་ན་ཁྱོད་རང་ཚོ་གཟིགས་ལྟ་རོགས་བྱེད། དོན་གཅོད་ཁག་ལ་སྐད་ཆ་བཤད་སྐད་ཆ་དྲིས། མེལ་བོན་འདི་ཚོ་ལ་མི་མང་འདི་ཚོ་ལ་སྐད་ཆ་དྲིས། ཐུབ་བསྟན་གྱིས་འདས་པའི་ལོ་ཁ་རིང་ལ་ག་རེ་ག་རེ་བྱས་ཡོད་རེད། དེ་ཡིན་ཙང་ངས་ཀྱི་དེ་སྤོབས་པ་ངོས་ནས་ད་རེས་སྤོབས་པ་མཐོན་པོ་ངོས་ནས་བཤད་ཐུབ་ཀྱི་ཡོད། དེ་འདྲའི་སྤྱི་ཁང་ཞིག་དོན་དག་ལ་སོ་སོ་ངོས་ནས་གང་ཐུབ་ཐུབ་བྱེད་ཀྱི་ཡིན། བོད་རིགས་ཚོགས་པ་དང་དོན་གཅོད་མཉམ་དུ་ད་ལན་དོན་གཅོད་ཀྱི་དམིགས་བསལ་གྱི་ཏང་བཙུགས་ནས་སྤྱི་ཁང་ཐོག་ལ་དོ་སྣང་ཤུགས་ཆེན་པོ་གནང་དགོས་རེད། འདི་མཉམ་དུ་100%་100་མཉམ་དུ་ལས་ཀ་བྱེད་ཡིན། གཅིག་དེ། གཉིས་པ་དེ་ང་ཚོ་བུ་གསོ་ཕྲུ་གུ་དོན་དག་ལ་བུ་བཅོལ་ཁང་བཙུགས་ཡ་ཞིག་ཅའིལ་ཌི་ཀེར་ཅིག་ཅའིལ་ཌི་ཀེར་བཙུགས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ངས་མཐོང་བསྡད་འདུག་གང་ཟེར་ན་ང་ཚོ་བོད་པ་ཡར་རྒྱས་འགྲོ་ཡ་ལ་དངོས་གནས་དཔལ་འབྱོར་ཡར་རྒྱས་འགྲོ་དགོས་རེད། ཡོན་ཏན་ཡར་རྒྱས་འགྲོ་དགོས་རེད། གོ་བ། དེ་ནས་འདི་ཚོ་ནང་ལ་དཔལ་འབྱོར་དང་ཡོན་ཏན་དེ་ཚོ་ཡར་རྒྱས་འགྲོ་ཡ་ལ་དཔལ་འབྱོར་ཡར་རྒྱས་འགྲོ་ཡ་ལ་བོད་པ་ཕ་མ་དེ་ཚོ་སྙིང་རྗེ་ཀུན་ནས་ཁོ་རང་ཅིག་གི་ལས་ཀ་ཅག་ཅག་མགོ་འཐོམས་ནས་ཕྲུ་གུ་ཡོད་ན་ཕྲུ་གུ་ཅག་ཕྲུ་གུ་ཅིག་ཅག་གི་བཞག་ན་སྒོར་མོ་1000་ཡས་མས་སྟེར་དགོས་རེད། ད་ཟླ་བ་གཅིག་ལ། དེ་འདྲ་ཡོད་དུས་ཕྱི་རྒྱལ་ནང་ལ་ཕྲུ་གུ་མི་ཚང་མང་ཆེ་མི་མང་ཆེ་ཕྲུ་གུ་བཟོ་ཡ་གི་ཞེད་སྣང་བྱེད་དགོས་རེད། ད་འགྲོ་སོང་ཆེ་དྲགས་ནས། འདི་ནང་བཞིན་ང་ཚོ་བོད་པ་དེ་ཚོ་གི་འདི་ཡོང་མདོག་ཁ་པོ་རེད། ད་ཕྲུ་གུ་བཟོ་ན་འགྲོ་སོང་ཆེན་པོ་རེད། ཡང་ན་ནི་གཅིག་མ་གཏོགས་མ་བཟོ་ལབ་ཡ་དེ་འདྲའི་ཡོང་མདོག་ཁ་པོ་རེད། གཉིས་བཟོ་ན་དཔེ་འགྲོ་སོང་ཆེན་པོ་རེད། དེ་འདྲའི་ཡོང་ལ་དེ་ནི་ངས་མ་འོངས་པ་དེ་ནི་ཅིག་ཚང་མ་ལ་དངོས་གནས་དགོས་ར་ཡག་པོ་བྱེད་ཡ་དང་དེ་ནི་ང་ཚོ་མི་རིགས་འཕེལ་རྒྱས་དམིགས་བསལ་གྱི་མི་རིགས་འཕེལ་རྒྱས་ལ་དཔེ་ཁེ་ཕན་ཆེན་པོ་འདུག་མི་རིགས་འཕེལ་རྒྱས་ལ་འདི་འདྲའི་ཆགས་སོང་ན་དེ་ང་ཚོ་མི་རིགས་དེ་དངོས་གནས་དགོས་ར་ཕ་མ་དེ་ཚོ་ལ་ཕྲུ་གུ་བཞག་ཡ་སེམས་ཁྲལ་མེད་ན་མི་རིགས་འཕེལ་གྱི་རེད་བསམ་གྱི་འདུག་ཐུགས་རྗེ་ཆེ། དེའི་རྗེས་ལ་ནི་སྤྱི་འཐུས་འོས་མི་ཚེ་རིང་སྟོབས་རྒྱས་ལ་བཀའ་མོལ་གནང་བ། དེ་རིང་འདིར་ཕེབས་པའི་གི་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དང་ཨ་ནི་ད་ག་ནང་བཞིན་གྱི་ལས་ཚོགས་སྤྱི་འཐུས་རྣམ་པ་དང་ས་གནས་བོད་རིགས་མཐུན་ཚོགས་ཁག་གི་ཚོགས་གཙོ་དང་ཨ་ནི་རྒྱུན་ལས་རྣམ་པ་མི་མང་ཡོངས་ལ་ཚང་མ་ལོ་ལ་ཐོག་མ་དེར་ངས་ཨ་ནི་དགོང་དྲོའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ད་ང་བཞུགས་ཏེ་ཆགས་དུས་སྐབས་ལ་ཕལ་ཆེར་ཚང་མ་ལོ་གང་ལྟར་ངས་བྱེད་ཀྱི་ཡིན་ལྟ་གི་ཡིན་འཇོན་གྱི་ཡིན་ཚང་མ་ལ་ཞུས་ཚར་ཆོག་བཟོ་འདྲ་ཆགས་ཚར་སོང་། གང་ཡིན་ཟེར་ན་ང་ཚོ་ད་འདི་ནང་ལ་ད་ང་སྤྱི་འཐུས་མི་དགུ་ཡོད་ཙང་ཨ་ནི་ང་ད་སྐུ་དུས་ཆགས་ཀྱི་ཡོད་ཙང་ད་ང་རང་ད་གིན་སྔོན་ལ་ཅིག་སྔོན་དུ་ཅིག་རག་ན་བསམ་རྒྱུ་དེ་གཞུག་གུ་དུ་སླེབས་ཤག་དེ་ཙང་ད་ང་རང་ཞལ་དུ་ཚང་མ་ཞུས་ཚར་བཟོ་འདྲ་བྱས་སོང་། ཡིན་ན་ཡང་ད་ང་རང་ཉིད་ལ་ངོ་སྤྲོད་ཞུ་གི་ཡིན་རེད་བ། ཨ་ནི་ང་སྐྱེས་ས་ཁམས་ཁྱུང་པོ་ནས་ཡིན། ཨ་ནི་འདུག་སེ་བྱས་རྗེས་ད་མདོར་བསྡུས་མདོར་བསྡུས་ཞུ་གི་ཡིན། གང་ཡིན་ཟེར་ན་ཁ་སང་འདུག་སེ་བྱས་དྲ་ཐོག་ལ་མ་ཨ་ནི་ང་རང་གི་ཅིག་ལོ་རྒྱུས་མདོར་བསྡུས་ཞུས་པ་ཡིན། ཁྱེད་རང་གི་ད་ལྟ་དེ་རྣམ་པ་ཚོ་མཁྱེན་ཡོད་ཀྱི་རེད། འདི་སོང་ཙང་དེ་རིང་ངས་དགོས་པ་རྒྱུ་མཚན་གསུམ་གྱི་ཐོག་ནས་ཞུ་གི་ཡིན། བྱས་ཙང་ངས་སྔོན་ལ་ལོ་རྒྱུས་ཀྱི་ངོ་སྤྲོད་ཞུ། བྱས་ཙང་འདི་ང་ཨ་ནི་སྤྱི་ལོ་1991་ལོ་ལ་ཨ་ནི་ང་དང་ངའི་ནང་མི་གཉིས་འདུག་སེ་བཙོན་ཁང་ནང་ལོ་གསུམ་འཛུལ། ཨ་ནི་སྤྱི་ལོ་1995་གི་ཨ་ནི་ལོ་འགོའི་འདུག་སེ་བྱས་ཏེ་ཨོ་སི་ཀྲི་ལི་ཡ་ལ་འབྱོར་བསྡད་ཀྱི་རྒྱ་གར་ལ་སླེབས་བསྡད་ཀྱི་ཡིན། དེ་ནས་ཨ་ནི་1998་ལོ་ལ་ཨ་ནི་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཆབ་སྲིད་ཀྱི་ཨ་ནི་གཟིགས་སྐྱོང་འོག་ལ་དེ་ཐོག་མར་དེར་ཨོ་སི་ཀྲི་ལི་ཡ་ལ་སླེབས་བསྡད་ཀྱི་ཡིན། ད་ལོ་མི་ལོ་18་འཁོར་སོང་། བྱས་ཙང་ངས་ཀྱི་འདས་ཟིན་པའི་གི་བྱ་བ་འདིའི་ནང་ལོགས་ལ་ཨ་ནི་ས་ཐོག་ལ་ཨོ་སི་ཀྲི་ལི་ཡ་གི་ས་ཐོག་ལ་སླེབས་ནས་ཅིག་ཞུས་ན་ཆོག་ས་ཡོད། གང་ཡིན་ཟེར་ན། ང་རང་ཚོ་དེ་སླེབས་བསྡད་རྒྱུ་ཚང་མ་ནང་ག་ད་ཆབ་སྲིད་བཙོན་པ་ཆགས་ཀྱི་ཡོད་རེད། ང་ཚོ་ལྟ་བ་གཅིག་པ་རེད། དམིགས་ཡུལ་གཅིག་པ་རེད། ལམ་ཕྱོགས་གཅིག་པ་རེད། དཔེར་ན་ཆ་བཞག་ན་ང་ཚོ་བཙོན་ཁང་ནང་བསྡད་དེ་ནི་གོང་ད་གིན་ཞུས་སོང་། དེ་རིང་ང་ཚོ་ཞེ་པོ་ཅིག་ངས་འཇོན་ཡོད་ལྟ་ཡོད་ཟེར་ན་ང་ལ་བཤད་ཐུབ་ཡ་དེ་འདྲ་སྤོབས་པ་ཟེར་མེད། གང་ཡིན་ཟེར་ན་ང་ཚོ་དེ་འདྲའི་གི་ད་ཅིག་བཙོན་ཁང་ནང་བསྡད་པའི་སྐབས་ལ་ཨ་ནི་དངོས་གནས་བོད་པ་ཚང་མ་ལོ་གང་ལྟར་ཅིག་དམིགས་ཡུལ་དང་ལྟ་བ་ལངས་ཕྱོགས་ཆ་ཡིན་ཙང་ང་རང་ས་གནས་དེ་སླེབས་ནས་ཅིག་ད་གང་ལྟར་ཅིག་ངས་བོད་གཞིས་ལུས་མི་མང་གི་ གང་ལྟར་ང་བོད་མི་ས་ཡ་དྲུག་གི་མི་རྐང་གཅིག་ཆགས་ཀྱི་ཡོད་ཙང་འདི་ངས་ས་ཡ་དྲུག་གང་ལྟར་ཚབ་བྱས་བྱས་ངས་ད་བོད་ཕྱི་ནང་གཉིས་ཀ་གང་ལྟར་ཚབ་བྱས་བྱས་ངས་ལས་ཀ་ཡིན་ན་འདྲ་ག་རེ་ཡིན་ན་འདྲ་ཨ་ནི་གང་ལྟར་འདུག་སེ་བྱས་ལས་དོན་ཞུ་བསྡད་ཡ་ཡིན། ད་ག་ནང་བཞིན་གྱི་སིད་ནི་བོད་རིགས་མཐུན་ཚོགས་ལ་ཨ་ནི་སྤྱི་ཚོགས་འབྲེལ་མཐུད་ཀྱི་ལོ་གཉིས་བྱས་པ་ཡིན། ཚོགས་གཙོ་བསྟུད་མར་ལོ་གཉིས་ཞུས་ཡིན། ད་ག་ནང་བཞིན་གྱི་སྔོན་མ་ལོ་ལ་ཨ་ནི་ང་རང་ཏོག་ཙམ་ཅིག་རྒྱུན་ལས་ཀྱི་ནང་ལོགས་ལ་འོས་ཐོབ་སོང་། ཡིན་ན་ཡང་མང་ཚོགས་ཀྱི་དགོངས་ཚུལ་ལྟར་བྱས་ནས་ང་ཚོ་ད་ཅིག་ཨ་ནི་གཞོན་སྐྱེས་ལ་ད་རེས་གོ་སྐབས་ཕུལ་དགོས་འདུག་ཟེར་བ་ནང་བཞིན་བྱས་ཏེ་ཨ་ནི་ང་རང་འདུག་སེ་བྱས་ཏེ་སྐབས་དེ་དུས་སྐབས་ལ་ཨ་ནི་ངས་གཞོན་སྐྱེས་ལ་གོ་སྐབས་ཕུལ་བ་ཡིན་ཞུ་བ་ཡིན། དེ་མ་གཏོགས་ང་རང་གི་སེམས་ཤུགས་ཆག་བྱས་ནས་ཨ་ནི་དམིགས་བསལ་གྱི་དེ་འདྲ་ཞིག་དགོངས་པ་ཞིག་ཞུས་མེད། བྱས་ཙང་ད་ང་ཚོ་འདས་ཟིན་པའི་ནང་ལོགས་ལ་སིད་ནི་བོད་རིགས་མཐུན་ཚོགས་ཀྱི་ཚོགས་མར་ང་རང་ཚོགས་གཙོ་བྱེད་པའི་སྐབས་ལ་ཨ་ནི་མི་35་འགྲོ་སོང་མ་གཏོགས་ཡོད་མ་རེད། དེའི་གི་ཅིག་དཔེར་ན་ཆ་བཞག་ན་སིད་ནི་བོད་རིགས་མཐུན་ཚོགས་ཚོགས་ནས་རྣམ་པ་ཚོ་ད་རྙིང་པ་མང་ཆེ་ས་མཁྱེན་གྱི་ཡོད་རེད། གསར་པ་ཚོས་ཕལ་ཆེར་མཁྱེན་གྱི་ཡོད་ཀྱི་མ་རེད་བསམ་གི། དེ་ཚོ་ངས་ཐབས་ཤོག་ཟེར་གྱི་རོབ་ཙམ་རོབ་ཙམ་ཞུ་གི་ཡིན་ར། གང་ཡིན་ཟེར་ན་ཨ་ནི་སྤྱི་ལོ་1990་ཐམ་པ་ལོ་དུ་བ་ལ་སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཀྱིས་འདུག་སེ་བྱས་ཚོགས་བྱས་ནས་ང་ཚོ་ད་ལྟ་སྐབས་13་མ་རྫོགས་པ་སིད་ནི་བོད་རིགས་མཐུན་ཚོགས་ཆེ་ཆུང་ཅིག་རེད། དཔེར་ན་ཆ་བཞག་ན་2001་ལོ་ལ་སིད་ནི་བོད་རིགས་མཐུན་ཚོགས་ཨ་ནི་ཁྲང་གི་འོག་ལ་བེད་སྤྱོད་བྱེད་རྒྱུ་དེ་འདྲ་ཞིག་ཕྱིན་པ་རེད། ད་ནང་བཞིན་གྱི་2005་ལོ་ལ་སིད་ནི་བོད་རིགས་མཐུན་ཚོགས་འདི་ཡར་རྒྱས་ཚགས་ཚུད་ཨ་ནི་བརྟན་པོ་ཅིག་དགོས་ཀྱི་ཡོད་ན་ཨ་ནི་སིད་ནི་བོད་རིགས་མཐུན་ཚོགས་ལ་ཨ་ནི་ནང་ཁུལ་གྱི་ཨ་ནི་འདུག་སེ་བྱས་ད་སྒྲིག་གཞི་ཅིག་དགོས་ཀྱི་འདུག་ཟེར་ང་ཚོ་སྒྲིག་གཞི་ཟིན་བྲིས་ཚོགས་ཆུང་བཙུགས་ནས་ཨ་ནི་ང་ཚོ་གཏན་ལ་ཕབ་རྒྱུ་འདུག་དེ་འདྲའི་གི་ད་ཚོགས་པ་ཅིག་ཡིན། ཁྱེད་རང་རྣམ་པ་ཚོ་ཚང་མ་མཁྱེན་གསལ་རེད། ཚོགས་པ་སྒྲིག་འཛུགས་ག་འདྲས་ཅིག་ཡིན་པ་ཡིན་ན་ཨ་ནི་ང་ཚོ་ཁྲིམས་དང་སྒྲིག་གཞི་དབང་སྒྱུར་ཁྲིམས་ཀྱི་དབང་སྒྱུར་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ང་ཚོ་གཞན་མའི་ཁ་ནས་འགྲོ་ཐུབ་ཡ་ཅིག་ཡོད་མ་རེད་བསམ། བྱས་ཙང་འདི་ང་རང་ལྟ་བ་ཅིག་ཡིན། ད་ག་ནང་བཞིན་གྱི་ངས་ལས་ཀ་ག་རེ་བྱས་པ་ཡིན་ན་ཁ་རི་ཁ་ཐུག་ད་ག་ནང་བཞིན་གྱི་ཅིག་ངོ་ལྐོག་བར་གསུམ་མེད་པ་གི་ལས་ཀ་བྱེད་མཁན་ཅིག་ཡིན། རྣམ་པ་ཚོ་སྤྱིར་བཏང་ག་རེ་ཟེར་མཁྱེན་ཡོད་ཀྱི་རེད། ང་ཚོ་ལས་ཀ་དཀའ་ལས་ག་འདྲས་ཅིག་བརྒྱབ་དམིགས་ཡུལ་ག་རེ་ཅིག་བྱས་པ་ཡིན་ན་ཏན་ཏན་གྱི་ག་ད་སྐད་ཆ་ཡོང་སྲིད་ཀྱི་རེད། མི་མང་ནང་ལོགས་ལབ་གླེང་ཡོང་སྲིད་ཀྱི་རེད། འདས་ཟིན་པའི་བྱ་བ་ནང་ལ་ཅིག་ཟེར་ད་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ང་ཚོ་ལས་ཀ་ག་ཚད་བྱས་པ་ཡིན་ན་ད་ལྟ་སྐྱོན་བརྗོད་དེ་འདྲ་ཟེར་གྱི་ཡོང་གི་ཡོད་རེད། ཕྱག་ལས་གནང་ཐུབ་ཀྱི་ཡོད་རེད། བསྒྲུབ་ཐུབ་ཀྱི་ཡོད་རེད། དེ་ཚོ་ཚང་མ་ངས་འཇོན་ཐང་དེར་ངོས་འཛིན་ཞུ་གི་ཡོད། ད་ནང་བཞིན་གྱི་ད་ང་རང་གི་མ་འོངས་པ་ལ་དམིགས་ཡུལ་ག་རེ་ཡོད་ལབ་སོང་ན། ཨ་ནི་ང་དེ་ལ་སླེབས་ནས་ལོ་18་འཁོར་བའི་གི་ཉམས་མྱོང་གི་ནང་ལོགས་མར་ཕྱི་མིག་ཅིག་བལྟས་པ་ཡིན་ན། ཨ་ནི་ད་ལྟ་དེ་ཨོ་སི་ཀྲི་ལི་ཡ་གི་ནང་ལོགས་ལ་ད་ལྟ་ད་སིད་ནི་ནང་ཁུལ་ཆ་བཞག་ན་འགྲིག་ས་རེད། དེ་འདྲའི་ཅིག་ནང་ལོགས་ལ་ཨ་ནི་ཆོས་དང་རིག་གཞུང་ལྟེ་གནས་ཁང་དེ་འདྲའི་ཅིག་གི་འཛུགས་ཐུབ་ཡག་གི་ལས་འཆར་དེ་འགོ་འཛུགས་ཞུ་གི་ཡིན་ཞུ་གི་ཡིན། ཁ་ཙམ་བཤད་པ་མིན། ང་རང་དེ་ལ་སླེབས་ནས་གང་ལྟར་འདུག་སེ་བྱས་ཏེ་ད། ཁྱེད་རང་ག་རེ་ཟེར་དགོས་ཅིག་ཁང་པའི་གི་ཉོ་ཚོང་ཐོག་ལ་ཡིན་ན་འདྲ་ག་རེ་ཐོག་ལ་ཡིན་ན་འདྲ་ང་རང་ཉམས་མྱོང་ཡོད། ངས་མ་འོངས་པར་ཞུ་ཐུབ་ཀྱི་རེད་བསམ་གི་འདུག་དེ་རྣམ་པ་ཚོ་ངས་གི་ཅིག་སྤོབས་པ་དང་ལྡན་པའི་ཐོག་ནས་ངས་ཞུ་གི་ཡོད། རྣམ་པ་ཚོ་ད་ཚང་མ་མཁྱེན་གསལ་རེད། གང་ལྟར་ང་ཚོ་ཚང་མ་ཡོང་ཉེན་ཆགས་རེད། ཡིན་ན་ཡང་དེ་འདྲས་ཀྱི་ང་ལ་ཞུ་ཐུབ་ཡག་གི་ཡོད་སྲིད་ཀྱི་ཡོད། གང་ལྟར་དེ་ངས་མ་འོངས་པར་ལས་འཆར་གཅིག་ཡིན། གཉིས་པ་དེ་ང་ཚོ་སིད་ནི་བོད་རིགས་མཐུན་ཚོགས་ས་གནས་ཁག་ཡར་རྒྱས་ཚགས་ཚུད་དགོས་ཀྱི་ཡོད་ན་ང་ཚོ་ས་གནས་གྲོས་ཚོགས་ཅིག་བཙུགས་ཐུབ་པ་ཞུ་གི་ཡིན་ཞུ་གི་ཡིན། ང་ཚོ་ས་གནས་གྲོས་ཚོགས་ཡོད་ན་ཨ་ནི་ས་གནས་གྲོས་ཚོགས་ཀྱི་གནད་དོན་ག་རེ་ཅིག་ཡིན་ན། དཔེར་ན་ང་ཚོ་མགོ་ནས་སྐུ་ཚབ་དོན་གཅོད་ཡིན་ན་འདྲ་འོག་ནས་ག་རེ་ཅིག་ཡིན་ན་ཨ་ནི་ང་ཚོ་གྲོས་ཚོགས་ཁག་ལ་ང་ཚོ་འགྲོ་ཐུབ་ཡ་ཅིག་ཡར་རྒྱས་ཚགས་ཚུད་ཡོང་གི་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་ང་རང་ཚོ་དཔེར་ན་ཆ་བཞག་ན་ད་དམིགས་ཡུལ་ཅིག་ང་རང་ཚོ་ག་རེ་ཟེར། ལས་འཆར་གཅིག་དེ་ཡིན་རོགས། གཉིས་པ་དེ་ལ་ཨ་ནི་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་བཞག་རྒྱུ་སྲིད་བྱུས་གཉིས་ཕན་དབུ་མའི་ལམ་གྱི་ཐོག་ལ་ཤར་བསྐྱོད་འགྲོ་ངེས་ཡིན། ཨ་ནི་འདིས་ཨ་ནི་མ་འོངས་པ་ལ་ཨ་ནི་ང་རང་སྤྱི་འཐུས་རག་པ་ཡིན་ན་ཐོབ་པ་ཡིན་ན་ཨ་ནི་དབུས་བོད་མིའི་སྒྲིག་འཛུགས་དང་ཨ་ནི་དབུས་བོད་མིའི་གི་སྒྲིག་འཛུགས་ལམ་ཕྱོགས་དམིགས་ཡུལ་ཨ་ནི་ག་འདྲ་ཡོད་ན་དེ་ལྷོ་ཤར་ཨེ་ཤི་ཡའི་ཐོག་ལ་ཨ་ནི་ཚེ་ག་རེ་ཟེར་དགོས་རེད། གསལ་བསྒྲགས་ཞུ་ཡ་དང་དེའི་གི་མི་མང་གི་མངོན་འདོད་གང་ཡིན་པ་དེ་ཨ་ནི་ངས་སྤྱི་འཐུས་གྲོས་ཚོགས་ནང་བསྐྱལ་ཐུབ་པ་ཞིག་ཡིན་ཟེར་འདི་ངས་དམ་བཅའ་མ་སོང་ཞུ་གི་ཡིན་རེད་བ། དེ་ང་རང་ལ་སྤོབས་པ་ཡོད་དེ་ཞུ་གི་ཡིན། ད་ག་ནང་བཞིན་གྱི་ད་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་དེ་འདྲའི་གི་ད་གཞོན་སྐྱེས་མང་པོ་ཅིག་ཨ་ནི་ད་ལྟ་དེ་ང་ཚོ་དེ་ཨོ་སི་ཀྲི་ལི་ཡ་ལ་ཨ་ནི་ག་རེ་ཟེར་དགོས་རེད། དེ་འདྲའི་ལེན་ཐུབ་ཡག་གི་ཐབས་ལམ་ཡོད་རེད། ཤེས་ཡོན་ཅན་དེ་འདྲ་མང་པོ་ཅིག་ག་རེ་ཟེར་ང་ཚོ་ཚུར་རྒྱ་གར་ནས་བཙན་བྱོལ་ཚུར་རྒྱ་གར་ནས་དེ་ཨོ་སི་ཀྲི་ལི་ཡ་ལ་ལེན་ཐུབ་ཡག་ཞུ་གི་ཡིན་ཞུ་གི་ཡིན། ད་ག་ནང་བཞིན་གྱི་དཔེར་ན་ཆ་བཞག་ན་ད་ང་ཚོ་ད་ལྟ་དེ་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་དེ་འདྲའི་གི་ང་ཚོ་ཅིག་དཔེར་ན་ཆ་བཞག་ན་རྣམ་པ་ཚོ་མཁྱེན་གྱི་རེད། ད་ལྟ་ ས་གནས་འདི་ལ་ང་ཚོ་ཕྱག་དེ་བརྒྱབ་པ་ཡིན་ན། ཐོག་མར་དེ་ལ་ཡོང་དུས་སྐབས་ལ་ཨོ་སི་ཀྲི་ལི་ཡ་ལ་ཡོང་དུས་སྐབས་སྤྱི་ལོ་1999་ལོ་ལ་ཌི་ཝའི་སླེབས་སོང་། ད་ལྟ་དེ་ང་ཚོ་ཨོ་རྒྱན་མ་གཏོགས་ཡོད་མ་རེད། དཔེར་ན་ཆ་བཞག་ན་ང་ཚོ་གི་ལས་ཀ་དེ་འདྲས་ཅིག་བྱས་ནས་ང་རང་ཚོ་མུ་མཐུད་ནས་ད་ལྟ་ང་ཚོ་དེ་བོད་པ་ང་ཐོག་མར་དེ་ད་སླེབས་ན་ང་ཚོ་ཆབ་སྲིད་བཙོན་པ་ཐོག་མར་ང་དེ་སླེབས་ཡིན་ཟེར་ན་འགྲིག་གི་ཡོད་རེད། དེ་འདྲས་ཅིག་ཁ་སླེབས་དུས་སྐབས་ལ་ང་རང་ཚོ་དངོས་གནས་མི་ལྔ་མ་གཏོགས་མེད་པས་ན་ཅིག་ཚ་ཚ་འུར་འུར་གང་ཅི་ཅིག་ཞུས་པའི་ཐོག་ནས་རྣམ་པ་ཚོ་མངོན་བརྗོད་ཡོང་རྒྱུ་རེད། ག་རེ་ཟེར་ན་འདི་ང་ཚོ་ད་ལྟ་མ་ཚར་བར་དུ་སྐབས་13་མ་ཚར་བར་དུ་དཀའ་ལས་རྒྱབ་རྒྱུ་འདི་ང་ཚོ་ཚང་མ་ལོག་ག་འདྲ་མི་མང་ཡོངས་རྫོགས་དཀའ་ལས་རྒྱབ་རྒྱུ་གྲུབ་འབྲས་ཅིག་རེད་བསམ་གྱི་འདུག་བྱས་ཙང་འདི་སོང་ཙང་ང་རང་ཚོ་མ་འོངས་པ་ལ་དེ་འདྲས་ཀྱི་སྤྱི་ཁང་ཅིག་རྒྱབ་ཐུབ་ཡག་གི་ཏན་ཏན་འབད་བརྩོན་ཡོད་རེད། ད་ག་ནང་བཞིན་གྱི་ད་དེ་ནང་ཌི་ཝའི་ལ་ཆ་བཞག་པ་ཡིན་ན་ང་ཚོ་དཔེར་ན་ཆ་བཞག་ན་མི་གཅིག་གི་བོད་པ་གི་ཁང་པ་གཅིག་ཡོད་པ་ཡིན་ན་ཨ་ནི་དེ་ལ་བལྟས་ཀྱི་ཁང་པ་མང་པོ་ཉོ་ཐུབ་ཡག་དེ་འདྲ་ཡོད་རེད། མ་འོངས་པ་ལ་ང་ཚོ་ཁང་པ་དེ་འདྲའི་གི་ས་ཆ་ག་འདྲས་ཅིག་ཕྱིན་མིན་ང་ཚོ་དེ་འདྲའི་ཐོབ་ཐང་ཡོད་རེད། ང་ཚོ་ཡིན་གཅིག་མིན་གཉིས་ག་རེ་ཟེར་དགོས། ད་ལྟ་ཅིག་ད་ལྟ་དཔེར་ན་ཆ་བཞག་ན་ཁ་སང་སྔོན་མ་དགོངས་ཚུལ་དེ་འདྲ་གསུང་མཁན་བྱུང་སོང་། ནཱ་ར་ལ་སྤོ་དགོས་ཟེར་རབས་དེ་འདྲའི་སྐད་ཆ་མང་པོ་བྱུང་སོང་། རྣམ་པ་ཚོ་ཡིན་གཅིག་མིན་གཉིས་ང་ཚོ་དེ་ཚོ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད། ང་ཚོ་ག་རེ་ཡིན་ན་ཅིག་སྤྱི་ཁང་རག་ཡ་དེ་ཡིན་གཅིག་མིན་གཉིས་མི་འབོར་གང་བ་ཅིག་ལ་མང་བ་ཡིན་ན་འདིར་སྤྱི་ཁང་རག་ཡ་དེ་ད་དཔེར་ན་ང་ཚོ་ཅིག་དམིགས་བསལ་འདི་ཐོབ་ཐང་དང་ད་ནང་བཞིན་གྱི་ཅིག་ཐབས་ལམ་སྣ་ཚོགས་འདྲ་མི་འདྲ་འདི་ཡོད་རེད། འདིའི་ཐོག་ལ་འདི་ངས་ཏན་ཏན་གང་ལྟར་ལས་འཆར་ཅིག་གང་ལྟར་ཨང་དང་པོ་དེ་སྒྲུབ་ཀྱི་ཡིན་ཞུ་ཡ་ཡིན། ད་ནང་བཞིན་གྱི་ད་ཅིག་བོད་ནང་ལོགས་ལ་ད་རེས་རྣམ་པ་ཚོ་གོང་དུ་ཞུས་སོང་། བོད་ནང་ལོགས་ལ་དམིགས་བསལ་གྱི་ཅིག་ཛ་དྲག་གི་གནས་ཚུལ་རེད། ད་ནང་བཞིན་གྱི་ཅིག་ས་གནས་ག་འདྲས་ཅིག་ལ་ཅིག་བོད་ཕྱི་ནང་གཉིས་ད་ང་རང་ཚོ་གནས་བསྡད་པའི་གི་ད་ཅིག་ཛ་དྲག་གི་གནས་ཚུལ་ག་འདྲས་ཅིག་བྱུང་བ་ཡིན་ན་འདི་ཨོ་སི་ཀྲི་ལི་ཡའི་སྒྲིག་འཛུགས་ལ་ད་ལྟ་ང་རང་ཚོ་མུ་མཐུད་ནས་ཅིག་ག་རེ་ཟེར་དགོས་ཞུ་གཏུག་བྱེད་ཐུབ་ཡ་དང་སྔར་ལས་ལྷག་པའི་ཐོག་ནས་ང་རང་ཚོ་ཞབས་འདེགས་དེ་ཞུ་གཏུག་བྱེད་ཐུབ་ཡ་དང་། འདི་འདྲས་ཅིག་ད་ང་རང་གི་ག་རེ་དམིགས་ཡུལ་ཟེར་ན་མི་འདུག་ང་ལོང་དགོས་ཡ་གི་ད་ཅིག་དགོས་པ་རྒྱུ་མཚན་ཟེར་ན་མི་འདུག་འོ་དེ་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ།